ཨོ། ད་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་དངོས་གནས་བྱས་ན་ཁ་སང་སྔ་མ་ནས་ང་གིས་བདེ་མཆོག་གི་སྐོར་ལ་ཁྱེད་རྣམ་པ་ལ་ཡག་པོ་ཅིག་ཞུ་དྲན་སོང་བ། ཁ་སང་བར་ཐག་ཅིག་ལ་རྩོམ་འདྲ་བྲིས། སྔོན་ཆད་དེ་རིང་ང་ཞོགས་ཀས་སྔ་བ་ནས་ཡར་ལངས་ནས་བློ་ལ་ཟིན་དགོས་ཡ་དེ་ཚོ་ཁ་ཤས་ཤིག་ཟིན། འབྲི་དགོས་ཡ་དེ་ཚོ་ཁ་ཤས་ཤིག་བྲིས། ཏོག་ཙམ་ཡག་པོ་ཅིག་བཤད་ན་དྲན་སོང་། ཉི་མ་གཉིས་ཀ་ལས་ཀ་འདྲ་མི་འདྲ་ཐུག་ནས། ང་རང་དེ་རིང་ཞེ་དྲག་མ་ཁོམ་པའི་ཐོག་ལ་ལས་ཀ་དེ་མང་ཤོས་རུ་དེ་རིང་མཐོང་སོང་། དེ་བྱས་ཙང་དོགས་པ་ཚིམ་པ་ཅིག་ཏུ་ཞུ་དོགས་པ་མི་འདུག་ར་བ། ཡིན་ན་ཡང་མ་འོངས་པ་མ་འོངས་པ་ལ་བལྟས་ན་ཡང་ཆོས་སྐད་མི་འདུག་དེ་བྱས་ཙང་ད་ཅིག་འགོ་ཚུགས་ཤོག་བ། ཡང་དེ་ལས་སླ་བ་དེ་ལས་ཡག་དེ་འདྲ་ཡང་ང་རང་ཚོ་མ་འོངས་པ་ལ་ང་གིས་བཤད་ཐུབ་ཡོད་ན་ཡང་གོ་སྐབས་ཡོད་ར་བ་ཡང་། དེ་བྱས་ཙང་ད་ཁ་སང་སྔ་མ་ང་གིས་ཕག་མོ་གི་སྐོར་ལ་བཤད་རེད་བ། ད་ངེད་ཀྱི་ད་རེས་རེད། ད་ང་གིས་ཁྱེད་རྣམ་པ་ལ་སྤྱིར་བཏང་འདི་གི་ཊོ་པིག་བྱོས་རོགས། འདི་གི་བརྗོད་བྱ་བྱོས་རོགས། ཁྱོན་ནས་ལས་སླ་བོ་ཡོད་མ་རེད་ད། ང་ཚོ་དཔེ་བཤད་གྲྭ་ཚ། ཨ་ནི་རྒྱུད་ཟེར་དུས་དམིགས་བསལ་གསང་སྔགས་དེ་འདྲ་མང་པོ་ཅིག་རིན་པོ་ཆེ་སྐུ་མདུན་ནས་ཞུས་རེད། སོ་སོ་བཏང་རེད། མང་པོ་ཅིག་སྦྱངས་ན་ཡང་ད་དུང་ཡག་པོ་འགོ་ཚུགས་ཡོད་མ་རེད་ད། དེ་ཡིན་དུས་ག་སེ་དེ་ཚོ་ལས་སླ་བོ་ཡོད་མ་རེད་ད། ཡིན་ན་ཡང་ད་ཁྱེད་རྣམ་པ་རྟག་པར་ཚོགས་འཚོགས་ཡ་དེ་ག་རང་རེད། སྒྲུབ་ཁང་ལ་ཉམས་ལེན་བྱེད་ཡ་དེ་ག་རང་རེད། དེ་བྱས་ཙང་ད་ང་འདྲ་བོ་ཆ་བཞག་ན་མཁས་པ་མ་རེད་དེ། ཡིན་ན་ཡང་ང་རང་གི་ཁ་དྲན་དུས་ནས་ཅིག་ག་ཚོད་ཐུབ་ཐུབ་གོ་བདེ་བོ་བཟོ་ཡ་གི་ཐབས་ཤེས་བྱེད་ཡ་ཅིག་ཡོད་རེད་བ། དེ་བྱེད་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་གི་ཡང་ག་ཚོད་ཐུབ་ཐུབ་རིག་པ་བསྒྲིམས་ན་རེད་ད། ད་དཔེ་ང་གི་བཤད་སྟངས་དེ་དཔེ་ཉོབ་དྲགས་ནས་ཐབས་ཤེས་མེད་ན་སྐད་ཆ་ཁ་ཁ་རེད་བ། དེ་མ་གཏོགས་གཞན་པ་དཔེ་དཀའ་ལས་བརྒྱབ་ནས་མི་འདུག་དེ་འདྲ་བྱེད་དགོས་རེད་ད། གང་ཡིན་ཟེར་ན་ཁྱེད་རྣམ་པ་གི་བསམ་སྟངས་འདི་ག་སེ་ང་ཚོ་ཕལ་ཆེར་ད་འདི་ག་སེ་དཔེ་སྐྱིད་པོ་ཡོད་ཅེས་དྲན་གྱི་རེད། ང་ཚོ་རྟག་པར་སྐྱིད་པོ་ཡོད་མ་རེད་ད། མཚམས་མཚམས་མགོ་མ་ཚོས་ནས་དཔེ་དཀའ་ལས་ཁག་ནས། དེ་ཤེས་མཁན་སུ་ཡོད་ན། ཤེས་མཁན་ཅིག་ཡོད་ན་ད་དངོས་འབྲེལ་ཁོ་རང་ངས་ཁོ་ལ་ཁ་པར་བཏང་བ་ཡིན་ན་འདྲ་འདུག་དངོས་སུ་ཐུག་ག་འགྲོ་བ་ཡིན་ན་འདྲ་འདུག་ག་འདྲ་མང་པོ་ག་འདྲ་བྱས་ན་ཤེས་པ་བྱེད་ཀྱི་ཡིན་ཟེར་ནས་མི་འདུག་དེ་འདྲ་དྲག་པོ་དཀའ་ལས་བྱེད་ཀྱི་ཡོད་ད། དེ་བྱས་ཙང་ལས་སླ་བོ་ཡོད་མ་རེད་ད། དཔེ་སྐྱིད་པོ་ཅིག་ཕི་ལིམ་ལྟ་ཡ་དང་འཛིན་གྲྭ་ཚོགས་ཡ་འདྲ་མ་རེད་ད། འཛིན་གྲྭ་ཚོགས་པའི་སྐབས་སུ་སོ་སོ་ཀླད་པ་དཀའ་ལས་རྒྱག་པ་རེད་ད། ཕི་ལིམ་ལྟ་བའི་སྐབས་སུ་ལྟ་ཡ་ན་འགྲིག་གི་ཡོད་ར། སྐྱིད་པོ་ཆགས་འགྲོ་བ། དེ་བྱས་ཙང་ལས་སླ་བོ་ཡོད་མ་རེད། ཡིན་ན་ཡང་འབད་བརྩོན་བྱེད་ཀྱི་ཡོད། ད་ཁ་སང་ང་གིས་ཕག་མོ་གི་སྐོར་ནས་བཤད་ཡིན་པ། ཕག་མོ་དེ་སྤྱིར་བཏང་རྒྱུད་མང་པོ་ནས་བསྟན་གྱི་རེད་བ། རྒྱུད་མང་པོ་དཔེ་ཆ་མང་འདྲ་མི་འདྲ་མང་པོ་ནས་མི་རེད། ཡིན་ན་ཡང་ཕག་མོ་དེ་རིག་ཡ་དེ་དངོས་འབྲེལ་རིག་ཡ་དེ་ག་བ་ནས་རེད་ལབ་ན་བདེ་མཆོག་རེད། ཧ་གོ་སོང་། བདེ་མཆོག་རྒྱུད་རེད། བདེ་མཆོག་གི་ཡུམ་རེད། ནམ་རྒྱུན་སྤྱིར་བཏང་འགྲོ་རེད། ད་བདེ་མཆོག་གི་ཨ་ནི་འཁོར་ལོ་བདེ་མཆོག་དེ་ད་སྤྱིར་བཏང་ལྷ་དེ་གི་མཚན་ནས་ཡང་བདེ་མཆོག་ལབ་ཀྱི་རེད། ཨ་ནི་ལྷ་དེ་བསྟེན་ས་གི་རྒྱུད་ཟེར་དུས་ག་སེ་དཔེ་ཆ་ཅིག་ཡོད་རེད་བ། དེ་དཔེ་ཆ་དེ་ལ་ཡང་བདེ་མཆོག་ལབ་ཀྱི་རེད། བདེ་མཆོག་ད་བདེ་མཆོག་ཟེར་དུས་ག་སེ་དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་ཟེར་ན། ནམ་རྒྱུན་ང་རང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན་བདེ་བ་རེད་བ། སྐྱིད་པོ་འདུག་ད་སྐྱིད་པོ་འདུག་ད་ཟེར་ཡ་ཅིག་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་གི་སྐྱིད་པོ་ཅིག་ཡོད་རེད་བ། དེ་སྐྱིད་པོ་དེ་དངོས་འབྲེལ་སངས་རྒྱས་དང་དེ་ནས་དཔེ་མི་ལ་རས་པ་འདྲ་བོ་དང་དེ་ཚོ་གི་དངོས་འབྲེལ་ཁོ་རང་ཐུག་པའི་སྐྱིད་པོ་ཅིག་ཡོད་རེད། དེ་ལ་བསམ་བློ་བཏང་ན་ང་རང་ཚོ་གི་སྐྱིད་པོ་ཅིག་ཡོད་རེད། དེ་དཔེ་ཆོ་མེད་འགྱོ། ད་ལྟ་རག་ན་ད་ལྟ་རང་ཤོར་འགྲོ་ཡ། སྐྱིད་པོ་ཅིག་ཡོད་དེ་དེ་དང་མཉམ་དུ་ཡང་མ་སྐྱིད་པ་དཔེ་མང་པོ་ཡོད་དེ་འགྱོ། ཨ་ནི་སྐྱིད་པོ་ཅིག་ཆགས་རེད་ནི། དེ་སྐྱིད་པོ་དེ་བྱས་ན་ཡང་དཀའ་ངལ་མང་པོ་འཕྲད་ཡ་ཡོད་འགྱོ་ཅིག་ཡོད་རེད། དེ་བྱས་ཙང་ང་རང་ཚོ་གི་བདེ་བ་དེ་ག་འདྲ་རེད་ཟེར་ན་དཔེ་བདེ་བ་ཆོ་མེད་འགྱོ། བདེ་བ་བརྟན་པོ་མེད་འགྱོ། བདེ་བ་བརླག་འགྲོ་མཁན། བདེ་བ་དེ་གི་ཡང་སྡུག་བསྔལ་མང་པོ་འཕྲད་ཡོང་མཁན། དེ་འདྲ་ཞིག་དང་། སངས་རྒྱས་ཀྱི་གོ་འཕང་དེ་ག་རེ་ཟེར་དུས་ག་ས། བདེ་བ་དེ་ཚོ་ཆ་ཚང་གི་ནང་ལོགས་ནས་བེ་སི་ཊི་ད་ཡག་ཤོས་དེ་ལ་ཡང་ཨ་ནི་བདེ་མཆོག་ལབ་གི་རེད། ཧ་གོ་སོང་། བདེ་མཆོག་ཟེར་བ། ད་སངས་རྒྱས་ཀྱིས་ང་ཚོ་ནམ་རྒྱུན་དེ་ལ་ཡོད་ན་མེད་ན་ཕལ་ཆེར་ཡོད་ས་རེད། བཀའ་འགྱུར་དང་བསྟན་འགྱུར། བཀའ་འགྱུར་ཟེར་དུས་ག་དཔེ་ཆ་མཐུག་པོ་དེ་ཡག་སོ། འབུམ་ལ་ག་ཚོད་རེད། ང་ཚོ་ཞབས་བརྟན་ལ་འགྲོ་དུས་ག་འབུམ་པོ་ཏི་12་ཡོད། བཀའ་འགྱུར་པོ་ཏི་100་ཟེར་རེད། ཤེས་སོང་། དེ་ན་30་ཟེར་ན་ག་ཚོད་ཅིག་ཡང་གསང་སྔགས་གཅིག་པུ་རེད། ད་ ད་ཁྱེད་རྣམ་པ་གི་ནམ་རྒྱུན་ཚོགས་ཚོགས་དེ་ཡོད་ཙང་མང་ཆེ་བ་དེ་ནས་བསྟན་གྱི་རེད། དེ་ནང་ལ་གཅིག་ད་བདེ་མཆོག་ཟེར་ཆོས་བ་ལ། དེ་བདེ་མཆོག་ཟེར་དེ་ལ་ཡང་ད་གཅིག་དཔེ་ཆ་ཆེ་ཆུང་འདྲ་མི་འདྲ་མང་པོ་ཅིག་གི་པོ་ཏི་རང་ད་མ་རེད། དེ་ཡིན་ནའི་ད་ཁ་ཤས་གཉིས་གཉིས་གསུམ་གསུམ་ཡང་པོ་ཏི་གཅིག་ནང་ཡོད་མཁན་དེ་འདྲ་གང་ལྟར་10་ཚུད་རེད། བདེ་མཆོག་ཟེར་ཆོས་བ། ཨ་ནི་ད་ང་རང་ཚོ་ནམ་རྒྱུན་ཤེས་ཀྱི་རེད་བ། ང་རང་ཚོ་བདེ་མཆོག་ཚོགས་ཡོད་རེད། བདེ་མཆོག་ཁོ་རང་ལ་དཔེ་ཆ་ཁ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 ་ཡོད་རེད། མཁྱེན་སོང་། དེ་ནས་ང་རང་ཚོ་མཚམས་མཚམས་གདན་བཞི་ཚོགས་འདུག་གདན་བཞི་ཁོ་རང་ཁོ་རང་ལ་ཡང་དཔེ་ཆ་ཁ་ཁ་ཡོད་རེད། ཡང་ང་རང་ཚོ་མཚམས་མཚམས་ཀུན་རིག་ཚོགས་ཡོད་རེད། ཀུན་རིག་ཁོ་རང་ཁོ་རང་ལ་ཡང་དཔེ་ཆ་ཁ་ཁ་ཡོད་རེད། དུས་འཁོར་ཚོགས་འདུག་ཡང་དུས་འཁོར་ཁོ་རང་ཁོ་རང་ལ་དཔེ་ཆ་ཁ་ཁ་ཡོད་རེད། མཁྱེན་སོང་། དེ་བྱས་ཙང་ད་བདེ་མཆོག་དེ་ག་རེ་བྱས་ནས་ཅིག་ཡོད་རེད་བ། ད་བདེ་མཆོག་དེ་ཡང་དམིགས་བསལ་རྩ་ཆེན་པོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་ག་རེ་ཡོད་ཟེར་ན། རྒྱ་གར་ལ་གསང་སྔགས་ཉམས་ལེན་བྱས་ནས་རེད་ད། གསང་སྔགས་ཉམས་ལེན་བྱས་ནས་གྲུབ་ཐོབ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། རྒྱ་གར་ལ་ཡང་བྱུང་ཡོད་རེད། བོད་ལ་ཡང་བྱུང་ཡོད་རེད། དེ་ཚོ་མང་ཆེ་བ་དེ་རེད་ད། མང་ཆེ་བ་དེ་བདེ་མཆོག་ཉམས་ལེན་བྱེད་མཁན་རེད། མཁྱེན་སོང་། ངས་ཁ་སང་ཁ་ཕག་མོ་གི་སྐབས་སུ་ཁྱེད་རྣམ་པ་ལ་ཞུས་ཡིན་པ། རྒྱ་གར་ལ་ཡིན་ན་འདྲ་འདུག་བོད་ལ་ཡིན་ན་འདྲ་འདུག་བལ་ཡུལ་ལ་ཡིན་ན་འདྲ་འདུག་ད་འབྲུག་དང་འབྲས་ལྗོངས་ག་བ་ཡིན་ན་ཡང་གསང་སྔགས་ཉམས་ལེན་བྱེད་མཁན་དེ་ཚོ་རེད་ད། དེ་ཚོ་མང་ཆེ་བ་ཅིག་ཨ་ནི་བྱིན་གྱིས་བརླབས་མཁན་དེ་ཕག་མོ་རེད་ཟེར་བ། ཁོང་རྣམ་པ་མང་པོ་ཅིག་གིས་ད་ཁ་ཤས་ཀྱིས་བདེ་མཆོག་ཉམས་ལེན་བྱེད་ཀྱི་རེད། ཁ་ཤས་ཀྱིས་ཕག་མོ་ཉམས་ལེན་བྱེད་ཀྱི་རེད། ཡིན་ནའི་ཕག་མོ་དང་བདེ་མཆོག་གཉིས་ཀ་དཔེ་ཆ་གཅིག་གི་ལྷག་རེད་བ། དེ་བྱས་ཙང་དེ་ཚོ་མང་ཆེ་བ་གྲུབ་ཐོབ་དེ་ཚོ་མང་ཆེ་བ་ག་རེ་ཟེར་ན་བདེ་མཆོག་རེད། དེ་ཡང་ལུགས་ཟེར་དུས་སྐབས་སུ་ལུགས་སྲོལ་བརྗོད་པ། དཔེར་ན་ང་རང་ཚོ་གི་ཡང་རྔ་རྡུང་སྟངས་ཀྱི་ལུགས་སྲོལ་གཅིག་ཡོད་རེད། དགོན་པ་གཞན་པ་གི་རྔ་རྡུང་སྟངས་ཀྱི་ལུགས་སྲོལ་གཅིག་འདུག་དཔེར་ན་ང་རང་ཚོ་ཆ་བཞག་ན་དབུ་མཛད་ཡང་སྒང་ལ་བཞུགས། རྔ་རྡུང་མཁན་མར་བཞུགས་ཡོད་དེ་འདྲ་ཡོད་རོ། ཡང་དགོན་པ་ཁ་ཤས་ན་རྔ་རྡུང་མཁན་ཡར་སྒང་དེ་དབུ་མཛད་མར་བསྡད་མཁན་དེ་འདྲ་འདུག་ཡང་། དེ་ལ་ལུགས་མེད་ལ་སོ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 ་གི་ལུགས་སྲོལ་བྱོས་རོགས། དེ་ནང་བཞིན་ཡང་བདེ་མཆོག་ཨ་ལས་ཁྱོད་ཚོ་གི་བདེ་མཆོག་ཚོགས་ཀྱི་ཡོད་རེད་ཟེར་ན་ཚོགས་ཀྱི་ཡོད་རེད་ཟེར། ང་ཚོ་གི་བདེ་མཆོག་ཚོགས་ཀྱི་ཡོད་རེད་ཟེར་ན་ང་ཚོ་བདེ་ཨ་ལས་ཁྱེད་རྣམ་པ་ར་ལང་དགོན་པ་གི་བདེ་མཆོག་ཚོགས་པ་དེ་བྱས་ཙང་ཨ་ནི་ང་ཚོའི་དགོན་པ་ལ་བདེ་མཆོག་ཚོགས་རེད་སྐུ་མཁྱེན། ཨ་ནི་ཁྱེད་རྣམ་པ་ཁྱེད་ཀྱི་བདེ་མཆོག་གི་མཆོད་པ་བྱ་རོགས་བྱེད་དང་ཟེར་བ། མཆོད་པ་བཤམས་རོགས་བྱེད་དང་ཟེར། གཏོར་མ་བཟོ་རོགས་བྱེད་དང་ཟེར་བ། བདེ་མཆོག་གི་དབུ་མཛད་བྱེད་རོགས་བྱེད་དང་ལབ་ན་ལམ་སང་ཡོང་ཡ་ཡོད་མ་རེད། ད་ག་ཡིན་ཟེར་ན་སོ་སོ་སོ་ལུགས་ཁ་ཁ་ཡོད་རོགས། དགོན་པ་སོ་སོ་གི་ལུགས་ཁ་ཁ་ཡོད་རེད། དེ་ནང་བཞིན་བདེ་མཆོག་ཡིན་པ་གཅིག་པ་གཅིག་རྐྱང་ཡིན་ན་ཡང་འབྲི་གུང་གི་བདེ་མཆོག་ཁ་ཁ་ཡོད་རེད། དགེ་ལུགས་ཀྱི་བདེ་མཆོག་ཁ་ཁ་ཡོད་རེད། ང་རང་ཚོ་གི་བདེ་མཆོག་ཁ་ཁ་ཡོད་རེད། དེ་ལ་ཡང་ལུགས་ཡོད་རེད། སོ་སོ་སོ་ལུགས་སྲོལ་འདྲ་མི་འདྲ་བྱེད་རོགས། རེད་ཡ། ད་ལྷ་དེ་བདེ་མཆོག་རང་རེད་ལ་ཡིན་ན་ཡང་ལྷ་གི་ཅིག་ཞལ་མང་ཉུང་འགྲོ། ཕྱག་མང་ཉུང་འགྲོ། འཁོར་མང་ཉུང་འགྲོ། འདྲ་མི་འདྲ་ཡོད་རེད། དེ་འདྲ་ལུགས། དེ་བྱས་ཙང་དཔེར་ན་ད་དུས་འཁོར་ལ་ལུགས་མང་པོ་ཡོད་མ་རེད། དུས་འཁོར་ཟེར་ཡ་ཡོད་རོགས། ཆོ་ག་འདྲ་མི་འདྲ་ཡོད་རོགས། ཡིན་ན་ལུགས་ཞེ་དྲག་ཡོད་མ་རེད། དུས་འཁོར་བྱེད་རོགས། དེ་ནས་གསང་འདུས་ཟེར་ནས་ཡང་དཔེ་སྐད་གྲགས་ཆེན་པོ་ཡོད། ད་དགེ་ལུགས་ཀྱི་ཡང་ཡོད་ན་མེད་ན་ཅིག་གསང་བ་འདུས་པ་རེད། དེ་ལ་ཡང་ལུགས་ཡོད་མེད་གཙོ་བོ་འགྲོ་བ་དེ་གཉིས་མ་གཏོགས་ཡོད་མ་རེད། མཁྱེན་སོང་། བདེ་མཆོག་དེ་ལ་ལུགས་དཔེ་མང་པོ་ཡོད་རེད། བདེ་མཆོག་ལུགས་སྲོལ་27ཡིན་ན་གཅིག་ལ་ཡོད་རེད། གྲུབ་ཐོབ་རེ་རེ་གི་སོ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 ་གི་སི་ཊའིལ་ལོ། སོ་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 གི་ལུགས་བཟོ་བཞིན་ཡོད་རོགས། ལུགས་དེ་འདྲ་དཔེ་མང་པོ་ཡོད་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་བསམ་དགྱེས་རྡོར་གྱི་དབང་ཞུ་རོགས་ཡིན་ན་ང་ཚོ་དེ་ལ་དགྱེས་རྡོར་ཚོགས་མ་རེད། རུམ་བཏེག་པའི་དགྱེས་རྡོར་ཚོགས་རེད། དེ་བྱས་ཙང་དགྱེས་རྡོར་འདྲ་བོ་ཆ་བཞག་ན་ལུགས་མང་པོ་ཡོད་རེད། ཡིན་ན་ལུགས་མང་ཤོས་དེ་ག་རེ་ཟེར་ན་བདེ་མཆོག་རེད། དེ་ག་ནང་བཞིན་ཡང་བཀའ་འགྱུར་ནང་ད་ངས་ད་གིན་གསང་སྔགས་དང་འབྲེལ་བ་མང་པོ་ཡོད་རེད་ལབ་ཡིན་པ། དེ་ནང་ལ་ཡང་གསང་སྔགས་ནང་ལ་ནི་མང་ཤོས་ཅིག་ག་རེ་ཟེར་ན་བདེ་མཆོག་རེད། དེ་བྱས་ཙང་ནི་བདེ་མཆོག་དེ་དཔེ་རྩ་ཆེན་པོ་རེད། ད་བདེ་མཆོག་དེ་ག་འདྲ་རེད་ཟེར་ན་ཨ་ནི་གསང་སྔགས་ནས་ནམ་རྒྱུན་ཁ་སང་སྔ་མོ་ངས་ཞུས་རེད་བ། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད། ད་དེ་ཚོ་ཁྱེད་རྣམ་པ་ཐུགས་སྣང་གནང་དང་བ། ང་རང་ཚོ་དཔེར་ན་ཕུར་པ་མཆོད་པ་གི་ནང་ལོགས་ལ་ཚིག་དེ་སླེབས་ཀྱི་ཡོད་ཟེར། ཅེས་དེ་དང་དེ་ག་ནང་བཞིན་ཐུགས་དམ་འདོན་ཡ་དང་དེ་འདྲ་ནང་ལ་མཚམས་མཚམས་ནི་ཕལ་ཆེར་ཕག་མོ་ཡིན་ན་གཅིག་ནང་ལ་སླེབས་རེད། བྱ་རྒྱུད་ཀྱི་ལྷ་དེ་ཚོ་ཆ་ཚང་ལ་མཆོད་པ་ཕུལ། རྣལ་འབྱོར་རྒྱུད་ཀྱི་ལྷ་ཆ་ཚང་ལ་མཆོད་པ་ཕུལ། རྣལ་འབྱོར་བླ་མེད་ཀྱི་ལྷ་ཆ་ཚང་ལ་མཆོད་པ་ཕུལ་ཟེར་ཡ་གི་ཚིག་ཅིག་སླེབས་ཀྱི་ཡོད། དེ་བྱས་ཙང་ད་རྒྱུད་སྡེ་བཞི་དང་དེ་ཚོ་ཐུགས་སྣང་གནང་དགོས་པ། དེ་ནང་ད་ནམ་རྒྱུན་ང་ཚོ་ག་ལ་རེད་ཟེར་ན། ཨ་ནི་བྱ་རྒྱུད་ཟེར་དེ་ཏོག་ཙམ་མདོ་དང་འདྲ་བོ་ཡོད་རེད་ཟེར་བ། ཨ་ནི་སྔགས་ཀྱི་ནང་ལོགས་ནས་རྦད་ཁོ་རང་ཡག་ཤོས། ཚད་མཐོ་ཤོས་དེ་ག་རེད་ཟེར་ན། རྣལ་འབྱོར་བླ་མེད་དེ་རེད། རྣལ་འབྱོར་ཟེར་དུས་ག་ས་ཉམས་ལེན་བྱེད་ཡ་བྱེད་རོགས། བླ་མེད་ཟེར་དུས་ག་ས་ང་ཚོ་བླ་མ་ལབ་ཡོད་རོགས། བླ་མ་བླ་མ་རེད་ད་ཟེར། རིན་པོ་ཆེ་རེད་ད་ཟེར། ག་རེ་བྱས་ནས་བླ་མ་ལབ་དགོས་རེད་ཟེར་དུས་ག་ས་གོང་མ་རེད་ད་ཟེར། ཡར་སྒང་ལ་ཡོད་མཁན་བྱེད་རོགས། སྒང་ལ་མཐོན་པོ་ཡོད་མཁན་དེ་འདྲ། དེ་འདྲ་ལ་བླ་མ་ལབ་ར། བླ་མེད་ལབ་དུས་ག་ས་དེ་སྒང་ལ་མེད་འཇོག་དེ་འདྲ་རྦད་ཁོ་རང་མཐོ་ཤོས་ཡིན་པ་ཅིག་ཡོད་རེད་བ། དེ་ལ་ཡང་བླ་མེད་ལབ་རེད། དེ་བྱས་ཙང་རྒྱུད་སྡེ་གི་ང་ཚོ་ནམ་རྒྱུན་གཞི་བཞག་ བཞི་གི་ནང་ནས་མཐོ་ཤོས་དེ་རྣལ་འབྱོར་བླ་མེད་ལབ། རྣལ་འབྱོར་བླ་མེད་ལ་ཡང་ང་ཚོ་ནམ་རྒྱུན་སྡེ་ཚན་བགོ་བ་གཉིས་ཡོད་རེད་ཟེར་གི་རེད། རིགས་གཉིས། དཔེར་ན་ང་རང་ཚོ་དེ་ལ་གྲྭ་པ་དེ་ཚོ་སྡེ་ཚན་བགོ་ཡ་འདི་ག་ཚོ་ཚོགས་ལ་འགྲོ་དགོས་མཁན་གྱི་སྡེ་ཚན་གཅིག་དང་ཡང་འཛིན་གྲྭ་ལ་ཉི་མ་རྟག་པར་འགྲོ་དགོས་མཁན་གྱི་སྡེ་ཚན་གཉིས་ཡོད་རེད་བ། དེ་ནང་བཞིན་རྣལ་འབྱོར་བླ་མེད་དེ་ལ་སྡེ་ཚན་བགོ་བ་ཡིན་ན་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ཕ་རྒྱུད། གཅིག་དེ་མ་རྒྱུད། ད་ཕ་རྒྱུད་དང་མ་རྒྱུད་གཉིས་ལ་ནམ་རྒྱུན་ཁོང་ཚོ་ཁྱད་པར་བཞག་ཡོད་སྐབས་སུ་བཞག་སྟངས་འདྲ་མི་འདྲ་མང་པོ་ཡོད་རེད་བ། ཡིན་ནའི་དེའི་ནང་ལོགས་ལ་སྟབས་བདེ་ཤོས་འདྲ་བོ་གཅིག་ག་རེ་ཡོད་ཟེར་ན། ཕ་རྒྱུད་ཀྱི་ནང་ལོགས་ན་ཕ་ཟེར་ནས་ག་ཚོད་བྱེད་སྟངས་ཕོ་དེ་རེད་བ། མེལ། མ་ཟེར་ནས་ག་ཚོད་བྱེད་སྟངས་མོ་དེ་ཕི་མེལ་དེ་གོ་རེད་བ། དེ་བྱས་ཙང་ནམ་རྒྱུན་བཤད་སྟངས་གཅིག་ག་རེ་ཡོད་ཟེར་ན་སྟབས་བདེ་ཤོས་འདྲ་བོ་གཅིག་ཕ་རྒྱུད་ཟེར་དུས་ག་ས་ལྷ་ཕོ་དེ་གལ་ཆེ་ཡ་རེད། རེད་བ། ལྷ་ཕོ་དེ། མ་རྒྱུད་དེ་ནི་ཨ་ནི་ལྷ་མོ་དེ་གལ་ཆེ་ཡོད་རེད། ཡིན་ན་ཡང་དེ་ཡང་ཁྱེད་རྣམ་པ་དེ་འདྲ་བསམ་བློ་མ་བཏང་། རྗེ་བཙུན་སྒྲོལ་མ་འདྲ་བོ་ཆ་བཞག་ན། ལྷ་མོ་རེད་བ། རྗེ་བཙུན་སྒྲོལ་མ་ཉམས་ལེན་བྱེད་དུས་སྐབས་སུ་མོ་རང་གལ་ཆེ་ཤོས་རེད་བ། ཡིན་ན་རྗེ་བཙུན་སྒྲོལ་མ་དཔེ་འདུག་ན་བཟའ་དེ་ཚོ་ཆ་ཚང་མཆོད་མཁན་གྱི་དཔེ་སྤྱོད་པ་ཡག་པོ་ཡོད་མཁན་དེ་འདྲ་རེད། ཕག་མོ་དེ་ཚོ་དཔེ་ཁོ་རང་ཡང་ན་བཟའ་དེ་ཚོ་མ་མཆོད་དཔེ་ཐོད་པ་དེ་ཚོ་ཁུར་གྲི་གུག་དེ་ཚོ་ཁུར་རོགས་ཚ་བོ་དེ་འདྲ་འདུག་ཨ། དེ་བྱས་ཙང་། དེ་འདྲའི་ཅིག་ཡང་ལྷ་དམར་རང་མ་ཡིན་མཁན་འདྲ་བོ་ཅིག་ཡོད་ར། ན་བཟའ་ཞེ་དྲག་མེད་མཁན་དེ་འདྲའི་ནང་ལོགས་ནས་ནི་དེ་ཚོ་ཡང་བླ་མེད་ར་དེ་དེར་མ་གཏོགས་ལྷ་མོ་ཆ་ཚང་ཡང་བླ་མེད་མ་རེད། ད་དེ་ཚོ་ཡང་རྗེས་མ་ང་ཚོ་གོ་སྐབས་རག་ན་གོ་སྐབས་རག་ན་བཤད་ན་འགྲིག་གི་རེད། གང་ལྟར་ཡང་ཨ་ནི་བླ་མེད་མ་རྒྱུད་ཟེར་དེ་ལ་ལྷ་མོ་དེ་དཔེ་གལ་ཆེན་པོ་རེད། དེ་བྱས་ཙང་ངས་ཁ་སང་ཕག་མོ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ནས་ཞུས་ཡིན་པ། ཕག་མོ་དེ་ག་རེ་ག་རེ། རྣལ་འབྱོར་བླ་མེད་དེའི་ནང་ལོགས་ནས་ཀྱང་བླ་མེད་མ་རྒྱུད་དེ་རེད། དེ་བྱས་ཙང་ད་བླ་མེད་མ་རྒྱུད་ལ་ཡང་གདན་བཞི་བླ་མེད་མ་རྒྱུད་རེད། དུས་འཁོར་དེ་ཡང་མ་རྒྱུད་རེད། མ་རྒྱུད་ལ་བཞག་ན་འགྲིག་རེད། ཡང་ཁ་ཤས་ཡང་ཏོག་ཙམ་ཁ་ཁ་བཤད་རེད། ཨ་ནི་མ་ཧཱ་མ་ཡ་འོ་དེ་ཚོ་ཆ་ཚང་དེ་རེད། ད་དེ་རེད། མ་རྒྱུད་རེད། ད་ནམ་རྒྱུན་ང་ཚོ་ག་ལ་ཟེར་ན་མ་རྒྱུད་ནང་ལོགས་ནས་གལ་ཆེ་ཤོས་དེ་བདེ་མཆོག་དེ་རེད། དེ་འདྲ་བཤད་ལུགས་སྲོལ་ཅིག་ཡོད། ད་བདེ་མཆོག་ཟེར་བ། བདེ་མཆོག་དེ་ག་འདྲ་ཟེར་ནས་བྱུང་རེད་ལབ་ན། དེ་ལ་ཡང་དེ་འདྲ་བཤད་ཀྱི་རེད། བཤད་སྟངས་ཅིག་ག་རེ་ཡོད་ཟེར་ན། གནའ་སྔ་མ་སྔ་མ་ཟེར་བ་བདེ་མཆོག་ལ་ཡང་སྒྲུང་དཔེ་སྙིང་རྗེ་བོ་རེད། བདེ་མཆོག་དེ་ག་འདྲས་བྱས་ནས་སངས་རྒྱས་ཀྱིས་གསུངས་རེད་བ། བདེ་མཆོག་དེ་འཛམ་བུ་གླིང་ལ་ག་འདྲས་སེ་བྱུང་རེད་ལབ་དུས་ག་ས་ཡང་སྒྲུང་དཔེ་སྙན་པོ་བཤད་རེད། དེ་ནང་བཞིན་ད་ལྟ་གདན་བཞི་ལ་དེ་འདྲ་སྒྲུང་བཤད་ཡོད་མ་རེད། དགྱེས་རྡོར་ལ་དེ་འདྲ་སྒྲུང་བཤད་ཡོད་མ་རེད། མ་ཧཱ་མ་ཡ་འདི་ཚོ་ལ་སྒྲུང་སྙན་པོ་དེ་འདྲ་བཤད་ཡོད་མ་རེད། འཇམ་དཔལ་མཚན་བརྗོད་དང་འདི་ཚོ་ལ། ཡིན་ནའི་བདེ་མཆོག་དེ་ལ་ཡང་ལོ་རྒྱུས་དཔེ་སྙན་པོ་དེ་འདྲ་བཤད་ཡོད་རེད། དེ་ལ་ཡང་ཁོང་ཚོ་ག་ལ་ཟེར་ན་བདེ་མཆོག་གླེང་གཞི་བྱ་བ་ལས་རེད། ད་བདེ་མཆོག་ཟེར་ཡ་དེ་སངས་རྒྱས་ཀྱིས་ག་འདྲས་བྱས་ནས་གསུངས་རེད་ཟེར་དུས་ག་ས་ག་འདྲས་ལབ་དགོས་རེད་ཟེར་ན། སྔོན་མ་སྔོན་མ་འཛམ་བུ་གླིང་འདིའི་སྒང་ལ་རེད་ད། སྔོན་མ་སྔོན་མ་དཔེ་མ་སྲིད་སྐྱིད་པོ་ཡོད་རེད་ཟེར་བ། མི་ཆ་ཚང་འཁྲུག་པ་ཤོར་གི་ཡོད་མ་རེད། རྐུ་མ་རྐུ་གི་ཡོད་མ་རེད། རྫུན་བཤད་ཀྱི་ཡོད་མ་རེད། འདྲ་མི་འདྲ་བྱེད་ཀྱི་ཡོད་མ་རེད། མི་ཆ་ཚང་དཔེ་སྤྱོད་པ་ཡག་པོ་རེད་བ། དེ་ལས་ང་ཚོ་དབྱིན་ཇི་སྐད་ཐོག་ནས་Golden Age ལབ་ཡོད་རེད་བ། དེ་ནས་དུས་ཚོད་དེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་དུས་སྐབས་སུ་ད་ལྟ་ཧིན་དི་སྐད་ཐོག་ལ་ཡོད་རེད་བ། ཀལ་ཡུག་ལབ་ཡས་ཅིག་ཡོད་རེད་བ། དེ་ལས་ང་ཚོ་ནང་པའི་དཔེ་ཆ་ནང་ལ་ག་རེ་ཟེར་ན་རྩོད་ལྡན་གཙུག་ལག་ལས་གཙུག་ལག་འཁྲུག་པ་བྱས་བསྡད་རོ། ད་འཁྲུག་པ་ཤོར་ནས་མི་བསྡད། གང་ཡིན་ཟེར་ན་སྡུག་ཅག་དེ་འདྲ་ལས་ཀ་སྡུག་ཅག་དེ་འདྲ་མང་པོ་བྱེད་དུས་སྐབས་སུ་ནི་འཁྲུག་པ་ཤོར་དགོས་རེད། དེ་བྱས་ཙང་ནི་དེ་ལ་ཡང་དུས་ཚོད་སྡུག་ཅག་རེད། དེ་ལ་ཧིན་དིའི་ནང་ལ་ནི་ཀལ་ཡུག་ལབ་ཡོད་བ། དེ་གཅིག་པ་གཅིག་རྐྱང་ང་རང་ཚོ་ནམ་རྒྱུན་ག་རེ་ཟེར་ན་རྩོད་ལྡན་རྩོད་ལྡན་ལ། དེ་ང་རང་ཚོ་དཔེ་ཆ་འདོན་ཡ་དང་དེ་ཚོ་འདོན་དུས་སྐབས་སུ་དེ་རྩོད་ལྡན་རྩོད་ལྡན་མང་པོ་ལ་ཡོད། ད་དེ་དུས་སྐབས་སུ་ག་ཟེར་ན་ད་ལས་ཀ་སྡུག་ཅག་མང་པོ་བྱས་ནས་མི་དེ་ཚོ་འཁྲུག་པ་ཤོར། དེ་ནི་peace ལ་ཞི་བདེ་མེད་པ། རྙོག་དྲ་ལུང་པ་གང་ཡོད་རྒྱུ་ཅན། དེ་དང་པོ་ཆགས་དུས་སྐབས་སུ་ག་རེ་ཆགས་ཟེར་ན་འཛམ་བུ་གླིང་འདི་དཔེ་མ་སྲིད་འཕྲོ་བརླག་འགྲོ་རེད། མི་དེ་ཚོ་འཁྲུག་པ་བརྒྱབ། རྐུ་མ་རྐུ། གཅིག་གིས་གཅིག་ལ་བསད་རོགས། ཨ་ནི་ཁོང་ཚོ་གི་ཁ་ལག་དེ་ཚོ་ད་ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་སེམས་ཅན་གྱི་ཤ་ཟ་གི་ཡོད་རེད། དེ་ཡག་པོ་མ་རེད་བ། ཡིན་ནའི་སྐབས་དེ་དུས་པའི་མི་གི་ཤ་ཟ། ཨ་ནི་དེང་སང་འདྲ་བོ་ཆ་བཞག་ན་ང་ཚོ་སྐོམ་ན་ཇུས་ཉོ་བ་འགྲོ་ལ། སྐབས་དེ་དུས་སྐོམ་ན་མི་གི་ཁྲག་བཏུང་བ། དཔེ་མ་སྲིད་ད་འཛམ་བུ་གླིང་དཔེ་ཁོ་རང་སྨྱོ། འཛམ་བུ་གླིང་ཁོ་རང་རེད། ད་སྐབས་དེ་དུས་འཛམ་བུ་གླིང་ད་ལྟ་གི་འཛམ་བུ་གླིང་ཡོད་ཡོད་མེད་མེད་ད་ལྟ་དུས་འཁྲུག་ཟེར་དུས་ག་ས་ག་བ་གཅིག་ལ་དུས་འཁྲུག་བྱོས་རོགས། ཡ་པ་ཏྲ་གོ་ཡ་པ་ནི་ཚེ་མ་རིག་ཡོད་རེད། དུས་འཁྲུག་ཚ་ལ་ཡོད་རོགས། དེ་དུས་ག་ས་དེ་འདྲ་རེད་མི་འདུག་འཛམ་བུ་གླིང་ཁོ་རང་དུས་འཁྲུག་ནང་བཞིན་ཆགས། མི་ཆ་ཚང་སྨྱོན་པ་ཆགས་ནས་མི་འདུག་དེ་འདྲ་ཆགས་རོགས། དེ་དུས་ག་ས་ནས་ཁོང་ཚོ་མི་དཔེ་ཆ་ཚང་འཕྲོ་བརླག་འགྲོ་དེ་འདྲ་ཆགས་རོགས་ནི་ཁོང་ཚོ་གི་ད་ང་རང་ཚོ་ལ་རྒྱལ་པོ་གཅིག་དགོས་འདུག་ལབ་རེད། རྒྱལ་པོ་དེ་སུ་གཅིག་ཡིན་ལབ་དུས་ག་ས་ཤི་བ་ཡོད་ར། ལྷ་དབང་ཕྱུག་ལྷ་དབང་ཕྱུག་དེ་པར་རི་མཐོན་པོ་ཞེ་པོ་ཅིག་གི་རྩེ་མོ་ལ་བསྡད་ཡོད་ཟེར། ཡར་སྒང་འདི་བ་ཅིག་བསྡད་ཡོད་ཟེར། ད་ཁོ་རང་རྩེ་མོ་ནས་ཡིན་ཟེར་མ། ཨ་ནི་ལྷ་དབང་ཕྱུག་དེ་ག་འདྲ་ཡོད་ཟེར་ན་ཁོ་རང་ལ་གདོང་པ་བཞི་ཐམ་པ་ཡོད་མཁན་རེད་བ། གདོང་པ་བཞི་ཐམ་པ་ཡོད། ཤར་ནས་གཅིག་གཡས་ནས་གཅིག་གཡོན་ནས་གཅིག་རྒྱབ་ནས་གཅིག་བྱས་རེད་བ། གདོང་པ་བཞི་ཡོད་མཁན་ཅིག་བྱས། ཨ་ནི་ཁོ་རང་ལ་ལག་པ་ཆུང་ངུ་ཅིག་གིས་དཔེ་མ་སྲིད་མི་དཔེ་སྟོབས་ཆེན་པོ་རེད་བ། དྲག་པོ་ཞིག་ཡོད་རེད། ཨ་ནི་ཁོང་ཚོ་གིས་ཁོ་རང་སྐད་བཏང་རེད། ཁོ་ཞིག་སླེབས་རོགས་བྱེད་ཟེར་བ། ང་ཚོ་འཇམ་པོ་བྱེད་རོགས་བྱེད། ཨ་ནི་ལྷ་དབང་ཕྱུག་ཆེན་པོ་ལ་ཁོང་ཚོ་ལ་བཀའ་བཏང་ནས་ད་འགྲོ་ཟེར། ད་ཉི་མ་རྟག་པར་ཞིག་པར་ཊི་བཏང་ནས་མི་བསྡད། ད་དཔེ་ཤ་འཁོར་ཤོག་ཁྲག་འཁོར་ཤོག་ད་མི་བསད་ཤོག་ཟེར་བ། འཕྲོག་ཤོག་ཨ་ནི་དེ་འདྲ་བྱས་དུས་སྐབས་སུ་ད་སངས་རྒྱས་དེ་ཚོ་གི་ཞིང་ཁམས་ནས་མར་བསད་ཡིན་དུས་སྐབས་སུ་ད་དངོས་གནས་འཛམ་བུ་གླིང་དུ་འཕྲོ་བརླག་འགྲོ་འདུག་དེ་འདྲ་བྱས་ན་ནི་ཁྱོན་ནས་ཡོང་ཡ་ཡོད་མ་རེད། ག་ནས་ང་ཚོ་ག་འདྲ་ཆགས་པ་ཡིན་ན་དེ་ལས་ཡིན་གཅིག་མིན་གཅིག་བཀག་དགོས་འདུག་ཁོང་ཚོ་གི་དེ་ཁོང་ཚོ་ག་རེ་བྱས་རེད་ཟེར་ན། ད་དབང་ཕྱུག་ཆེན་པོ་དང་ཁོ་གི་ཅིག་ཁོ་རང་གི་གཡོག་པོ་དེ་ཚོ་ཡོད་ན་ཚང་མ་ཏག་ཏག་བཟོ་དགོས་ཟེར་ནས། སངས་རྒྱས་དེ་ཚོ་གི་ག་རེ་བྱས་རེད་ཟེར་ན། བདེ་མཆོག་ཟེར་ཏེ་སྤྲུལ་འདུག་བདེ་མཆོག་ཏུ་སྤྲུལ་ཡོད་པའི་སྐབས་སུ་ག་འདྲ་སྤྲུལ་རེད་ཟེར་ན། ངས་ད་གིན་ལབ་ཡིན་པ། ལྷ་དབང་ཕྱུག་ཆེན་པོ་ལ་ཡང་གདོང་པ་བཞི་ཐམ་པ་ཡོད་རེད། ལག་པ་12་ཐམ་པ་ཡོད་རེད། དེ་གཅིག་པ་གཅིག་རྐྱང་ཁོང་ཚོ་གི་བདེ་མཆོག་སྤྲུལ་ཡོད་པའི་སྐབས་སུ་བདེ་མཆོག་དེ་ལ་ཡང་ཞལ་བཞི་ཡོད་པ། ཕྱག་12་ཡོད་པ། དེ་གཅིག་པ་གཅིག་རྐྱང་གིས་སྤྲུལ། ཨ་ནི་ལྷ་དབང་ཕྱུག་ཆེན་པོ་གི་ད་ཅིག་མར་འོག་ལ་ཡོད་མཁན་དེ་ཚོ་ཡང་ཡོད་ཡོད་མེད་མེད་དེ་འདྲ་མང་པོ་ཞིག་འདུག་ཡང་བཙུན་མོ་གཅིག་བྱས་པ་ལྕམ་གཞན་པ་བཞི་ཡོད་མཁན། ཨ་ནི་དེ་ག་ནང་བཞིན་ཡང་བོ་ཌི་གཱཌ་འདྲ་བོ་དང་སྐུ་སྲུང་ལ་ཡོད། སྐུ་སྲུང་འདྲ་བོ་དཔེ་24་འདྲ་བོ་ཕོ་རུ། ཨ་ནི་མོ་ཡང་24་ཡང་དེ་ནས་དཔེ་ཁོ་རང་ལས་ཀ་བྱེད་མཁན་དཔེ་འཇོན་པོ་དེ་ཚོ་ཡང་ཕར་ཚུར་བཏང་ཡང་དང་དེ་འདྲ་མང་པོ་ཞིག་འདུག་དེ་བྱས་ཙང་ཨ་ནི་སངས་རྒྱས་དེ་ཚོ་གིས་དེ་གཅིག་པ་གཅིག་རྐྱང་སྤྲུལ་བ། ཨ་ནི་ཏག་ཏག་བཟོ་དེ་ཚོ་ཆ་ཚང་ནི་ཁོང་ཚོ་གི་རྐང་པ་འོག་ལ་མར་མནན། ཁོང་ཚོ་ཚང་མ་གིས་ད་དེ་རིང་ནས་ཡིན་ནས་དེ་རིང་ནས་བཟུང་སྟེ་ལ་ད་དེ་འདྲ་བྱེད་ཀྱི་མེད། ད་དེ་རིང་ནས་བཟུང་སྟེ་སེམས་ཅན་བསད་ཀྱི་མེད་བ། འོ་དེ་འདྲ་ཞུས་རེད། དེ་བྱས་ཙང་ནི་ད་ལྟ་ང་རང་ཚོ་གི་བདེ་མཆོག་སྒོམ་མི་འདུག་ག་ས། བདེ་མཆོག་ནང་ལ་ལས་གཡས་ནས་འཇིགས་བྱེད་གཡོན་ནས་དུས་མཚན་ཟེར་ནས་ལབ་གི་ཡོད། ཕག་མོ་ལ་ཡང་དེ་ལ་ཡོད་ར། གཡས་ནས་འཇིགས་བྱེད་གཡོན་ནས་དུས་མཚན། དེ་འཇིགས་བྱེད་ཟེར་དེ་བྷེ་ར་བ་ལ་ཡོད། རྒྱ་གར་ལ་བྷེ་ར་བ། བྷེ་ར་བ་ཟེར་དེ་རེད་ཡ། དེ་ལྷ་དབང་ཕྱུག་དང་རེད། ཨ་ནི་དུས་མཚན་ཟེར་དེ་ཕལ་ཆེར་མ་ཧཱ་ཀཱ་ལི་རེད། དེ་དབང་ཕྱུག་གི་སྤྱི་མིང་འདྲ་བོ་ཅིག་རེད་དོ། དེ་བྱས་ཙང་ནི་ད་ལྟ་ང་རང་ཚོ་གི་ཨ་ནི་ག་རེ་ཟེར་བ་ཅིག་དེ། བདེ་མཆོག་འོག་ལ་ཨ་ལས་ཁྱེད་རྣམ་པ་གི་བདེ་མཆོག་འདོན་དུས་ག་ཟེར་ནི་གཡས་ནས་འཇིགས་བྱེད་གཡོན་ནས་དུས་མཚན་ཟེར་ནས་དེ་འདྲ་འདོན་གི་འདུག་ཨ་ནི་འཇིགས་བྱེད་དང་དུས་མཚན་དེ་ཚོ་བདེ་མཆོག་གི་ཞབས་འོག་ལ་གནས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དེ་ལ་ཡང་ལོ་རྒྱུས་དེ་འདྲ་ཞིག་ཡོད། དེ་ག་ནང་བཞིན་ད་ལྟ་བདེ་མཆོག་ཁྱེད་རྣམ་པ་གི་བདེ་མཆོག་འདོན་ཡོད་དུས་ག་ཟེར་བདེ་མཆོག་གི་གཞལ་ཡས་ཁང་ཅིག་ཡོད་རེད། དེའི་ཕྱི་ལོགས་ལ་དུར་ཁྲོད་དཀྱིལ་འཁོར་བྲིས་ཡོད་དུས་ག་ཟེར་དུར་ཁྲོད་བྲིས་ཡོད་པ། དེ་ག་ནང་བཞིན་སྒོམ་ཡོད་དུས་ག་ཟེར་དུར་ཁྲོད་སྒོམ་དགོས་འདུག་དུར་ཁྲོད་ག་རེ་ག་རེ་ག་རེ་མི་རོ་དང་གང་ག་ཨ་ནི་དེ་ལ་དུར་ཁྲོད་ལ་ཡང་ཅིག་ག་རེ་ཟེར་སྤྲིན་ཆེན་པོ་བརྒྱད་དང་ཀླུ་ཆེན་པོ་བརྒྱད་དང་ཞིང་སྐྱོང་ཆེན་པོ་བརྒྱད་དང་མང་པོ་ཞིག་སླེབས་འདུག་དེ་ཚོ་ཆ་ཚང་ག་རེ་ཟེར་ན་སྐབས་དེ་དུས་འཛམ་བུ་གླིང་གི་དབང་ཕྱུག་གི་དབང་སྒྱུར་བྱེད་དུས་སྐབས་སུ་ད་དེ་ཚོ་མང་པོ་ཞིག་བྱུང་དང་། དུར་ཁྲོད་དྲག་པོ་དྲག་པོ་གཙོ་བོ་འདྲ་བོ་བརྒྱད་དང་པོ་བྱུང་། དེ་འདྲ་མང་པོ་ཞིག་བྱུང་དང་། དེ་བྱས་ཙང་ཕྱིས་སུ་ད་ཁོང་ཚོ་ཆ་ཚང་བདེ་མཆོག་གི་དབང་དུ་བསྡུས། ཨ་ནི་རྒྱལ་པོ་འདྲ་བོ་དེ་བདེ་མཆོག་ཆགས། དེ་བྱས་ཙང་ནི་ད་ལྟ་ང་རང་ཚོ་གིས་དེ་ཉམས་ལེན་བྱེད་ཀྱི་ཡོད། ད་ལྟ་གཙོ་བོ་དེ་ག་རེ་ཟེར་ན་གནའ་སྔ་མོ་བྱས་པ་གཅིག་པུ་མ་ཡིན། ང་རང་ཚོ་ཆ་བཞག་ན་ནམ་རྒྱུན་ང་རང་ཚོ་སོ་སོ་ཡང་དབང་ཕྱུག་ནང་བཞིན་ད་མི་དགེ་བ་མང་པོ་བྱེད་ཀྱི་ཡོད་རེད་ལ། ཨ་ནི་དེ་ཕར་མ་ཆགས་ཅིག་ཨ་ནི་བདེ་མཆོག་ནང་བཞིན་ཡག་པོ་ཆགས་ཡ། སྔ་མ་བདུད་ནང་བཞིན་གྱི་རྣམ་པ་ཅིག་ཡོད་རེད། ང་རང་ཚོ་གཤིས་ཀ་གོམས་གཤིས་ལུགས་སྲོལ་ཅིག་ཡོད་རེད། དེ་ཕར་རྦད་ཁོ་རང་འགྱུར་བ་བཏང་ནས་ལྷ་ནང་བཞིན་ཆགས་ཡ་ཅིག་ཡོད་རེད། སྔ་མ་ང་རང་ཚོ་དབང་ཕྱུག་འདྲ་བོ་བྱས་རེད། ད་ང་རང་ཚོ་བདེ་མཆོག་ནང་བཞིན་ཆགས་ཡ་ཅིག་ཡོད་རེད། ཨ་ནི་འཇིགས་བྱེད་དང་དུས་མཚན་དེ་ཚོ་མར་འོག་ལ་ནི། ཨ་ནི་བདེ་མཆོག་དང་ཕག་མོ་དེ་ཚོ་སྒོམ་དེ་འདྲ་བྱེད་ཀྱི་ཡོད། བདེ་མཆོག་གི་འཛམ་བུ་གླིང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བདེ་མཆོག་གི་དཀྱིལ་འཁོར་སྤྲུལ། དེ་ནས་བདེ་མཆོག་གི་ལྷ་62་ཟེར་ཡོད། ད་འདྲ་མ་ནི་དེ་ཚོ་སྤྲུལ། དེ་ནས་བདེ་མཆོག་གི་རྒྱུད་དེ་གསུངས། ཨ་ནི་དེ་འདྲ་བྱས་ནས་ད་འཛམ་བུ་གླིང་ལ་ཡང་བདེ་མཆོག་དེ་དར་རེད། དེ་འདྲ་ཤེས་ཀྱི་ཡོད། ད་དེ་ལ་ད་ངས་ད་གིན་སྤྱིར་བཏང་བདེ་མཆོག་དེ་དཔེ་གལ་ཆེན་པོ་རེད། རྒྱ་གར་ལ་གྲུབ་ཐོབ་མང་ཤོས་ཡང་བདེ་མཆོག་རེད། ཨ་ནི་གསང་སྔགས་ཀྱི་རྒྱུད་དང་ལྷ་རེ་རེ་ལ་ལུགས་སྲོལ་འདྲ་མི་འདྲ་མང་པོ་ཡོད་འཇོག་ནང་ནས་ནི་མང་ཤོས་དེ་གཅིག་གི་དེ་བདེ་མཆོག་རེད་ཟེར། ད་དེ་ཚོ་མང་པོ་བྱས་ཡིན་པ། ད་བདེ་མཆོག་དེ་ལ་ཡང་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ངས་ད་གིན་བདེ་བ་ཆེན་པོ་ཟེར་ལབ་སོང་། བདེ་བ་ཆེན་པོ། འོ་དེ་བདེ་བ་ཆེན་པོ་བདེ་མཆོག་ཟེར་ཡ་ཅིག་ཡོད་རེད། དེ་ཡང་སྒྲུབ་སྟངས་ག་འདྲ་བྱས་ནས་ཐུབ་ཀྱི་རེད། དེ་སྐོར་ལ་ཡང་དཔེ་ཡང་ཞིབ་ཚགས་ཤོས་མང་ཤོས་དང་གསལ་ཤོས་དེ་བཤད་པ་ཡིན་པ་སོང་ཙང་ཡང་བདེ་མཆོག་དེ་གལ་ཆེན་པོ་རེད། དེ་འདྲ་བཤད་ཡག་གི་ལུགས་སྲོལ་གཅིག་ཡོད། དེ་ནས་ཡང་གཅིག་དེ་ག་རེ་ཟེར་ན། ནམ་རྒྱུན་ང་རང་ཚོ་གི་གསང་སྔགས་ཉམས་ལེན་བྱེད་དུས་སྐབས་སུ་ཨ་ནི་དེ་རེད་པ། བྱིན་རླབས་མེད་ན་གསང་སྔགས་ཉམས་ལེན་བྱས་ན་ནུས་པ་དང་ཕན་ཐོགས་ཞེ་དྲག་ཡོད་མ་རེད། བྱིན་རླབས་དེ་གཙོ་བོ་ག་བ་ནས་ཡོང་གི་རེད་ཟེར་དུས་སྐབས་སུ་བྱིན་རླབས་དེ་གཙོ་བོ་གཅིག་བླ་མ་ནས་ཐོབ་ཀྱི་ཡོད་རེད། གཞན་པ་དེ་ག་རེ་ཟེར་ན་མཁའ་འགྲོ་མ་དེ་ཚོ་གིས་གནང་གི་འདུག་མཁའ་འགྲོ་མ་དེ་ཚོ་གིས་ང་ཚོ་ལ་རོགས་པ་བྱེད། ང་ཚོ་ལ་བྱིན་གྱིས་བརླབས། ང་ཚོ་ལ་ལམ་སྟོན་བྱེད། ང་ཚོའི་བར་ཆད་སེལ་དེ་འདྲ་བྱེད་ཀྱི་འདུག་དེ་ལ་ཡང་ནུས་པ་ཆེ་ཤོས་ཅིག་སུ་རེད་ཟེར་ན། བདེ་མཆོག་རེད། དེ་བྱས་ཙང་ཡང་བདེ་མཆོག་དེ་དཔེ་གལ་ཆེན་པོ་རེད། དེ་ནས་གཅིག་དེ་ཡང་ང་ཚོ་ག་ལབ་ཀྱི་རེད་ཟེར་ན། རྒྱུད་ཁ་ཤས་ཅིག་སངས་རྒྱས་ཀྱི་གསུང་རེད་བ། དཔེར་ན་ང་རང་ཚོ་གི་དེ་རིན་པོ་ཆེ་གི་དབང་གནང་ཡོང་དུས་སྐབས་སུ། དེ་རིང་དེ་ལ་གྲ་སྒྲིག་བྱེད། རིན་པོ་ཆེ་གི་དབང་གནང་། དབང་གནང་ཚར་རྗེས་ནི་དེ་སང་ཉིན་ནས་ང་ཚོ་གི་དུས་ཚོད་ཆ་ཚང་བསྡུ་གསོག་རྒྱབ་རྫོགས་འགྲོ་དགོས། དེ་ནང་བཞིན་སངས་རྒྱས་ཀྱི་རྒྱུད་ཁ་ཤས་གསུང་དུས་སྐབས་སུ། སངས་རྒྱས་ཀྱི་རྒྱུད་གསུང་དུས་སྐབས་སུ་དེ་ཡང་ཁྲི་གཅིག་སྒང་ལ་བཞུགས་ནས་གསུང་གི་ཡོད་མ་རེད། དཀྱིལ་འཁོར་དེ་ཆ་ཚང་སྤྲུལ་འགྲོ། རྟ་བབས་བཞི་དང་གྲུ་བཞི་སྒོ་བཞི་གང་ག་ལས་ཆོག་དེ་ཆ་ཚང་གཅིག་སྤྲུལ། སྤྲུལ་ནས་ནི་དེ་ནང་ནས་སངས་རྒྱས་ཀྱི་རྒྱུད་དེ་མར་གསུངས། གསུངས་ཚར་བ་དེ་ནི་ཡང་དཀྱིལ་འཁོར་དེ་བསྡུ་འགྲོ་བ། མེད་པ་ཆགས་འགྲོ་བ་དེ་རྗེས་ལ། བདེ་མཆོག་དེ་ང་ཚོ་ག་ལ་རེད་ཟེར་ན་དཔེ་མ་སྲིད་རྩ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་བདེ་མཆོག་གི་དཀྱིལ་འཁོར་སངས་རྒྱས་ཀྱིས་སྤྲུལ་བཞག་རྒྱུ་བྱོས་པ། ངས་ད་གིན་ལབ་ཡིན་པ་རི་ཡི་རྩེ་ལས་ནི་སངས་རྒྱས་ཀྱིས་གསུངས་པ་ལས་དེ་སངས་རྒྱས་ཀྱི་བདེ་མཆོག་དེ་གསུངས་ཚར་བ་དེ་དཀྱིལ་འཁོར་དེ་ད་དུང་ཡང་ཡོད་རེད་ཟེར་ཁ་ཤས་ཀྱིས་དེ་འདྲ་ལབ་རེད། དཀྱིལ་འཁོར་དེ་ད་དུང་བདེ་མཆོག་གི་དཀྱིལ་འཁོར་བྱོས་པ་དེ་ད་ལྟ་ག་བ་ཡོད་རེད་ཟེར་ན་རི་རབ་རྩེ་ལ་ཡོད་རེད་ཟེར། ང་ཚོས་ནམ་རྒྱུན་ག་ལ་ཟེར་ན་འཛམ་བུ་གླིང་འདི་དཔེ་རི་འཛམ་བུ་གླིང་འདི་ལ་ཨ་ནི་རི་རབ་ནང་བཞིན་དཔེ་རྩེ་མོ་རྣོན་པོ་བྱོས་རེད། ད་ང་ཚོ་མཐོང་ཡ་ཡོད་མ་རེད། ཡིན་ནའི་སྤྱིར་བཏང་ཡོད་རེད་ལབ་རེད། ག་ཚོད་ཡོད་པ་ཡིན་ན་དེ་རིའི་རྩེ་དེ་ལ་ཡོད་རེད་ཟེར། རིའི་རྩེ་དེ་ལ་འགྲོ་ཐུབ་ན་ནི་པར་བརྒྱབ་ནས་འགྲིག་ཡོད་པ། རེད་བ། དེ་འདྲ་གཅིག་ལས་གཞན་པ་དེ་ག་ལྟར་ཟེར་ན། སྐབས་དེ་དུས་ད་ལྟ་དབང་ཕྱུག་གིས་འཛམ་བུ་གླིང་དབང་དུ་བསྡུས་ནས་དབང་ཕྱུག་ཟེར་ན་ཧིན་དུ་གི་ལྷ་ཤི་བ་ལབ་ཡ་ཡོད། དེ་གིས་འཛམ་བུ་གླིང་དབང་དུ་བསྡུས་དུས་སྐབས་སུ་གཙོ་བོ་དུར་ཁྲོད་ཆེན་པོ་བརྒྱད་རེད་བ། ཡང་དབང་ཕྱུག་ཁོ་རང་གི་སོ་སོ་སོ་ལུང་པ་འདྲ་བོ་ཅིག་ཡོད་རེད་བ། དཔེར་ན་ཌིས་ཊིག་ཌིས་ཊིག་དེང་སང་ང་ཚོ་རྣམ་རྩེ་ཌིས་ཊིག་གཅིག་མོན་གྷ་ཌིས་ཊིག་གཅིག་དེ་འདྲ་ལ་ཡོད་རེད། སྒང་ཏོག་ཌིས་ཊིག་གཅིག་དེ་གཅིག་པ་གཅིག་ཀྱང་ཁོ་རང་གི་རྫོང་ནང་བཞིན་ཡང་24་ཐམ་པ་འདུག 24་དེ་ལ་ཡང་ཁོ་རང་ཚོ་དབང་ཕྱུག་གི་པའི་ཡང་ག་རེ་ཟེར་དགོས། ཁོ་རང་གི་མི་ནིས་ཊར་འདྲ་བོ་བློན་པོ་འདྲ་བོ་དེ་འདྲ་24་ཐམ་པ་འདུག་འོ་དེ་བྱས་ཙང་ནི་དེ་ཚོ་ད་བདེ་མཆོག་གི་དབང་དུ་བསྡུས། ཁོ་ཚོ་ཏག་ཏག་བཟོ་ཚར་བ་ཕྱིན་དེ་འདྲ་ད། དེ་ལ་ནི་མཁའ་འགྲོ་མ་དང་བདེ་མཆོག་གི་ལྷ་དང་དེ་ཚོ་ད་ལྟ་ཡང་མུ་མཐུད་དུ་བཞུགས་ཏེ་ཡོད་རེད། དེ་བྱས་ཙང་བདེ་མཆོག་གི་ལྷ་དེ་ཚོ་ནམ་རྒྱུན་ང་རང་ཚོ་ག་ལ་རེད་ཟེར་ན་ཞིང་ལྷ་དེ་ཚོ་ལྷ་རྗེ་བཙུན་སྒྲོལ་མ་འདྲ་བོ་དང་འཇམ་པའི་དབྱངས་དེ་ཚོ་ག་བ་ལ་ཡོད་རེད་ལབ་ན་ཞིང་ཁམས་ལ་ཡོད་རེད་ཟེར་ཡོད། ཡིན་ནའི་བདེ་མཆོག་དེ་འཛམ་བུ་གླིང་འདི་ལ་རང་ཡོད་རེད། བདེ་མཆོག་གི་ལྷ་དེ་ཚོ་དུར་ཁྲོད་24་ཟེར་རེད། རྒྱ་གར་གྱི་ས་ཆ་ག་བ་ག་ས་ལ་ཡོད་རེད། དེ་བྱས་ཙང་ནི་ནམ་རྒྱུན་ང་ཚོ་ག་ལ་ཡོད་ཟེར་ན་བདེ་མཆོག་གི་ལྷ་དེ་ཚོ་ད་ལྟ་ཡང་རྒྱ་གར་གྱི་ས་ཆ་དེ་ཚོ་ལ་ཡོད་རེད། ད་ལྟ་ཡང་འཛམ་བུ་གླིང་འདི་ལ་རང་ཡོད་རེད། དེ་ནང་ནས་ས་ཆ་ཡང་གལ་ཆེན་པོ་གཅིག་དེ་ང་ཚོ་ཁྲིད་ཡོང་རྒྱུ་དེ་ཨ་སམ་དེ་ཡང་གལ་ཆེན་པོ་གཅིག་རེད། ང་ཚོ་ཡུལ་24་ཡུལ་24་ནང་འདུག་གི་དེ་ནང་གཅིག་ཨ་སམ་རེད། འོ་ད་བལ་ཡུལ་གཅིག་ཡིན་ཟེར། ད་བོད་ལ་ཡང་ས་ཆ་ཁ་ཤས་ཡོད་ཡོད་མ་རེད་འདྲ་མི་འདྲ་ཞིག་རེད། གང་ལྟར་ཡང་དེ་ཚོ་ནས་བདེ་མཆོག་ལྷ་དེ་ཚོ་ད་དུང་ཡང་བཞུགས་ཡོད་རེད། དེ་འདྲ་ལ་དེ་བྱས་ཙང་ཡང་བདེ་མཆོག་དེ་དཔེ་གལ་ཆེན་པོ་རེད་ལབ། ད་རྒྱུ་མཚན་གཞན་པ་ཁ་ཤས་འདུག་དེ་ཡང་མང་དྲགས་ན་དཀའ་ལས་རེད། དེ་ནི་བདེ་མཆོག་གི་ལུགས་ཟེར་བ། ད་ང་ཁ་ཅན་དུ་ཟེར་ན། ང་རང་ཚོ་དངོས་འབྲེལ་ཁྱེད་རྣམ་པ་གི་སྤྱིར་བཏང་ཚོགས་འཚོགས་ཡ་ཞུ་རོགས། ཚོགས་འཚོགས་ཡ། དགོན་པ་ལ་ཡིན་ན་ཚོགས་འཚོགས་ཡ། དེ་ཡང་ནང་བཞིན་སྒྲུབ་ཁང་ལ་ཉམས་ལེན་གནང་ཡ། དེ་ཚོ་དཔེ་མ་སྲིད་ཡག་པོ་རེད། ཧང་སང་ཡ། དེང་སང་དེ་ཚོ་ལ་དེ་འདྲ་བྱེད་མཁན་དཔེ་མ་སྲིད་དཀོན་པོ་རེད། དེ་ནས་ང་ད་ལྟ་གསལ་པོ་ཅིག་དྲན་གྱི་མི་འདུག་གང་ལྟར་ཡང་། ཚོགས་འཚོགས་དུས་སྐབས་སུ་ང་རང་ཚོ་བདག་འཇུག་ལེན་ཡ་བྱོས་རོགས། ཉི་མ་མཐའ་མ་དེ་ལ་བདག་འཇུག་ལེན་དུས། དེ་རེ་རེ་བྱས་པ་ཡིན་ནའི་དཔེ་མ་སྲིད་བསོད་ནམས་ཀྱི་ཚོགས་ཆེན་པོ་ཡོད་རེད། དཔེ་མ་སྲིད་དགེ་བ་ཆེན་པོ་ཡོད་རེད། དེ་འདྲ་གསུངས་འདུག་ང་རང་ཚོ་གི་དཔེ་གསེར་དང་དངུལ་དང་གཟི་དང་བྱུ་རུ་དེ་ཚོ་དཔེ་རྦད་དེ་ཁོ་རང་འབོ་རེ་འབོ་རེ་ཤིང་དུམ་ཤིང་དུམ་ཕུལ་བ་ལས་ཀྱང་བདག་འཇུག་ཚར་གཅིག་ལེན་པ་དེ་ཕན་ཡོན་ཆེ་གི་འདུག་དེ་བྱས་ཙང་ནམ་རྒྱུན་དེ་ཚོ་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་བ། ཡང་དེ་དང་མཉམ་དུ་ང་རང་ཚོ་གི་དེ་ཚོ་མཁྱེན་ཡ་ཏོག་ཙམ་གལ་ཆེན་པོ་འདུག་ག་རེ་ཟེར་དགོས། ཨ་ལས་ཁྱེད་རྣམ་པ་གི་བདེ་མཆོག་ཚོགས་ཀྱི་ཡོད་རེད་པས་ལབ་རེད། རེད། ཁྱེད་རྣམ་པ་ཚོགས་ཡ་གི་བདེ་མཆོག་དེ་ག་རེ་ཟེར་དུས་སྐབས་སུ་བདེ་མཆོག་བདེ་མཆོག་རེད་བ་འདྲ་བོ་ལབ་དེ་ཆོག་མིན་ན། རེད། ང་ཚོ་བདེ་མཆོག་ཚོགས་ཀྱི་ཡོད་རེད། བདེ་མཆོག་གི་སྤྱིར་བཏང་ཡང་ལུགས་སྲོལ་དེ་འདྲ་དེ་འདྲ་ཡོད་རེད། ཡིན་ནའི་ང་ཚོ་ཚོགས་བསྡད་ཡ་གི་བདེ་མཆོག་གི་ལུགས་སྲོལ་དེ་དེ་རེད་ད། དེ་ལ་ཡང་ལྷ་དེ་འདྲ་ཡོད་རེད། ལྷ་དེ་ལ་ཁྱེད་རྣམ་པ་གི་བདེ་མཆོག་དེ་ལ་ཡང་ཞལ་ག་ཚོད་ཡོད་རེད་ལབ་ན། ཕྱག་ག་ཚོད་ཡོད་རེད་ཟེར་ལབ་ན། དེ་ཚོ་ཐག་ཐག་ཐག་ལབ་ཐུབ་པ་བྱེད་དགོས་དང་མཚམས་མཚམས་ཞེ་འདྲ་བཞག་ཡོད་དོ། ག་ཅེ་ན་ད། ང་ཚོ་དེ། དཔེ་ཆ་དེ་ཚོ་ཡང་ཞེ་དྲག་དོ་སྣང་མ་སྤྲད། ལྷ་ཚོ་ལ་ཡང་ཞེ་དྲག་དོ་སྣང་མ་སྤྲད། དེ་ནི། ཁོ་རྟག་པར་ཕྱིན་ཚོགས་བསྡད་པ་ཡིན་ན་ཐང་ཀ་མཐོང་རང་འཐོམ་འཐོམ་ཆགས་འགྲོ་གི་ད་དེ་ག་རེ་རེད་དགོས། ང་ཚོ་དེ་རེད་མ་རེད་ཟེར་ནས་ཅིག་ཡོད་ར། དེ་འདྲ་མ་ཡིན་པ་ཐག་ཐག་ཐག་ཅིག་ཡོད་ར། ང་ཆེས་མཚམས་མཚམས་ག་རེ་དྲན་དགོས་ཟེར་ན་དཔེར་ན། ད་ཅི་ལྟར་ངས་ཁ་སང་ཞུ་བ་ནང་བཞིན་དུ་ད་དེ་ལྷ་དེ་ཚོ་རྗེ་བཙུན་སྒྲོལ་མ་དང་ག་ག་དེ་ཚོ་ལྷ་དེ་ཚོ་སྐད་འཕྲིན་ག་རེ་ཟེར་ད་ཕེ་སི་བུག་དང་དེ་ཚོ་ཝ་ཊི་སེབ་དེ་ཚོ་ལ་ག་བ་བཞག་ན་འགྲིག་གི་རེད་བ། ཨ་ནི་བདེ་མཆོག་འདྲ་བོ་དེ་ཚོ་ཞེ་དྲག་བཞག་ཡ་མ་བཞག་ན་ཡག་ག་ཡོད་རེད། ཡིན་ན་ང་ག་དྲན་དགོས་ཟེར་ན། ང་རང་ཚོ་གི་ག་ཚོད་དེ་བདེ་མཆོག་གི་པར་ཅིག་བཞེངས་སྙིང་བྲོ་བ་ཡིན་ན་རེད་ད། བདེ་མཆོག་དེ་ཧ་གོ་དགོས་རེད་བ། བདེ་མཆོག་གི་ཐང་ག་དེ་འགྲིག་འདུག་མི་འདུག་ག་ཚོད་དེ་ནོར་འདུག་ན་སོ་སོ་གི་ཝ་ཚབ་ལ་དེ་བཏང་བ་ཡིན་ན་མི་དྲན་ན་ཨ་ལས་ཁོ་བདེ་མཆོག་ཧ་གོ་མི་འདུག་དྲན་གི་རེད་བ་ཡ། ཐང་ག་བེད་ཁོ་རང་དབུ་སྐྲ་ཆགས་བསྡད་རེད། དེ་བྱས་ཙང་ནི་དེ་ཚོ་མཁྱེན་པ་བྱས་ཏེ་དཔེ་གལ་ཆེན་པོ་རེད། བདེ་མཆོག་ཚོགས་ཡོད་རེད། བདེ་མཆོག་ཡིན་ན་སྤྱིར་བཏང་བདེ་མཆོག་ག་འདྲས་ག་འདྲས་ཡོད་རེད། ཁྱེད་རྣམ་པ་གི་ཚོགས་བསྡད་ཀྱི་བདེ་མཆོག་དེ་ག་འདྲས་རེད། དེ་ཚོ་མཁྱེན་ཡ་དཔེ་གལ་ཆེན་པོ་རེད། ད་བདེ་མཆོག་དེ་ལ་ཡང་ནམ་རྒྱུན་ང་ཚོ་ག་ལབ་གི་རེད་ཟེར་ན་ལུགས་གཙོ་བོ་འགྲོ་བ་དེ་གསུམ་ཡོད་རེད། ལུའི་པ། དྲིལ་བུ་པ། ནག་པོ་པ། དེ་རྒྱ་གར་གྱི་གྲུབ་མཐའ་གསུམ་རེད་ད། རྒྱ་གར་གྱི་གྲུབ་མཐའ་གསུམ་རེད། ལུའི་པ། དྲིལ་བུ་པ། ནག་པོ་པ། ད་དེའི་ལུགས་གསུམ་དེ་གལ་ཆེ་ཤོས་རེད་ད། གྲོགས་ལ། མ་ཟིན་མ། པ་ཁ་ར་འགྲོ་ཚང་ནས་གུཌ་ནའིཊ་ཆགས་ཟིན། དེ་འདྲ་གསུམ་ཡོད་རེད་བ། ད་ཡང་། དེ་ལུའི་པ་ངས་ད་གིན་ཞུས་ཡིན་པ། ལུའི་པ། དྲིལ་བུ་པ། ནག་པོ་པ་ཟེར་ནས་ཡང་ཁོ་རང་ཚོ་འབྲེལ་བ་མེད་ཀྱི་མ་རེད་ད། ཁོ་རང་ཚོ་ལུའི་པ་ཕར་བྱས་རེད་བ། ལུའི་པ་བལ་ཡུལ་ལ་བྱུང་། དྲིལ་བུ་པ་ག་རེ་ཟེར་བུ་ཊན་ལ་བྱུང་། ནག་པོ་པ་བོད་ལ་བྱུང་རྒྱུ་དེ་འདྲ་སྐད་ཆ་མ་རེད་ད་རེད་བ། ཁོ་རང་ཚོ་ཡང་གཅིག་གཅིག་དེ་འདྲའི་འབྲེལ་བ་ཡོད་རེད། ད་འདི་ག་འདྲ་རེད་ཟེར་ན། ནམ་རྒྱུན་ང་ཚོ་ག་འདྲ་རེད་ཟེར་ན། བདེ་མཆོག་དེ་སུ་གིས་གསུངས་རེད། རྡོ་རྗེ་འཆང་གིས་གསུངས་རེད། རྡོ་རྗེ་འཆང་དེ་ག་རེ་ཟེར་དུས་སྐབས་སུ། རེད་ཡ་དེ་སངས་རྒྱས་རང་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་རང་། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ད་ལྟ་ང་ཚོ་དབྱར་གནས་དང་དེ་ནས་དགེ་ཚུལ་སློང་གི་སྡོམ་པ་གནང་ཡ་དང་དེ་འདྲའི་གི་སྐོར་ལ་ཆོས་གསུངས་ཡོང་དུས་སྐབས་སུ་ཡང་ཆོས་གོས་དང་དེ་འདྲ་ཡོད་མཁན། ནམ་རྒྱུན་མི་དེ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་མཇལ་སྡོད་དུས་སྐབས་སུ་ཆོས་གོས་མནབས་བསྡད་མཁན། ལྷུང་བཟེད་ཕྱག་ལ་བསྣམས་ནས་ཕེབས་བསྡད་མཁན། ཨ་ནི་མཚམས་མཚམས་འཁར་གསིལ་དང་དེ་འདྲའི་གཟིམས་ནས་ཕེབས་བསྡད་མཁན། རྒྱ་གར་གྱི་མི་མང་ཆེ་བ་གི་ཐུགས་སྣང་ལ་དེ་འདྲ་ཅིག་ཡོད་རེད་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསང་སྔགས་ཀྱི་ཆོས་གསུངས་ཡོང་དུས་སྐབས་སུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་ནས་ད་ང་རང་ཚོ་རིན་པོ་ཆེ་འདྲ་བོ་ཆ་བཞག་ན་ཁོ་ཆོས་གོས་དང་ཨ་ནི་ཆོས་གོས་དེ་ཚོ་ནམ་རྒྱུན་ན་བཟའ་ག་འདྲའི་མཆོད་ཡོད་ན་དེ་ག་རང་མཆོད་ནས་ནི་དབང་གནང་ཡོང་གི་རེད་བ། ཡིན་ནའི་སངས་རྒྱས་དེ་འདྲ་རེད་མ་གཏོགས་སངས་རྒྱས་ཀྱིས་མི་མང་སྐད་བཏང་དབང་གནང་གི་ཡོད་མ་རེད་ད། སངས་རྒྱས་ཀྱིས། སངས་རྒྱས་ཀྱིས་དབང་གནང་དུས་སྐབས་སུ་མི་ཁ་ཤས་མ་གཏོགས་ཡོད་མ་རེད། རྒྱལ་པོ་འདྲ་བོ་དང་དེ་འདྲ་ཡོད་རེད་བ། དེ་ཡང་དེ་འདྲ་རེད་འདུག་སངས་རྒྱས་ཀྱིས་ཆོས་གསུངས་ཡོང་དུས་སྐབས་སུ། དཔེར་ན། ང་གིས་མི་གཅིག་ལ་ཆོས་བཤད་པ་ཡིན་ན་རེད་ད། མི་གཅིག་ལ་ཆོས་བཤད་པ་ཡིན་ན་སངས་རྒྱས་ལ་ནུས་པ་ག་འདྲ་ཡོད་རེད་ཟེར་ན། མི་དེ་ལ་ངས་མཛུ་གུ་དེ་འདྲ་ལག་པ་དེ་འདྲ་བསྟན་ནས་བཤད་དུ་ཡོད་རེད་ད་རྦད་དེ་ཁོ་རང་། ཡིན་ནའི་མི་དེ་གི་མ་གཏོགས་གཞན་པ་སུ་གང་ཡང་དེ་ངས་བཤད་བསྡད་པ་མཐོང་གི་མི་འདུག་མི་གཞན་པ་ལ་ཡང་ག་རེ་མཐོང་གི་ཡོད་རེད་ཟེར་ན་ཡང་ངས་གཞན་པ་ཅིག་བཤད་བསྡད་ཡོད་འགྲོ། ཡང་ན་ང་སྒོམ་བརྒྱབ་ནས་བསྡད་ཡོད། སངས་རྒྱས་ལ་དེ་འདྲ་ནུས་པ་དང་ང་རང་ཚོ་ནུས་པ་ཡོད་མ་རེད། སངས་རྒྱས་ལ་དེ་འདྲ་ནུས་པ་དང་། དེ་བྱས་ཙང་སངས་རྒྱས་ཀྱིས་གསང་སྔགས་ཀྱི་ཆོས་གསུངས་ཡོང་དུས་སྐབས་སུ་ལམ་སང་ཁོ་རང་སངས་རྒྱས་ནི་ག་རེ་ཆགས་ཡོད་རེད། ཆོས་གོས་རྣམས་དེ་འདྲ་མ་རེད་ད། རྡོ་རྗེ་འཆང་ཆགས་འགྲོ་ལམ་སང་ཁོ་རང་། དེ་ལ་རྒྱན་ཆ་དང་དེ་ཚོ་ཆ་ཚང་ཡོད་བསྡད་མཁན་རེད་བ། རྡོ་རྗེ་འཆང་དང་རྣམ་འགྱུར་མི་དེ་ལ་རྡོ་རྗེ་འཆང་དང་མི་འདུག་དེ་འདྲ་ཆགས་རེད། རྡོ་རྗེ་འཆང་རེད་བ། རྡོ་རྗེ་འཆང་གིས་གསང་སྔགས་གསུང་ས་ཅིག་ཡོད་རེད་བ། རྡོ་རྗེ་འཆང་གིས་དཔེར་ན་ཁ་སང་མ་ཡིད་བཞིན་ནོར་བུ་གིས་ཀུན་དགའ་བོ་གསུངས་སོང་། སངས་རྒྱས་ཀྱིས་ཆོས་ག་རེ་གསུངས་པ་ཡིན་ན་ཡང་ཀུན་དགའ་བོ་མེད་ན་གསུང་ཡ་མི་འདུག་ཡང་གལ་སྲིད་ཀུན་དགའ་བོ་མེད་རེད་ད། སངས་རྒྱས་ཀྱིས་ཆོས་གསུང་གི་ཡིན་གཅིག་མིན་གཅིག་གསུང་གི་ཡོད། ཀུན་དགའ་བོ་ཁྲིད་ནས་མེད་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་དོན་གྱིས་ཀུན་དགའ་བོ་ཐུག་ཡོང་དུས་སྐབས་སུ་ཨ་ནི་སངས་རྒྱས་ཀྱིས་གསུང་གི་འདུག་ང་ད་གིན་མི་དེ་འདྲ་ཅིག་ལ་ཐུག་སོང་། ངས་དེ་ལ་ཡང་ཆོས་དེ་འདྲ་དེ་འདྲ་བཤད་ཡིན། ཚུར་ང་ལ་དྲི་བ་དེ་འདྲ་དེ་འདྲ་བཏང་སོང་། ངས་ཕར་ལ་ཡང་ལན་དེ་འདྲ་དེ་འདྲ་བརྒྱབ་ཡིན། ཆ་ཚང་ཅིག་གསུང་གི་འདུག་ཀུན་དགའ་བོ་ལ། དེ་གཅིག་པ་གཅིག་རྐྱང་གསང་སྔགས་གསུང་དུས་སྐབས་སུ་ཡང་ཀུན་དགའ་བོ་གཙོ་བོ་མ་རེད། སུ་གཙོ་བོ་རེད་ཟེར་ན་ཕྱག་ན་རྡོ་རྗེ་རེད། ཕྱག་ན་རྡོ་རྗེ་དགོས་ལ། སངས་རྒྱས་ཀྱིས་བདུད་འདུལ་དགོས་དེ་འདྲ་བྱས་ན་ཡང་ཕྱག་ན་རྡོ་རྗེ་བཏང་ཡ་རེད། སངས་རྒྱས་ཀྱིས་ཆོས་གསུང་དུས་སྐབས་སུ་ད་ཁོ་ཅིག་གསུང་རོགས་གྱིས་ཟེར་ནས་ཞུ་མཁན་ཡང་ཕྱག་ན་རྡོ་རྗེ་རེད། ཡོད་ན་མེད་ན་ཕྱག་ན་རྡོ་རྗེ་རེད། ཡིན་ན་ཡང་ནམ་རྒྱུན་ང་རང་ཚོ་ག་ལ་རེད་ཟེར་ན་ཕྱག་ན་རྡོ་རྗེ་དང་ཀུན་དགའ་བོ་གཉིས་དེ་རྣམ་པ་མི་འདྲ་བ་རེད་མ་གཏོགས་རེད་ཡ་ལ་མི་གཅིག་རང་རེད། ཡང་མཁྱེན་དགོས་ཡ་གཅིག་ལ་ང་རང་ཚོ་རིན་པོ་ཆེ། ད་ང་རང་ཚོ་དེ་ལས་རེད། ད་ལྟ་རིན་པོ་ཆེ་སྐུ་ཕྲེང་12པ། རིན་པོ་ཆེ་སུ་གི་སྤྲུལ་པ་རེད། དཔེར་ན་ཀརྨ་པ་འདྲ་བོ་ཆ་བཞག་ན་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་ཡ་དེ་འདྲ་ཡོད་རེད་བ། རིན་པོ་ཆེ་འདྲ་བོ་སུ་གི་སྤྲུལ་པ་རེད་ཟེར་དུས་སྐབས་སུ་ཕྱག་ན་རྡོ་རྗེ་དང་ཀུན་དགའ་བོ་གི་སྤྲུལ་པ་རེད། འོ་དེ་འདྲ་བཤད། དེ་བྱས་ཙང་དེ་ཚོ་ང་ཚོ་ཧ་གོ། དེ་བྱས་ཙང་རྡོ་རྗེ་འཆང་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་གིས་རྒྱ་གར་གྱི་གྲུབ་ཐོབ་དྲག་པོ་ཅིག་རེད། ས་ར་ཧ་དང་། ཀླུ་སྒྲུབ་ནཱ་གཱརྫུ་ན་ནི་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། འོ་དེ་གི་ཡང་བླ་མ་རེད། ས་ར་ཧ་ཟེར། ས་ར་ཧ་གི་ཤ་བ་རི་དེ། ཤ་བ་རི་དེ་དེ་རེད། ཁོ་རང་དང་པོ་རྔོན་པ། ནགས་ཚལ་དཀྱིལ་མ་ནས་བྱུང་ནས་མདའ་གཞུ་འཕེན་ནས་དེ་སེམས་ཅན་བསད་དེ་ནི་བྱོ། དེ་འདྲ་རེད་ཟེར་བ། དེ་བྱས་ཙང་ནི་ས་ར་ཧ་གི་ཤ་བ་རི་ལ་ཡང་ཆོས་གསུངས། ཤ་བ་རི་བེད་ཁོ་རང་སེམས་ཅན་དངོས་འབྲེལ་བསད་ཡ་དེ་ད་སྤངས་ཚར་རེད་ད། ཡིན་ན་ཡང་ཤ་བ་རི་དེ་ད་ལྟ་བར་དུ་བཞུགས་བསྡད་ཡོད་རེད། རྒྱ་གར་ལྷོ་ཕྱོགས་ཀྱི་རེད་ད། སའུ་ཐི་ཨིན་ཌི་ཡ་གི་བ་ཡིན། མི་དཔེ་བསོད་ནམས་ཆེན་པོ་ཡོད་པ་ཡིན་ན་ད་ལྟ་འགྲོ་ནས་མཇལ་གི་རེད། ཡིན་ན་ཤ་བ་རི་མཇལ་དུས་སྐབས་སུ་ གྲུབ་ཐོབ་ནང་བཞིན་དཔེ་ཡིན་མདོག་ཁོ་དེ་འདྲ་མཇལ་གི་མི་འདུག་མཚམས་མཚམས་འདབ་ཤུ་འགྲོ་ཟེར་ནས་མི་དེ་རྔོན་པ་ནང་བཞིན་མཇལ་གི་འདུག་ཡིན་ནའི་རྔོན་པ་གཞན་པ་དང་འདྲ་གི་མ་རེད། དེ་བྱས་ཙང་ནི་ཤ་བ་རི་དེ་ད་ལྟ་ཡང་རྔོན་པ་ནང་བཞིན་བཞུགས་བསྡད་རེད། གང་ཡིན་ཟེར་ན་སྔོན་མ་ཁོང་རང་ཆུ་ལ་མ་ཞུགས་པའི་གོང་ལ་རྔོན་པ་ནང་བཞིན་བཞུགས་བསྡད་རེད། དེ་བྱས་ཙང་ཤ་བ་རི་ཟེར་ནས་གཅིག་ཡོད། ཤ་བ་རི་གི་སློབ་མ་དེ་ག་རེ་ཟེར་ན་ད་ལུས་པ་ཟེར་གི་རེད། ད་ལུས་པ་དེ་ང་གིས་ཁྱེད་རྣམ་པ་ལ་པར་ཅིག་སྤྱན་འབུལ་ཞུ་ཡ་རེད་བ། དེ་ཡང་བྲིས་མེད། ཝེ་ད་གིན་ནི་བསྟན་མ་ཟད། བྲིས་མ་སོང་། སྙིང་ཐག་པ་ནས་དགོངས་དག་ཞུ། ཅིག་བཤད་གི་རེད། དགོངས་དག་དགོངས་དག་ཇོ་རིན་པོ། ལའོ་ར་ཅན་པ། ཨོ་ཁེ། ད་ཅིག་ཤར་གི་འདུག་ཨ། ལུས་པ་དེར་ད། ང་ཁྱེད་རྣམ་པ་ད་ངས་ནི་གསུང་རོགས་ཇོ་རིན་པོ། ལུས་པ་བྱས་རེད་བ། ལུས་པ་དེ་པར་གཞན་པ་ཅན་ཡོད། ཏོག་ཙམ་ཏོག་ཙམ། ལུས་པ་གི་སྐུ་རྙིང་པ་ཞིག་དེ་རེད་འདུག་ལུས་པ་ཟེར་ནས། ད་ལྟའི་ང་ཚོ་ཕར་ཚུར་འགྲིག་མི་འགྲིག་སྦྱང་རོགས། དེ་འདྲ་ཞིག་འདུག་དེ་བྱས་རོགས། ད་ཁྱེད་རྣམ་པ་གིས་པར་གཟིགས་པའི་རོགས་དེ་ངས་ལུས་པ་གི་ལོ་རྒྱུས་ཅིག་བཤད་ཡིན་ན། ད་ང་དེ་རིང་གྲ་སྒྲིག་ཡག་པོ་མ་བྱུང་ར། དེ་བྱས་ཙང་ངས་གསལ་པོ་ཞེ་པོ་རང་དྲན་གྱི་མི་འདུག་རོགས། དེ་ནས་ཡང་རྒྱ་གར་གྱི་གྲུབ་ཐོབ་དེ་ཚོ་གི་ལོ་རྒྱུས་བཤད་པ་ཡིན་ན། འདྲ་མི་འདྲ་ཏོག་ཙམ་སྒྲུང་མ་འདྲ་མ་འདྲ་ཡོད་རེད། ལོ་རྒྱུས་ཏོག་ཙམ་མ་འདྲ་མ་འདྲ། དེ་ནམ་རྒྱུན་ཁོ་རང་ཚོ་གི་བདེ་མཆོག་གི་ལོ་རྒྱུས་བཤད་ཡིན་པའི་སྐབས་སུ་དེ་ལ་ཡང་ལུས་པ་གི་ལོ་རྒྱུས་དེ་ག་འདྲས་བཤད་ཀྱི་རེད་ཟེར་ན། ལུས་པ་དེ་རྒྱལ་པོ་གཅིག་གི་དེ་རེད་འདུག་རྒྱལ་པོ་གཅིག་གི་ཞབས་ཕྱི་རེད་འདུག་ཁོ་རང་གི་ལས་ཀ་དེ་ག་རེ་འདུག་ཟེར་ན། དེང་སང་གི་སྐད་ཆ་བྱས་པ་ཡིན་ན་དེ་རེད་འདུག་མེ་སེན་ཇར་པོ་སི་མེན་རེད་འདུག་ལུས་པ་དེ། པོ་སི་མེན་རེད་འདུག་གོ། ཡི་གེ་ཕར་ཚུར་བཏང་ནས་ཡིན་གྱི་རེད། ཡིན་ན་ཁོ་དཔེ་དེ་ཞུ་ཡོད་རེད་ས། ལས་ཀ་དཔེ་གཙང་མ་གཙང་རྐྱང་བྱེད་མཁན་དེ་འདྲ་ཡོད་རེད། རྒྱལ་པོ་གིས་ཕར་ཅིག་ཡི་གེ་བཏང་། ཡང་མི་གཞན་པ་གིས་རྒྱལ་པོ་ལ་ཚུར་ཡི་གེ་བཏང་ན། ཁོ་རང་ལམ་ཁ་ནས་ཕར་ཚུར་འགྲོ་དུས་སྐབས་སུ་དེ་ཡི་གེ་དེ་མ་གཏོགས་གཞན་པ་གང་ཡང་བསམ་བློ་མ་བཏང་ནས་ཕེབས་ཀྱི་རེད་ས། དེ་ཉི་མ་གཅིག་ཤ་བ་རི་བ་ཛར་ཅིག་མ་ལ་ཕེབས་དང་གྲོང་ཁྱེར་ཅིག་མ་ལ། ལུས་པ་དང་ཏག་ཏག་ཐུག་དང་། ཤ་བ་རི་གིས་གསུངས་དང་། ཁྱོད་རང་ཅི་ལྟར་མི་ཡག་པོ་ཡག་པོ་འདྲ་བོ་ཞིག་འདུག་དེ་བྱས་ཙང་ཁྱོད་རང་ཆོས་ཉམས་ལེན་བྱེད་ཡག་གི་དབྱིངས་ཡོད་པས་དོ་སྣང་ཡོད་པས། ལུས་པ་གིས་ལབ་དང་ཡོད་ད་ཡོད་ལབ་དང་། ཤ་བ་རི་གིས་ཆོས་གསུངས་དང་། ལུས་པ་དྲན་ད་དཔེ་ཡག་པོ་ཆགས་སོང་། ད་ང་ཆོས་ཐོབ་སོང་། ད་ང་ཆོས་ཉམས་ལེན་བྱེད་ཡིན། ཡིན་ན་ཡང་ཆོས་ཉམས་ལེན་བྱེད་ན་ད་ག་རེ་བྱེད་དགོས་རེད། ད་ང་སྔོན་མ་རྒྱལ་པོ་གི་དེ་རེད་བ། ཞབས་ཕྱི་རེད་བ། ཡི་གེ་ཕར་ཚུར་བྱེད་མཁན་རེད་བ། ང་འདི་ལས་ཀ་འདི་མུ་མཐུད་ནས་བྱས་བསྡད་པ་ཡིན་ན་ང་ཆོས་ཉམས་ལེན་བྱེད་ཡག་གི་དུས་ཚོད་ཡོང་ས་མ་རེད། ད་ང་འདི་ལས་ཀ་འདི་གཡུག་པ་ཡིན་ན་ད་ག་རེ་བྱེད་དགོས་རེད། ད་ངས་སློང་མོ་བརྒྱབ་ན་ཁ་ལག་སློང་མོ་བརྒྱབ་ན་མི་འདི་ཚོ་གིས་ང་ལ་ཁ་ལག་ཡག་པོ་སྤྲད་མདོག་ཁ་པོ་མ་རེད། ཁོ་ཚོ་ཁ་ལག་ང་ལ་ཡག་པོ་མ་སྤྲད་ན་ད་འགྲིག་གི་འདུག་ཡིན་ན་ཡང་ཁོ་ཚོས་ཡག་པོ་སྤྲད་དུས་སྐབས་སུ་ང་དགའ། ཁོ་ཚོས་ང་ལ་ཁ་ལག་མ་སྤྲད་ན་ང་རླུང་ལངས་ན་ང་ཡང་ཉམས་ལེན་ཡག་པོ་ཆགས་ས་མ་རེད། དེ་ནི་ག་འདྲས་བྱེད་དགོས་རེད་ད། ང་གྲྭ་པ་ལ་མ་རེད་ཟེར་བ། དེ་བསམ་བློ་བཏང་དང་། དེ་འདྲ་བསམ་བློ་བཏང་ཡོང་དུས་སྐབས་སུ་ལུས་པ་ཆུ་འགྲམ་ཅིག་ལ་སླེབས་དང་། ཆུ་འགྲམ་ལ་སླེབས་དུས་སྐབས་སུ་ཆུ་འགྲམ་ལ་མི་དེ་ཚོ་གིས་ཉ་མང་པོ་བསད་རེད་བ། ཉ་བསད། ཉ་ཁ་ཤས་འཕྲོ་བརླག་འགྲོ་རྒྱུ་འདྲ་བོ། ཉ་ཤ་འཕྲོ་བརླག་འགྲོ་རྒྱུ། ཉ་ཤ་རྙིང་པ་འདྲ་བོ་དེ་ཚོ་གཡུག་དེ་འདྲ་གཡུག་བཞག་ནས་མང་པོ་མཐོང་དང་། ལུས་པ་གིས་དེ་ཤ་དེ་ཚོ་ལ་བདག་པོ་ཡོད་རེད་བ་ལ་ར། ཉ་པ་དེ་ཚོ་གིས་ཁྱོད་རང་ཟ་ཟ། ལུས་པ་གིས་ག་དྲན་འདུག་ད་དེ་ཏག་ཏག་རེད་འདུག་དེ་ལ་སྡིག་པ་ནི་མི་འདུག་དེ་བྱས་ཙང་ད་ང་འདི་ག་རང་ཟ་ཡིན། དེ་ནི་ལུས་པ་ཟེར་དུས་སྐབས་སུ་དཔེ་ཉ་ལྟོ་བ་ཟེར། བོད་སྐད་ཐོག་ནས་ཉ་ལྟོ་བ་ཟེར། ཉ་ཟ་ནས་ཡོད་རེད། དེ་འདྲ་བོ་ཅིག་ལ་གོ་གི་འདུག་དེ་བྱས་ཙང་ལུས་པ་གིས་ག་དུས་ཡིན་ན་ཆོས་ཉམས་ལེན་རྐྱང་རྐྱང་ལ་གྲོད་ཁོག་ལྟོགས་ར་ཉ་ཤ་དེ་ཉ་གསོན་པོ་བསད་ཡ་མ་རེད་ད། མི་གིས་ཉ་བསད་ནས་གཡུག་བཞག་རྒྱུ་ཅིག་ཡོད་རེད་བ། འོ་དེ་ཚོ་ཅང་ཟ་ནས་ནི་ཉམས་ལེན་གནང་དང་དེ་དཔེ་དེ་ཆགས་སོང་། གྲུབ་ཐོབ་དྲག་པོ་ཞེ་པོ་ཅིག་ཆགས་སོང་། གྲུབ་ཐོབ་དྲག་པོ་ཅིག་ཞེ་པོ་ཆགས་དུས་སྐབས་སུ་རྗེས་མ་གྲུབ་ཐོབ་ཆགས་ཡ་ནི་ལུས་པ་གིས་དྲན་འདུག་ད་ང་གྲུབ་ཐོབ་ཆགས་རེད། དེ་བྱས་ཙང་ང་ ད་ང་གི་སློབ་མ་བསྐྱངས་ཀྱི་ཡིན། ད་སློབ་མ་སུ་བསྐྱངས་ཟེར་དུས་སྐབས་སུ་སྔོན་མ་ཁོང་རང་རྒྱལ་པོ་གཅིག་གི་ཞབས་ཕྱི་རེད་བ། ད་རྒྱལ་པོ་དེ་འདུལ་གྱི་ཡིན། ཨ་ནི་ལོ་ཡས་པ་རྒྱལ་པོ་དེ་རྩ་ལ་ཕེབས་དང་། རྒྱལ་པོ་དེ་རྩ་ལ་ཕེབས་པའི་སྐབས་སུ་རྒྱལ་པོ་དེ་ལ་ཉི་མ་གཅིག་ནི་རྒྱལ་པོ་གཞན་པ་གིས་ཡང་རྔན་པ་དེ་འདྲ་བཏང་ནས་རྒྱལ་པོ་དེ་མཇལ་ཁ་མི་དེ་འདྲ་མང་པོ་ཞིག་བཏང་བཞག་ལ། དེ་བཏང་ཡོང་དུས་སུ་ཁོ་ཚོ་གྲ་སྒྲིག་ཞུ་རྒྱུ་སང་ཉིན་རེ་ད་རྒྱལ་པོའི་ཕོ་བྲང་ནང་ནས་པད་ཁོ་རང་གཙང་མ་བཟོ། པད་ཁོ་རང་ད་རྒྱན་ཆ་དེ་ཚོ་ཞུ་རྒྱུ་བཤམས་པ་ཞུ་རྒྱུ་བྱས་ད་སང་ཉིན་ཞོགས་ཀས་ད་ཕྱི་རྒྱལ་པོ་གཞན་པ་གི་མི་དེ་འདྲ་སླེབས་ཡ་རེད་ཟེར། ད་དེ་བྱས་ཙང་ང་ཚོའི་རྒྱལ་པོ་དཔེ་ཉམས་བཏང་ཡ་རེད་ཟེར་ནས་བཞུགས་ཁྲི་པད་རྫིག་པོ་ཅིག་ཞུ་བྱས་ནས་ཞོགས་ཀས་སྔ་པོ་ཁོ་ཚོ་ཅིག་ལྟ་ག་འགྲོ་བ། ཞོགས་ཀས་ལྟ་ག་འགྲོ་དུས་སྐབས་སུ་ཁྲི་སྒང་ལ་སྤྲང་པོ་གདོང་སྙིང་ཞུ་ཅིག་མི་རེད། ཉལ་ཤ་ཟ་བསྡད་འདུག་ཟེར། བློན་པོ་ཁོ་རང་ཧང་སང་ནས་དེ་འདྲའི་ཚོར་བ་ཟེར། ཁ་སང་དཀའ་ལས་བརྒྱབ་ནས་གྲ་སྒྲིག་བྱེད་རྒྱུ་ཆ་ཚང་འཕྲོ་བརླག་འགྲོ་ཟེར་མེ་རླུང་ལངས་ད། ཁོ་ཚོ་ཁ་ཤས་འཐེན་ཡིན་ཟེར་ར་ལོ་ཡས་པ་འཐེན་ཐུབ་མི་འདུག་བློན་པོ་དེ་གིས་མི་གཞན་པ་སྐད་བཏང་ནས་ཚང་མ་ཤོག་ལབ་ད། དེ་མི་སྤྲང་པོ་ཞིག་འདུག་ལྗིད་ཁོག་ནས་དཔེ་འདུག་འཐེན་སྐོར་འདུག་མི་འདུག་ཤོག་ལབ་ད། ཚང་མ་གི་ཐག་པ་ཁོ་འཐེན། ལོ་ཡས་པ་ཆེན་འཐེན་ཐུབ་མི་འདུག་འུ་འཁོར་འདུག་ད། དེ་ཁོ་ཚོ་རྒྱལ་པོ་རྩར་མི་བཏང་འདུག་རྒྱལ་པོ་ཞུ་ད། རྒྱལ་པོ་ལགས། ཁ་སང་ང་རང་ཚོ་ཕོ་བྲང་ནང་གྲ་སྒྲིག་ཞུ་བྱས་ཤག་ད་ནང་ཞོགས་ཀས་ཅིག་ལྟ་ག་འགྲོ་ཡིན་ད་སྤྲང་པོ་ཚོར་པོ་ཞུ་ཞིག་བསྡད་ནས། ཁྲི་སྒང་ནས་མར་ཆུ་ནས་འཐེན་ཐུབ་མི་འདུག་ག་འདྲ་རེད་ཟེར། རྒྱལ་པོ་ལགས་ལ་ཡིད་ཆེས་མི་འདུག་དེ་འདྲ་འཐེན་མ་ཐུབ་ཡ་དེ་འདྲ་ག་བ་ཡོད་རེད་ཟེར། རྒྱལ་པོ་ཁོ་རང་ང་རང་ལྟ་ག་འགྲོ་ཡིན་ན་རྒྱལ་པོ་སླེབས་འདུག་རྒྱལ་པོ་སླེབས་དུས་སྐབས་སུ་རྒྱལ་པོ་ད་འཐེན་ལ་ན་འཐེན་ཐུབ་མི་འདུག་སུ་གན། རྒྱལ་པོ་ཧང་སང་ལ་ཁྱོད་སུ་རེད་ད་ག་ལོ་ཡས་པ་དེ་ལ་ད་དེ་ཁྱོད་རང་སུ་ཡིན་ལ་ད། རྒྱལ་པོ་ལ་ད་ང་རྒྱལ་པོ་ཡིན་ལ་ད། ལོ་ཡས་པ་དེ་ལ་ད་ང་ཡང་རྒྱལ་པོ་ཡིན་ལ་ད། རྒྱལ་པོ་ལ་ད་རྒྱལ་པོ་ངོ་མ་ང་ཡིན། འདི་ཕོ་བྲང་ནི་ང་གི་རེད། བཞུགས་ཁྲི་ནི་ང་རེད། ཁྱོད་ལ་ག་རེ་ཡོད་ལ། ང་ལ་བཙུན་མོ་ནི་ཡོད། བློན་པོ་ནི་ཡོད། ལོ་ཡས་པ་གི་ག་ལ་ཟེར་ན་པ་རྫིག་པོ་ལ་ད། ཨ་ལེ་ཁྱོད་ཀྱི་ཕོ་བྲང་དེ་དེ་རེད། ངའི་ཕོ་བྲང་དེ་ད་འཛམ་བུ་གླིང་ཁོ་རང་ང་གི་ཕོ་བྲང་རེད། རེད་བ། དེ་ཡོད་མེད་ཆ་ཚང་ང་གི་རེད། དེ་འདྲ་སོང་ད་རྒྱལ་པོ་ཐོམ་ཐོམ་ཅག་ལག་ཁྱེར་མི་འདུག་རྒྱལ་པོ། དེ་རྒྱལ་པོ་གི་ད་ཁྱེད་ཚོ་དངོས་གནས་དེ་ཡག་སོང་ནི་རེད་མི་འདུག་གྲུབ་ཐོབ་རང་རེད་འདུག་ད་སྐུ་མཁྱེན་ནས་ང་ལ་ཆོས་གསུང་རོགས་བྱེད་ལབ་ད། ཨ་ནི་འགྲིག་རེད། ལོ་ཡས་པ་གི། རྒྱལ་པོ་དང་བློན་པོ་གཉིས་ཀ་དང་གཞན་པ་དེ་ཚོ་ཕར་རྒྱུགས་ཟེར་བ། རྒྱལ་པོ་དང་བློན་པོ་གཉིས་ལ་ཆོས་བཤད། རྒྱལ་པོ་དེ་ལ་རྒྱལ་པོ་དང་བློན་པོ་གཉིས་ལ་ད་ཁྱོད་རང་གཉིས་མུ་མཐུད་ནས་འདི་ག་རང་བསྡད་དེ་ནས་ཡོང་ཡ་ཡོད་མ་རེད། རྒྱལ་པོ་ལ་ཁྱོད་རང་འདྲེ་དེ་འདྲ་རྡུང་ཁ་འགྲོ་ཟེར། རྒྱ་ལ་ཡང་གྲོང་གསེབ་དེ་བ་ལ་མེད་ནས་འདྲེ་རྡུང་བསྡད་མཁན་དེ་འདྲ་འདུག་འདྲེ་རྡུང་ཁ་འགྲོ་ཟེར་བ། ཆོས་ཉམས་ལེན་བྱེད་ཟེར། རྒྱལ་པོ་འགྲོ་ད། ད་བླ་མས་ག་རེ་གསུངས་ན་བྱེད་ཡོད་རེད། རྒྱལ་པོ་འགྲོ་ད། ད་ཉི་མ་གཅིག་དགོང་དག་ཟ་ང་འགྲོ་ཡིན་ཟ། བླ་མས་བཀའ་གནང་ཟེར། རྒྱལ་པོ་འགྲོ་ཞིག་ནས་བློན་པོ་གིས་ད་ང་ག་རེ་བྱེད་ག་ཟེར་དུས་ག་ཟེར། ལོ་ཡས་པ་གིས་ག་རེ་གསུངས་འདུག་ཟེར་ན། ག་བ་ག་བ་བ་ཛར་དཀྱིལ་མ་ལ་ར་ད་གྲོང་ཁྱེར་གཅིག་ལ་ཡང་གཞང་ཁང་དེ་འདྲ་ཡོད་རེད། སྐྱེ་དམན་གཞང་བཙོང་མི་དེ་འདྲ་ཡོད་རེད། འོ་དེ་འདྲ་ལ་འགྲོ་ན་ཁྱོད་རང་གཞང་བཙོང་མི་ལ་ཞབས་ཕྱི་ཞུ་ཆོག་ད་ད། བློན་པོ་གིས་ཡ་ད་འགྲིག་གི་རེད་ཟེར། བློན་པོ་ཡང་ཕེབས་འདུག་ར། ཨ་ནི་རྒྱལ་པོ་གིས་འདྲེ་རྡུང་། བློན་པོ་གིས་གཞང་བཙོང་མ་གི་ཞབས་ཕྱི་བྱས་ཏེ་ཁོ་རང་གཉིས་ཆོས་ཉམས་ལེན་བྱེད་ཀྱི་རེད་མི་རེད། ཁོ་གཉིས་གཉིས་ཀ་གྲུབ་ཐོབ་ཆགས། ཁོ་གཉིས་གཉིས་ཀ་གྲུབ་ཐོབ་ཆགས་ཚར་བ་རྗེས་ལ། ཁོ་གཉིས་ཀྱིས་དེའི་ནང་ནས་གཙོ་བོ་བློན་པོ་དེ་གི་རེད་ད། བློན་པོ་དེ་གིས་ཡང་། བློན་པོ་དེ་གི་སློབ་མ་དེ་སུ་རེད་ཟེར་དུས་ག་ས། བློན་པོ་དེ་གི་སློབ་མ་དེ་དྲིལ་བུ་པ་ཟེར་དེ་རེད། ཧ་གོ་སོང་། དྲིལ་བུ་པ་ཟེར་དེ་རེད། བློན་པོ་དེ་གི་སློབ་མ་དེ་དྲིལ་བུ་པ་བྱས་རོ། དྲིལ་བུ་པ་དེ་ག་འདྲ་རེད་ཟེར་ན་ཡང་། དྲིལ་བུ་པ་དེ་བློན་པོ་དེ་སྐུ་མདུན་ནས་ཆོས་ཞུས་དེ་འདྲ་བྱས་པ་གྲུབ་ཐོབ་དྲག་པོ་དེ་འདྲ་ཆགས། ནགས་ཚལ་དཀྱིལ་མ་ལ་བཞུགས་བསྡད་ད། དྲིལ་བུ་པ། གནའ་སྔ་མོ་རྒྱལ་པོ་དེ་གནའ་སྔ་མོ་ལ་ན་ད་ཕྱིས་ཕྱིས་མ་རེད་པ། ད་རྒྱལ་པོ་དེ་ཚོ་ཁོ་ཚོ་མཚམས་མཚམས་ནགས་ཚལ་དཀྱིལ་མ་ལ་སེམས་ཅན་བསད་ག་འགྲོ་ཡ་དཔེ་དགའ་བོ་དང་། དེ་བྱས་ཙང་ཚར་གཅིག་རྒྱལ་པོ་དཔེ་དྲག་པོ་ཅིག་ནགས་ཚལ་དཀྱིལ་མ་ལ་འགྲོ་ཡིན་ཟེར་རོ། དྲིལ་བུ་པ་གཏོང་དང་། དྲིལ་བུ་པ་དཔེ་གྲུབ་ཐོབ་དྲག་པོ་ཅིག་རེད་བ། དཔེ་ཡིན་མདོག་ཁ་པོ་ཅིག་བཞུགས་རེད་བ། རྒྱལ་པོ་དྲིལ་བུ་པ་ལ་དད་པ་ཞུ་བྱས་པ། ཁྱེད་རང་ང་གྲུབ་ཐོབ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་ཟེར་བ། སྐུ་མཁྱེན་ནས་ངའི་རྒྱལ་པོའི་ཕོ་བྲང་ལ་ཡང་ཕེབས་རོགས་བྱེད། ངས་ཁྱེད་ལ་ཡང་འབུལ་བ་ཕུལ་གྱི་ཡིན། ངས་ཁྱེད་ལ་ཡང་ཞལ་ལག་བཅར་གྱི་ཡིན། ཁྱེད་ཀྱིས་ག་རེ་གསུངས་ན་ངས་བྱེད་ཀྱི་ཡིན། སྐུ་མཁྱེན་ཁྱེད་ང་གི་བླ་མ་བྱེད་རོགས་བྱེད་ལབ་ན་དྲིལ་བུ། ག་རེ་བྱེད་དགོས་རེད། ཁྱོད་རྩ་ལ་འགྲོ་ནས། ཁྱོད་ཕར་རྒྱུགས་ལབ་དང་། རྒྱལ་པོ་དཔེ་རྣ་བ་འགྲོ་མི་ལ། ག་རེ་ཞུ་ཡིན་མདོག་མདོག་ང་རྒྱལ་པོ་རེད་ཟེར་ཡ་སོང་རེད། ངའི་ས་ཆ་ལ་ཁོ་སླེབས་ནས་ཁོ་ང་ལ་རྫིག་རྫིག་བཏང་གི་ཡོད་རེད། ག་འདྲ་རེད་ཟེར་དེ་འདྲ། ཁོ་དཔེ་ཞུ་ཡིན་མདོག་མདོག་བྱེད་ཡིན། རྒྱལ་པོ་མ་རྒྱལ་པོ་དཔེ་མི་འདོད། རྒྱལ་པོ་དེ་དེ་འདྲ་ཡོད་ན་རྒྱལ་པོ་དེ་ཨི་གོ་པོ་རོ་བླམ་དཔེ་ང་རྒྱལ་ཆེན་པོ། ང་རྒྱལ་ཆེ་ན་ནི་ཕྲག་དོག་ཆེན་པོ་ཆགས་ཡོད། ཁོ་ཚོ་མི་ཆེན་པོ་དེ་ཚོ་མིའི་མདུན་ལ་ངོ་ཚ་བོ་བཟོ་ན་དཔེ་ངོ་ཚ་བོ་ཆགས་ཡོད། ང་ཚོ་ཆུང་ཆུང་དེ་ཚོ་ཞུ་ངོ་ཚ་ཡོད་མ། ཆེན་པོ་དེ་དཔེ་ངོ་ཚ་ངོ་ཆེན་པོ་ཚ་ཡོད། རྒྱལ་པོ་མར་ཕོ་བྲང་ནང་བསམ་བློ་བཏང་ན་ད། དེ་ལ་ཡང་དགྲ་ཤ་ག་འདྲས་ལེན་དགོས་ཟེར་དྲན། ཨ་ནི། རྒྱལ་པོ་གི་རིག་པ་ག་རེ་བཏང་ཟེར་ན། ད་དེ་ལ་ཡང་བུ་མོ་མཛེས་མ་ཅིག་ཡོད་རེད་ཟེར་བ། དེ་བུ་མོ་མཛེས་མ་དེ་བཏང་ཁོ་འཕྲོ་བརླག་བཏང་བཞག་ཟེར། རྒྱལ་པོ་དེ་བུ་མོ་མཛེས་མ་དེ་བུ་མོ་མཛེས་མ་དེ་བསྡད་ཚོད་མེད་མཁན་ཅིག་ཡོད་ཟེར། རྒྱལ་པོ་གི་དེ་སྐད་བཏང་རང་། ཁྱོད་རང་ཟ་ཡ་འཐུང་ཡ་དེ་འདྲ་ཁོ་ནི་མི་འདྲ་ཡ་ནགས་ཚལ་དཀྱིལ་མ་དེ་ལ་གྲུབ་གྲུབ་ཅིག་ཡོད་རེད་ཟེར་བ། ཁོ་ལ་ཡང་ཞབས་ཕྱི་ཞུས་ཤིག་ཏག་ཏག་བཟོ་ཞིག་ངས་ཁྱོད་ལ་རྔན་པ་སྤྲད་ཟེར། བུ་མོ་དེ་དཔེ་ཅིག་ཟ་ཡ་འཐུང་ཡ་འགྲོ་བ་དང་དེ་ཚོ་ཁོ་གཅིག་འགྲོ་བ་ཞིག་ཡིན་ཟེར། དྲིལ་བུ་པ་གི་ཧ་གོ་བ་དང་མོ་འདུག་བྱས་ན། མོ་ལ་ཡང་ཆོས་བཤད། ཁོ་རང་ཡིན་ད། ཁྱོ་ག་སྐྱེ་དམན་འདྲ་བོ་ཆགས། རྗེས་མ་སྤུ་གུ་ཡང་སྐྱེས་པ། རྒྱལ་པོ་གི་རྗེས་མ་སྐད་ཆ་དྲིས་འདུག་ད་དེང་སང་གྲུབ་ཐོབ་དེ་ག་རེ་བྱེད་ཀྱི་ཡོད་ཟེར། མི་དེ་ཚོ་ད་གྲུབ་ཐོབ་དེ་དང་དེ་བུ་མོ་དེ་གཉིས་ཐུག་ནས་དེང་སང་དཔེ་བུ་གཅིག་དང་བུ་མོ་གཅིག་སྐྱེས་ན་ག་ཡིན་ནི་མ་རེད། ད་རྒྱལ་པོ་དགའ་དང་། ད་ཡིན་ན་ད་ངས་འཆར་གཞི་ཏག་ཏག་ཁོ་ར་རོགས། ད་ངས་ཁོ་ཞབས་འདྲེན་སོང་ད། ཉི་མ་གཅིག་ནི་བུ་མོ་དེ་སྐད་བཏང་ད། ད་ངས་སྔོན་མ་ཁྱོད་ལ་ལབ་ཡིན་པ་ད་ཁོ་སྐད་བཏང་ཤོག་ཟེར། དེ་རིང་ང་ཚོ་བ་ཛ་ལ་མི་ལས་གྲོང་ཁྱེར་སྐྱེས་པ་ན་ང་ཚོ་ཆ་ཚང་མཉམ་དུ་རུང་སྒུག་བསྡད་ཡོད་ཟེར། བུ་མོ་དེ་གིས་འགྲིག་གི་རེད་ལབ་དང་། དེ་གདོང་གི་བུ་མོ་དེ་གཅིག་བུ་མོ་དེ་གིས་ནི་དྲིལ་བུ་པ་གདན་འདྲེན་ཞུས་ནས་ལེན་ཡིན་ཟེར། བུ་མོ་དེ་གིས་དྲིལ་བུ་པ་གདན་འདྲེན་ཞུས་ནས་ལེན་ཡིན་དུས་ག་ས། རྒྱལ་པོ་ཁོང་ཚོ་སྒུག་བསྡད་དང་མི་དཔེ་མང་པོ། དྲིལ་བུ་པ་ད་སྔོན་མ་བ་ཛ་སྐྱེས་མ་ནི་ཕེབས་རོགས་བྱེད་ལ་རེད་ཕེབས་རོགས་བྱེད་ཀྱི་མ། དེ་རིང་དྲིལ་བུ་པ་གི་སྐྱེ་དམན་གཅིག་ཁྲིད་སྤུ་གུ་གཉིས་ཐམ་པ་ཁྲིད་ནས་ལ་རེད། རྒྱལ་པོ་དང་ཁོང་ཚོ་ཚང་མ་གད་མོ་ཤོར་དང་། ག་འདྲ་རེད་ཟེར་ན། སྔོན་མ་ང་རྒྱལ་པོ་གི་གདན་འདྲེན་ཞུ་དུས་སྐབས་སུ་ཁྱོད་ལིག་མེད་ལབ་ཡིན་པ་ཟེར། ད་དེང་སང་ད་དེ་ཟེར་ད་མོ་གི་ཁྲིད་སླེབས་དོ་ཟེར་ད། ངོ་ཚ་ཡ་རང་མ་རེད་པ་ཟེར་ལབ་དོ། དྲིལ་བུ་པ་དགོངས་པ་ཚོམས་དང་འདི་ག་རང་ཁྱོད་ག་རེ་ཡིན་ན་གཅིག་བརྡབ་དོ་ས་ལ་གཅིག་བརྡབ་ར། འདི་ག་རང་ཁོ་རང་ཆུ་ཆད་དོ། ཆུ་ཆད་ར། དྲིལ་བུ་པ་དང་དེ་གར་སོང་དྲིལ་བུ་པ་དང་བུ་མོ་དེ་གཉིས་མཉམ་དུ་དེ་འདྲ་སེམས་བདེ་མཆོག་ཡང་ཡང་ནང་བཞིན་ཟིན། བུ་དེ་རྡོ་རྗེ་ཆགས། བུ་མོ་དེ་དྲིལ་བུ་ཆགས། འདི་ག་རང་ཁོ་རང་ནམ་མཁའ་ལ་ཁོ་རང་ཅིག་ཡར་འགྲོ་བཞག་དོ། མི་ཆ་ཚང་པ་ཁོ་རང་ཧང་སང་དོ། ཝེ་ད་ག་རེ་ཆགས་ཟེར་ན། མི་དེ་ཚོ་ཆ་ཚང་ཆུ་ནང་ལ་བྱིང་གྲབས་བྱིང་གྲབས་བྱས་འདུག་ཆུ་ནང་ལ་ཐིམ་གྲབས་ཐིམ་གྲབས། ཚང་མ་སྐད་ཆ་མི་འདུག་ཆུ་ནང་མི་ནང་བཞིན་ཆགས་ནས་མི་འདུག་ད་གཟབ་གཟབ་མ་བྱས་ན་ང་ཚོ་ཤི་ཡ་ཉེན་ཁ་འདུག་དེ་རིང་ཆུ་ནང་ཐིམ། ཀུ་ཅི་ཀུ་ཅི་ད་ང་ཚོ་སྐྱབས་རོགས་བྱེད་ལ་ད། དེ་སྐྱབས་རོགས་བྱེད་ལ་དེ་ག་སུ་ནས་དྲིལ་བུ་པ་གི་བྱིན་གྱིས་བརླབས་ནས་དེ་ག་རང་ཆུ་མེད་པ་ཆགས་ར་བ། ཨ་ནི་རྒྱལ་པོ་གི་ཀུ་ཅི་ད། མ་ཕེབས་རོགས་བྱེད། ཐང་མ་ཕེབས་ནས་ང་ཚོ་ལ་ཆོས་གསུང་རོགས་བྱེད་ལ། ཨ་ནི་དྲིལ་བུ་པ་གི་ཆོས་གསུང་དེ་འདྲ་བྱ། དེ་བྱས་ལ་ནི་དྲིལ་བུ་པ་གི་སློབ་མ་དེ་ཡང་རྒྱལ་པོ་དེ་མ་རེད། དྲིལ་བུ་པ་གི་སློབ་མ་གཙོ་བོ་དེ་རུས་སྦལ་ཞབས་ལ་ཡ་ཆོས་རྒྱ་གར་དུ་འགྲོ་དོན་གྱི། རུས་སྦལ་ཞབས་དེ་རུས་སྦལ་རུས་སྦལ་ལ་ནི་ང་ཚོ་ད་ལྟ་དེ་ཊོར་ཊོ་ཡིས་ལ་ཡ་ཆོས་དེ་རོ། རུས་སྦལ་ག་ལེ་གོ་ལེ་འགྲོ་དེ་གི་ཆོས་དེ་རོ། དེ་ལ་ཡང་རུས་སྦལ་ཞབས་ལབ་དགོས་ཡ་གི་རྒྱུ་མཚན་ཁ་ཤས་ཡོད་ན། གཅིག་དེ་ག་རེ་ཟེར་རྐང་པ་དེ་རུས་སྦལ་གི་རྐང་པ་ནང་བཞིན་ཡོད་རེད་འགྲོ་ལ། གཞན་པ་དེ་ག་རེ་ཟེར་ན་རུས་སྦལ་ཞབས་དེ་དངོས་འབྲེལ་ཁོ་རང་ཕེབས་པའི་སྐབས་སུ་ཡང་རུས་སྦལ་ནང་བཞིན་དུ་ག་ལེ་ཁོ་ལེ་ཕེབས་ཀྱི་རེད་ཟེར། ཁོ་རང་ག་ལེ་ཁོ་ལེ་འགྲོ་ནི་མི་འདུག་ལེ་ཡང་མི་འཇོན་ནི་རེད། དེ་ནས་རང་དབང་ལ་བར་དུ་འགྲོ་དགོས་ན་ཟླ་བ་ཁ་ཤས་འགོར་འགྲོ་ཡ་ཡིན་རེད། དེ་འདྲ་བྱོས་རེད། རུས་སྦལ་ཞབས་ལ་ཡ་ཞིག་དེ་རེད། རུས་སྦལ་ཞབས་ཀྱི་སློབ་མ་ནི་ཛ་ལན་དྷ་ར་ལ་ཡ་ཞིག་ཛ་ལན་དྷ་ར་ཟེར་ཡིན་ད་ལྟ་ཧི་མ་ཅལ་ལ་ཡང་ཆུ་མེ་ལ་འབར་བསྡད་ཡ་ཅིག་ཡོད་རེད། ཁྱེད་རྣམ་པ་མཐོང་མྱོང་ཡོད་རེད། ཛ་ལན་དྷ་ར་ལབ་ན་ས་ཆ་ཁོ་རང་ཡོད་རེད། དེ་ནི་རྒྱ་གར་གྱི་གྲུབ་ཐོབ་ཛ་ལན་དྷ་ར་ཟེར་ཡ་དེ་གི་གནས་ཡོད། ཛ་ལན་དྷ་ར་ཟེར་ན་ཡང་སྐད་གྲགས་ཆེན་པོ་ཡོད། དེ་གི་སློབ་མ་དེ་ནི་ངས་ད་གིན་ལབ་སོང་། ལུ་ཡི་པ་དྲིལ་བུ་པ་ནག་པོ་པ་ལབ་ཡིན། ད་དེ་ནག་པོ་པ་རེད། ནག་པོ་པ་དེ་ནི་རྒྱ་གར་ནི་ཀྲིཤྣ་ལབ་ཡོད། ཀྲིཤྣ་ལབ་ན་ནག་པོ་ལབ་རེད་ས། དཀར་ལོ་ཡོད་རེད་བ། ཀྲིཤྣ་ཟེར་བ། ནག་པོ་པ་ཟེར་བ། ནག་པོ་པ་དེ་ཛ་ལན་དྷ་ར་གི་དེ་རེད་ག་ཨོ། དྲིལ་བུ་པ་གི་ངས་པར་ཕྱི་ནང་པ་ནས་སྤྱན་འབུལ་ཞུ་མ་ཟེར་བ། ད་བཤད་ཡ་དང་བསྟན་ཡ་དང་ཆ་ཚང་མཉམ་དུ་ཉན་དཔེ་ཁག་པོ་འདུག་དྲིལ་བུ་པ་དེ་པར་ངས་ཡིན་མདོག་ཁ་པོ་མཐོང་སྲིད། དེ་རེད་ད། དྲིལ་བུ་གཅིག་སེམས་པའི་ཞུགས་པའི་ཐོག་རྡོ་རྗེ་དྲིལ་བུ་གཅིག་གཞན་པ་དེ་ཚོ་ལ་ཡང་དེ་ལས་པར་ནམ་མཁའ་ལ་འཕུར་ཏེ་ཡོད་དེ་འདྲ་ཡོད་རེད་ཁ་ཤས། དེ་ཡིན་ན་པའི་སྐུ་འདྲ་རྙིང་པ་དེ་འདྲ་རེད་འདུག་དྲིལ་བུ་པ་དེ་ར་དང་གླང་མི་སྐད་དེ་འདྲ་ཡོད་རེད་ད། དེ་བྱས་རེད་བ། དེ་བྱས་ལ་པ་ནག་པོ་པ་རེད་ད། ནག་པོ་པ་ང་དེ་པའི་པར་ཡིན་མདོག་ཁ་པོ་མཐོང་ཡོད་སྐུ་པར། ཛ་ལན་དྷ་ར་གི་སློབ་མ་དེ་སུ་རེད་ཟེར་དུས་སྐབས་སུ་ནག་པོ་པ་ཟེར། ནག་པོ་པ་ལ་ཡང་རྒྱ་གར་སྐད་དུ་ནི་ཀྲིཤྣ་ལབ་ཡོད་ཟེར། ག་རེ་བྱས་ནས་ཀྲིཤྣ་ལ་ཀྲིཤྣ་ལབ་རེད་ལབ་ན། ཁོ་རང་དངོས་འབྲེལ་ཁོ་རང་མི་དཔེ་ནག་པོ་ཡོད་རེད། སྤྱིར་བཏང་རྒྱ་གར་མང་པོ་ནག་པོ་འདུག་ཡིན་ན་ནག་པོ་བར་དུ་དངོས་འབྲེལ་ཁོ་རང་ནག་པོ་རང་ཡོད་རེད། རེད་བ། བད་ཁོ་རང་ནག་པོ་རང་ཡོད་རེད་ཟེར་བ། ཨ་ནི་ཡང་ནག་པོ་བ་ལ་ག་ལ་ཡོད་རེད་ཟེར་ན་ཁ་ཤས་ཀྱིས་ཨམ་ཅོག་དཔེ་རིང་པོ་ཡོད་རེད་ལབ་དེ། དེ་ན་ད་ཨམ་ཅོག་རིང་པོ་མི་འདུག་ད་ག་འདི་སྐུ་མདོག་དེ་ད་དཔེ་ནག་པོ་ཡོད་རེད། ཨ་ནི་ཨམ་ཅོག་ཡང་དཔེ་རིང་པོ་ཡོད་རེད། དཔེ་ཡིན་མདོག་ཁ་པོ་འདུག་ང་ཁོང་དཔེ་དགའ་བོ་བྱུང་། འདུག་སྐ་ལ། ཛ་ལན་དྷ་ར་དེ་དེ་རེད་ད། ཛ་ལན་དྷ་ར་གི་པར་ཡོད་རེད་ད། ཛ་ལན་དྷ་ར་གི་པར་མི་འདུག་མ་དྲན་ཡ་ད། དེ་ཛ་ལན་དྷ་ར་རེད། ལས་སླ་པོ་མི་འདུག་དེ་འདྲ་ག་བ་དེ་ཐུག་རེད་ང་ཚོ། ད་གིན་ང་ཛ་ལན་དྷ་ར་གི་སྐུ་པར་ཡིན་མདོག་ཁ་པོ་ཞིག་རག་སོང་ད་མཐོང་ཡ་མི་འདུག་ད་ཁྱད་པར་མི་འདུག་ཡ། ཨ་ལས་དེ་འགྲིག་སོང་། ཨོ་ཁེ། ནག་པོ་པ་བྱས་རེད་བ། ནག་པོ་པ་དེ་ཡིན་ན་ཛ་ལན་དྷ་ར་གི་སློབ་མ་རེད་བ་ཟེར། རྒྱ་གར་གྱི་གྲུབ་ཆེན་ཛ་ལན་དྷ་ར་གི་སློབ་མ་བྱས་རེད་བ། ནག་པོ་པ་གིས་ཛ་ལན་དྷ་ར་གི་སྐུ་མདུན་ནས་ཆོས་ཞུས་ཉམས་ལེན་བྱས་ནུས་པ་ཆེན་པོ་སླེབས་རེད་བ། ཉི་མ་གཅིག་ནག་པོ་པ་གིས་བླ་མ་ཛ་ལན་དྷ་ར་ལ་ཞུས་དོ། བླ་མ་ལགས། ད་དེང་སང་དངོས་འབྲེལ་ང་ཉམས་ལེན་བྱས་ནས་ཉམས་ལེན་ཡག་པོ་ཞེ་པོ་ཆགས་ཡོད། ད་ལྟ་ང་གྲུབ་ཐོབ་ཆགས་ཟེར་ལབ་དོ། བླ་མ་གིས་ལབ་དོ། ཡིན་གྱི་མ་རེད་ལབ་དོ། ནག་པོ་པ་གིས་ལབ་དོ། རེད། བླ་མ་གིས་ལབ་དོ། བསྟན་ཤོག་ལབ་དོ། ནི་ག་རེ་བསྟན་ཡ་ཁྱོད་གྲུབ་ཐོབ་ཆགས་ནས། ཨ་ནི་དེའི་ཉེ་འཁོར་དེ་བ་ལ་བསྡད་ཡོད་ས་ར། སྟག་འདྲ་བོ་དང་། མ་ཧེ་དང་སེམས་ཅན་ཁ་ཤས་ཤིག་དོ། དེ་ཚོ་བྱས་རོ། སེམས་ཅན་གཅིག་ལ་ག་རེ་བྱས་ཡིན། སྟག་སྟག་མཐོང་ར། ནག་པོ་པ་སྟག་དང་བྱས་རོ། སྟག་ཁོ་ར་90་རྒྱག་ཡ་མེད་པ་ཆགས་འགྲོ། ཛ་ལན་དྷར་གྱིས་ཨོ་ཙི་རེད་ཨོ་ཙི་རེད་གསུངས་ར། དེ་རྗེས་ལ་མ་ཧེ་ཅིག་སླེབས་དོ། ཡང་ནག་པོ་པ་གིས་བླ་མ་ལ་གཟིགས་ཨ་ཟེར་བ། བླ་མས་ཟེར་བྱས་ནོ། ཡང་ནག་པོ་པ་གིས་དེ་འདྲ་བལྟ་ཡིན་ཟེར་ན། ལ་ཨོ་ཁོ་ར་རྦད་དེ་ཁོ་ར་གུ་གུ་ཞུམ་ཞུམ་བྱས་ནས་ནག་པོ་པ་ལ་ཕྱག་ཁོ་ར་འཚལ་ཡིན་དོ། ཡིན་ནའི་དཀའ་ངལ་དེ་ག་རེ་འདུག་ཟེར་ན། སྟག་དེ་ཡང་མུ་མཐུད་ནས་90་རྒྱག་ཡ་མི་འདུག་དེ་ག་རང་ལྷག་གི་འདུག་མ་ཧེ་དེ་གི་ཡང་དཔེ་ཐག་ནག་པོ་པ་ག་བ་འགྲོ་ནས་གཅིག་ཕྱག་འཚལ་བཞག་རེད། ནག་པོ་པ་གི་དེ་ཁོ་ར་འདུག་དེ་ཁོ་ར་གཅིག་མི་འདུག་བླ་མས་ལབ་དོ། ཡག་པོ་འདུག་ཟེར་ད་ཁྱོད། ཡིན་ན་དེ་རྟག་པར་དེ་འདྲ་བྱས་བཞག་ན་འགྲིག་གི་མ་རེད། སྟག་དེ་ཁོ་འགྲོ་བྱེད་དགོས། དེ་མ་ཧེ་དེ་ཁོ་རྟག་པར་ཆུ་ཁོལ་དུ་འཇུག་བསྡད་ན་འགྲིག་གི་མ་རེད། ད་མ་ཧེ་ཁོ་རང་ཁོ་རང་ཕར་བཏང་དགོས་ར་རྩྭ་ཟེར་ན་བཏང་ལ་ད། དེ་ནག་པོ་པ་ག་རེ་མ་ག་རེ་བྱས་ནས་ཆུ་ནས་འགྲིག་གི་མི་འདུག་ནི། ཨ་ནི་བླ་མ་གིས་གསུངས་དོ། འོ་རེད། ཁྱོད་རང་གི་ད་ལྟ་ནུས་པ་ཞིག་པ་དེ་ནུས་པ་ཆུང་ཆུང་རེད། ནུས་པ་ཆུང་ཆུང་ཡིན་ན་སྣུམ་ཅི་ཡ་དེ་འདྲ་བྱེད་ཐུབ་ཀྱི་རེད། ཡིན་ནའི་ཕན་བཏགས་ཡ་བྱེད་ཡ་དེ་དཔེ་ཁག་པོ་ཡོད་རེད། ཁྱོད་རང་ད་ལྟ་གྲུབ་པ་ཐོབ་ཡོད་མ་རེད། ད་ཁྱོད་རང་ནུས་པ་ཏོག་ཙམ་ཐོབ་ཡོད་རེད། ད་ངས་བྱེད་ཡོང་ཟེར། ཨ་ནི་བླ་མ་གིས་ཡང་བླ་མའི་བྱིན་རླབས་འདྲ་བོ་བྱེད་དུས་ག་ས་ནི་སྟག་ཡང་ཁོ་རང་ཁོ་རང་ཡང་འགྲོ་བཞག་དོ། གླང་པོ་དེ་ཁོ་རང་ཁོ་རང་འགྲོ་བཞག་དོ། ནག་པོ་པ་ཏོག་ཙམ་ཐོམ་ཐོམ་བྱས་དོ། ང་དངོས་འབྲེལ་བད་ཁོ་རང་ཁ་དར་དེ་འདྲ་དེ་ཡིན་ས་མ་རེད་ཟེར་པས། ཡིན་ན་ཡང་། ནག་པོ་པ་དེ་དཔེ་མཁས་པ་དྲག་པོ་བྱས་རོགས་ང་རྒྱལ་ཡོང་མཁན་དེ་འདྲ་རེད་ནོ། དེ་ཉི་མ་གཅིག་བླ་མ་ལ་ཞུས་དང་ད་བླ་མ་ལགས། ད་ང་དཔེ་ཤི་དུས་ནམ་མཁའ་རེད་ག་བ་རེད་ག་བ་ཅིག་ང་འགྲོ་གི་ཡིན་ཟེར་པས། དགོངས་པ་གནང་རོགས་ཞེས་བླ་མ་གིས་འགྲིག་གི་རེད་གསུངས་དང་། དེ་ནག་པོ་པ་གི་སློབ་མ་མང་པོ་ཅིག་ཁྲིད་རོགས་ཅིག་འགྲོ་ཡིན་ཟེར་རོ། ཆུ་ཆེན་པོ་ཞིག་ཐོག་དང་ཆུ་ཆེན་པོ་དེ་ནི་བརྒལ་རོ། ཆུ་ཆེན་པོ་དེ་ནི་བརྒལ་གྲུ་གཟིངས་འཕྲོ་བརླག་འགྲོ། མི་དེ་ཚོ་ཆ་ཚང་ཞབས་ཕྱི་གཡོག་པོ་དེ་ཚོ་མང་པོ་ཅིག་ཆུ་ནང་ལ་མར་དིམ་སོང་། གྲུ་གཟིངས་མར་དིམ་གྲུ་གཟིངས་ཆ་ཚང་འཕྲོ་བརླག་འགྲོ་ཚར་དང་ནག་པོ་པ་ད་དུང་བ་དེ་ཁོ་ཆུ་སྒང་ནས་དེ་འདྲའི་ཕེབས་ཀྱི་འདུག་ལས་སླ་པོ་འགྲོ་ཐུབ་ཡོད། ནག་པོ་པ་གི་དྲིན་དང་། ཁ་སང་དུ་བླ་མ་གི་དངོས་འབྲེལ་ཁོ་རང་ང་ལ་ང་གྲུབ་ཐོབ་ཆགས་འདུག་གསུངས་སོང་། ཡིན་ན་ཡང་དེ་ཡ་ད་བླ་མ་ཁོ་རང་གི་ཡང་ལག་ཁེལ་ཡོད་ན། ག་འདྲ་ཡིན་ན་དྲན་འདུག་དེ་ཡ་རང་ཁོ་རང་ནག་པོ་པ་ཆུ་ནང་ནས་དེ་ནི་བད་ཁོ་རང་ཐོག་མ་ནས་ཤི་འདུག་ཡིན། སོག་མ་ལ་ད་ར་བླ་མ་ཕེབས་དང་ནི་བླ་མས་གསུངས་འདུག་རེད་ད་གྲོགས་པོ། ཁྱོད་རང་ད་དུང་གྲུབ་ཐོབ་ཆགས་ཡོད་མ་རེད་ད་ཁྱོད་རང་། ཁྱོད་རང་གིས་ང་རྒྱལ་བྱས་སོང་། དེ་བྱས་ཙང་ནི་ཁྱོད་རང་ནུས་པ་དེ་ཉམས་རེད། ཨ་ནི་ནག་པོ་པ་གི་དགོངས་དག་དགོངས་དག་ལ་ནོ་འདྲ་ཆེ་གི་གསུངས་པ་དེ་ག་རང་གིས་གསུངས་ད་དུང་གྲུབ་པ་ཐོབ་མི་འདུག་ད་ང་བླ་མ་ལ་དགོངས་དག་བྱེད་ཡིན། དགོངས་དག་ཞུ་ཡིན། ང་བཤགས་པ་ཕུལ་ཡིན། ད་ངས་ག་རེ་བྱེད་དགོས་རེད། བླ་མ་གིས་ག་རེ་གསུངས་པ་ཟེར་ན། ད་ཁྱོད་རང་བླ་མའི་བཀའ་དང་འགལ་རེད། ང་རྒྱལ་ཆེན་པོ་བྱས་རེད། དེ་བྱས་ཙང་ཁྱོད་རང་གི་སྡིག་པ་དག་ཡག་གི་ཆེད་དུ་དཔེ་ཆ་ཆེན་པོ་གཙོ་བོ་དཔེ་ཆ་དྲུག་ཐམ་པ་བརྩམས་ཤོག་ལབ་ནི་ཁྱོད་རང་སྐྱེ་བ་རྗེས་མ་ནས་ཁྱོད་རང་གྲུབ་ཐོབ་ཆགས་རེད། དེ་གསུངས་དང་། ཨ་ནི་ནག་པོ་པ་གིས་ནག་པོ་གཞུང་དྲུག་ཟེར་ནས་དཔེ་ཆ་དྲུག་ཐམ་པ་བརྩམས་པ་སྐད་གྲགས་ཆེན་པོ་རེད། དེ་འདྲའི་ཡང་ནང་ ལུས་དྲོད་ནག་གསུམ་ཟེར་བ། ད་དེ་ལ་ཡང་ནམ་རྒྱུན་ག་རེ་ཟེར་ན་ལུས་དྲོད་ནག་གསུམ། ལུས་དབྱིབས་པ། དྲིལ་བུ་པ། ནག་པོ་པ་ཟེར། ད་བདེ་མཆོག་གི་ལོ་རྒྱུས་ནང་ལ་ད་སྐད་གྲགས་ཆེ་ཤོས་འདི་གསུམ་རེད། ལུས་དབྱིབས་པ། དྲིལ་བུ་པ། ནག་པོ་པ་བྱས་རེད་བ། དེ་ནི་དེ་ཡི་ལུགས་དེ་ལ་ད་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་སྤྱིར་བཏང་ཏོག་བཤད་ཡ་རེད་དེ་ཡིན་ན་དེ་ཚོ་ཞུ་བཤད་རེད་ན་ཁྱེད་རྣམ་པ་ཡ། དཀའ་ལས་ཁག་ཡ་རེད་འདུག་ར་བ། ང་རང་ཚོ་ད་ལྟ་ཀམ་ཚང་གི་ཚོགས་དེ་བདེ་མཆོག་ཞིག་ཏོ་དེ་བདེ་མཆོག་ཞལ་གཅིག་ཕྱག་གཉིས་རེད་ད། ང་རང་ཚོགས་དེ་རེད། ཡིན་ན་ཡང་བདེ་མཆོག་སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ན། བདེ་མཆོག་སྐད་གྲགས་ཆེ་ཤོས་དེ་ཞལ་བཞི་ཡོད་རེད། ཞལ་བཞི། ཕྱག་12ཡོད་རེད། ཞལ་བཞི་ཕྱག་12ག་རེ་བྱས་ནས་ཡོད་རེད་ཟེར་ན་ངས་ད་གིན་ལབ་ཡིན་པ། བདེ་མཆོག་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་བདེ་མཆོག་མ་གྲུབ་པའི་གོང་དེ་ལ་ཡང་འཛམ་བུ་གླིང་དུ་སུ་གིས་དབང་བསྒྱུར་བྱས་བསྡད་རེད་ཟེར་དུས་སྐབས་སུ་དབང་ཕྱུག་ཆེན་པོ་གིས་དབང་བསྒྱུར་བྱས་བསྡད་རེད། དབང་ཕྱུག་ཆེན་པོ་གིས་དབང་བསྒྱུར་བྱས་དུས་སྐབས་སུ་དབང་ཕྱུག་ཆེན་པོ་ལ་ཡང་གདོང་པ་བཞི། ལག་པ་12ཐམ་པ་ཡོད་རེད། གཡས་ལ་དྲུག་གཡོན་ལ་དྲུག་མཁྱེན་སོང་། དེ་འདྲ་ཞིག་ཡོད་རེད། དེ་བྱས་ཙང་རྗེས་མ་བདེ་མཆོག་གིས་ཨ་ནི་དབང་ཕྱུག་བཏུལ་ཚར་བའི་རྗེས་ལ་བདེ་མཆོག་ཁོ་རང་དབང་ཕྱུག་ནང་བཞིན་ཆགས་རེད། བཟོ་ལྟ་འདྲ་བོ་འདྲ་བོ་ཆགས་རེད་བ། དེ་བྱས་ཙང་དེ་འདྲ་ཡོད་རེད། ད་དེ་ལ་ཡང་ཁྱེད་རྣམ་པ་གིས་གཟིགས་དང་རེད་བ། དགོངས་དག་དགོངས་དག་ངས་རྐང་བཙུགས་ནས་བྱས་མེད་ད། ཁོ་རང་ཁོ་རང་ཤར་མེད་ད། དེ་ལ་ཡང་ལག་པ་ཞིག་ཏོ། མ་ད། དེ་ལ་མགོ་ཅིག་འཁོར་དུ་འདུག་མགོ་དེ་ག་རེ་བྱས་ནས་འཁོར་སོང་། དེ་ལ་ཡང་ང་ཚོ་དེ་ལ་ཚངས་པའི་མགོ་ཟེར་ལབ་ཡོད་རེད། ཚངས་པའི་མགོ་ག་རེ་བྱས་ཟེར་ན། ད་ལྟ་རི་སར་ཆི་བྱེད་མཁན་དེ་ཚོ་རེད་ད། ཕྱི་རྒྱལ་གྱི་དབྱིན་ཇིའི་མཁས་པ་ཇ་པན་མཁས་པ་དེ་ཚོ་ག་ལ་རེད་ཟེར་ན། ནང་པ་གི་བདེ་མཆོག་དེ་དང་ཟེར་བ། ཧིན་དུ་ལ་ཡང་གསང་སྔགས་ཡོད་ད། ཧིན་དུ་གི་ཏན་ཏྲ་ཡོད་ད། ཁོ་ཚོ་ལ་ག་རེ་ཟེར་ན་ཧིན་དུ་གི་ཏན་ཏྲ་དེ་དང་ཧིན་དུ་གི་ཏན་ཏྲ་ནང་ན་ཤི་བ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ནང་པ་གི་ཏན་ཏྲ་ནང་ན་བདེ་མཆོག་དེ་དཔེ་གལ་ཆེན་པོ་རེད། བྱས་ཙང་རི་སར་ཆི་བྱེད་མཁན་དབྱིན་ཇི་དེ་ཚོ་ག་ལ་རེད་ཟེར་ན། ཧིན་དུ་གི་ཏན་ཏྲ་དེ་དང་ནང་པ་གི་བདེ་མཆོག་གཉིས། ཧིན་དུ་གི་ཏན་ཏྲ་དེ་སྔོན་ལ་བྱུང་འདུག་ནང་པ་གི་ཏན་ཏྲ་དེ་རྗེས་ལ་བྱུང་འདུག་དེ་བྱས་ཙང་ད་ལྟ། ནང་པ་གི་ཏན་ཏྲ་བདེ་མཆོག་ལབ་ཡ་དེ་ཧིན་དུ་གི་ཏན་ཏྲ་ཤི་བ་གི་ཏན་ཏྲ་བྱོས་རོགས། དེ་ལ་ཀོ་པི་བྱེད་རྒྱུ་རེད་འདུག་དེ་ལ་དཔེ་ལྟ་རྒྱུ་རེད་འདུག་ཕར་ལྟ་རེད། བདེ་མཆོག་དང་ཤི་བ་གཉིས་དཔེ་འདྲ་བོ་འདུག་ཁོ་ཚོ་དེ་ལབ་གི། ཡིན་ན་ང་རང་ཚོ་གི་ག་ལ་ཟེར་ན་འདྲ་བོ་ཡོད་རེད། ཡིན་ན་འདྲ་བོ་ཡོད་པ་ལ་རྒྱུ་མཚན་ཡོད་རེད། གང་ཡིན་ཟེར་ན་བདེ་མཆོག་གིས་ཤི་བ་བཏུལ་རེད། དེ་ལ་ཡང་ད་གིན་ཡང་ངས་སྒྲུང་ཅིག་ཞུ་བ་ཡིན་ན། ནག་པོ་པ་ཚར་གཅིག་རྒྱལ་པོ་གཅིག་གི་དབུ་བླ་ཆགས་ནོ། ནག་པོ་པ་མཚམས་མཚམས་ནག་པོ་སྤྱོད་པ་ཡིན་པས། ནག་པོ་སྤྱོད་པ་རྒྱལ་པོ་གཅིག་གི་དབུ་བླ་ཆགས་པའི་སྐབས་སུ་ནི་ནག་པོ་སྤྱོད་པ་གི་ནག་པོ་པ་གི་ལྷ་དེ་བདེ་མཆོག་བྱས་པ། རྒྱལ་པོ་དེ་དེ་རེད་དོ། རྒྱལ་པོ་དེ་ཧིན་དུ་རེད་པས། རྒྱལ་པོ་དེ་ཁོ་རང་ཤི་བ་དང་དེ་ནས་འཇིགས་བྱེད་དང་དུས་མཚན་ཟེར་གྱི་ར་དེ་ཚོ་དཔེ་རྩ་ཆེན་པོ་བརྩི་མཁན་གྱི། ནག་པོ་པ་དེ་བདེ་མཆོག་དང་ཕག་མོ་རྩ་ཆེན་པོ་བརྩི་མཁན་གྱི་རེད་ལ། ཉི་མ་གཅིག་ནག་པོ་པ་གི་བདེ་མཆོག་ལ་བདེ་མཆོག་གི་རི་མོ་དེ་འདྲ་ཐང་ཀ་དེ་འདྲ་བཤམས་ཡོད་ཟེར་བ། རྒྱལ་པོ་གིས་མཐོང་ན་ཧང་སང་སང་དང་ག་འདྲ་རེད། ངའི་གི་ལྷ་ཡོད་ནས་མེད་ནས་འཇིགས་བྱེད་དང་དུས་མཚན་རེད། དེ་གཉིས་ཁོའི་ལྷ་གི་རྐང་པ་འོག་ལ་མནན་བཞག་འདུག་དེ་འདྲའི་ག་བ་རུང་གི་རེད། ཁྱོད་ངའི་བླ་མ་རེད་བ། ང་དེ་འདྲའི་ག་བ་བྱེད་ཡ་མི་འདུག་ནག་པོ་པ་གིས་གསུངས་འདུག་དེ་ག་རེ་ཧང་སང་ཡ་ལ་རེད་དེ། དེ་ངའི་ཐང་ཀ་རེད། ཁྱོད་རང་ཐང་ཀ་བྲིས། ཁྱོད་རང་ནི་བདེ་མཆོག་དང་འདི་ག་ཟེར། འཇིགས་བྱེད་དང་དུས་མཚན་གཉིས་ཡར་ལངས་བསྡད་པ་ཅིག་བདེ་མཆོག་དང་ཕག་མོ་གཉིས་མར་རྐང་པ་འོག་ལ་མནན་ནས་བྲིས་ན་འགྲིག་གི་འདུག་དེ་ག་རེ་ཧང་སང་ཡ་འདུག་ཟེར། རྒྱལ་པོ་ལ་ནི་ཝེ་དེ་ལྟར་འགྲིག་གི་འདུག་ལབ་རོ། རྒྱལ་པོ་རི་མོ་འབྲི་མཁན་སྐད་བཏང་འདུག་རི་མོ་འབྲི་མཁན་གྱི་བྲིས་ན་དཀོན་མཆོག་གསུམ་ཉམས་བཏང་ན་མི་འདྲ། འཇིགས་བྱེད་དང་དུས་མཚན་གཉིས་ཡར་ལངས་རོ། བདེ་མཆོག་དང་ཕག་མོ་གཉིས་མར་འོག་ལ་མནན་འཇོག་ཅིག་བྲིས་རོ། ཡག་པོ་བཤམས་བཞག་དང་། ནག་པོ་པ་གིས་གསུངས་དང་། ད་ཉི་མ་གཅིག་ང་ཚོ་ཐང་ཀ་བསྡུར་རོ། སུ་ཐང་ཀ་ཡག་པོ་འདུག་ཉི་མ་གཅིག་རྒྱལ་པོ་དང་དེ་ནག་པོ་པ་དང་དེ་ནས་རི་མོ་འབྲི་མཁན་དང་དེ་ཚོ་ཆ་ཚང་མཉམ་དུ་འཛོམས་གཅིག་དང་། རྒྱལ་པོ་ད་ལྟ་དེ་འཇིགས་བྱེད་དང་དུས་མཚན་ཡར་སྒང་ལ་ལངས། བདེ་མཆོག་དང་ཕག་མོ་མར་འོག་ལ་ཉལ་ནས་འཇོག་གི་གཅིག་རི་མོ་གཅིག་བྲིས་རོགས། སྒོ་ཕྱེ་ནས་གཅིག་བལྟ་ཡོང་ན་འཇིགས་བྱེད་དུས་མཚན་མཐོང་ཡ་མི་འདུག་བདེ་མཆོག་དང་ཕག་མོ་གཅིག་པུ་ལངས་ཡ་འདུག་རྒྱལ་པོ་གི་སྒོ་ལ་ཞུགས་རོགས། ད་དེ་ལ་ཁས་ཞིག་མི་འདུག་ཟེར་ཏེ། དེ་བྱས་ཙང་ད་ང་རང་ཚོ་གི་བདེ་མཆོག་དང་ག་ས་བདེ་མཆོག་དང་ཕག་མོ་ཡར་བཞེངས་ཡ། འཇིགས་བྱེད་དང་དུས་མཚན་དེ་ཚོ་ཤི་བ་དང་དེ་ར་དང་མ་ཧཱ་ཀཱ་ལི་དེ་ཚོ་མར་མནན་ཡ་གི་རྒྱུ་མཚན་གཙོ་བོ་དེ་དེ་རེད། དེ་བྱས་ཙང་ད་ཁོ་ཚོ་ལབ་པ་དེ་ཁོ་ཚོ་ག་ལ་ཟེར་ན་ཤི་བ་དང་བདེ་མཆོག་གཉིས་འདྲ་པོ་འདུག་ལབ་ཡོད་རེད་བ། ད་འདྲ་བོ་ཡོད་རེད། དཔེར་ན་ད་དེ་བསམ་བློ་བཏང་བ་ཡིན་ན། ཁོ་ཚོ་ག་ལ་ཟེར་ན་ལྷ་ཚངས་པ་ལ་སྔོན་མ་གདོང་པ་ལྔ་ཐམ་པ་ཡོད་རེད། ག་ཟེར་ན་ལྷ་ཚངས་པ་གི་སྲས་མོ་དེ་ས་ར་སྭ་སྟི་དབྱངས་ཅན་མ་དེ་རེད། ལྷ་ཚངས་པ་གི་ས་ར་སྭ་སྟི་ཁོ་རང་དང་པོ་གཅིག་པུ་དེ་ལ་དཔེ་ཉོབ་ཡིན་ས་རེད། ཉོབ་དུས་སྐབས་སུ་ཁོ་སོ་སོ་བརྩེ་བ་སྤྲད་ས་བུ་མོ་ཆུང་ཆུང་ཅིག་ཡོད་ན་ཡག་པོ་འདུག་དྲན། གཅིག་སྤྲུལ་པ་སྤྲུལ་ལ་དབྱངས་ཅན་མ་སྤྲུལ་འདུག་དབྱངས་ཅན་མ་སྙིང་རྗེ་བོ་ཞིག་ཡོད་ལ། རེད། ཨ་ནི་ཁོ་རང་གི་བུ་མོ་རེད་དེ་ཡིན་ན་ཡང་ཚང་མ་གི་དབྱངས་ཅན་མ་མ་བཏང་ནས་ཁྱོན་ནས་བསྡད་ཐུབ་མི་འདུག་དང་པོ་དབྱངས་ཅན་མ་མདུན་ལ་ཡོད་ད་དབྱངས་ཅན་མ་གཡས་ལ་འགྲོ་དང་ཡང་ཚངས་པ་གི་གཡས་ལ་དང་གདོང་པ་གཅིག་ཤར་དང་། དབྱངས་ཅན་མ་ངོ་ཚ་ལ་རྒྱབ་ལོགས་འགྲོ་དང་ཡང་གདོང་པ་གཅིག་ཤར་དང་། དབྱངས་ཅན་མ་གཡོན་ལ་སླེབས་ར་ཡང་གདོང་པ་གཅིག་འགྲོ་དང་ཚངས་པ་གདོང་པ་བཞི་དང་། དབྱངས་ཅན་མ་ངོ་ཚ་ལ་ནམ་མཁའ་ལ་འཕུར་སོང་དང་ཡང་བསྐྱར་གདོང་པ་གཅིག་འགྲོ་དང་ཡང་། དེ་དབྱངས་ཅན་མ་འུ་ཐུག་དང་། ག་འདྲས་སེ་ད་ངའི་ཨ་ཕ་ང་ཁྱོན་བསྡད་ཅིག་མིན། དེ་ནས་ཤི་བ་དབྱངས་ཅན་མ་གིས་ཤི་བ་ལ་ལབ་དང་། དེ་ནས་ཤི་བ་དགོངས་པ་ཚོམས་ནས་ག་འདྲས་ཤི་ཨ་ཕ་ཞབས་འདྲེན། དེ་ག་རང་གྲི་བརྒྱབ་ནས་མགོ་གཅིག་གཏུབ་བཞག་རེད། ཚངས་པའི་མགོ་གཅིག་དེ་རྗེས་ལ་ཚངས་པ་ལ་གདོང་པ་བཞི་མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན་མགོ་གཅིག་གཏུབ་བཞག་རེད། ཡིན་ནའི་ད་ཁོ་མ་རབས་རེད། དེ་ཡིན་ན་ཁོ་ལྷ་རེད། དེ་བྱས་ཙང་ལྷ་དབང་ཕྱུག་ཆེན་པོ་གི་སྡིག་པ་ཆེན་པོ་ཞེ་པོ་བསགས་རེད། གང་ཡིན་ཟེར་ན་ཚངས་པ་གི་མགོ་གཅིག་གཏུབ་བཞག་རེད། དེ་བྱས་ཙང་ཨ་ནི་དབང་ཕྱུག་ཆེན་པོ་ཤི་བ་ཟེར་ཡ་དེ་ཁོ་ཝཱ་ར་ཎ་སི་ནས་འགྲོ་ནས་མེད་དེ། ཨ་ནི་ང་ཚངས་པའི་གི་མགོ་དེ་ཁུར་ནས་རེད། ད་ལག་པ་ལ་ཚངས་པའི་མགོ་དེ་ཁུར་ནས་ད་ང་དཔེ་སྡིག་པ་བསགས། ད་ང་ལྷ་ཚངས་པ་གི་མགོ་གཏུབ་སོང་ཟེར་བ། སོ་སོ་པའི་གཟུགས་པོ་དེ་ཚོ་ལ་ཐལ་ལ་དེ་འདྲ་བྱུགས་པས་མན་དར་ཏན་དར་དེ་འདྲ་བགྲངས་ནས་ནི་ལྷ་དབང་ཕྱུག་དེ་འདྲ་བྱས་དོ་ཤི་བ་དེ། དེ་བྱས་ཙང་ཤི་བ་གིས་ཚངས་པ་གི་མགོ་ཁུར་དེ་དེ་གཅིག་པ་གཅིག་རྐྱང་། བདེ་མཆོག་གིས་ཨ་ནི་ཡང་ཚངས་པའི་དབུ་དེ་ཁུར་དེ་བྱས་ཙང་། དེ་ཚོ་དེ་འདྲ་ལས་ད་དེ་ག་རེ་ལ་ཡིན། ག་རེ་ལ་འགྲོ་ཡ་ཡིན་ལ། Actual sites. Okay. ད་དེ་དེ་རེད་ད། ངས་ལ་ཡིན་པ། བདེ་མཆོག་ཡོངས་གྲགས་དེ་ལ་རེད་ད། སྐད་གྲགས་ཆེ་ཡ་དེ་ལ་བདེ་མཆོག་ལ་ཕྱག་ག་ཚོད་རེད་ཟེར་ན་ཕྱག་12། ཞལ་ག་ཚོད་རེད་ཟེར་ན་ཞལ་བཞི། དེ་ག་རེ་ཟེར་ན་ངས་ད་གིན་བདེ་མཆོག་ལ་ལུའི་པ་གི་ལུགས། དྲིལ་བུ་པ་གི་ལུགས། ནག་པོ་པ་གི་ལུགས་ལ་ཡིན་པ། དེ་ག་རེ་ཟེར་ན་ལུའི་པ་གི་ལུགས་དེ་རེད། ལུའི་པ་དེ་གཡས་སེར་པོ། ཞལ་གཡས་དེ་སེར་པོ། གཡོན་དེ་ལྗང་གུ། རྒྱབ་ལོགས་ལ་དམར་པོ། དམར་པོ་ཟེར་བ། གཡས་སེར་པོ། གཡོན་ལྗང་གུ། རྒྱབ་ལོགས་ལ་དམར་པོ་ཟེར་བ། དེ་ལུའི་པ་རེད། དེ་བྱས་པ། དེ་ནས་དེ་རྗེས་ལ་དྲིལ་བུ་པ་རེད་བ། དྲིལ་བུ་པ་གི། དྲིལ་བུ་པ་གི་དེ་འདྲ་བོ་ཞིག་ཡོད་རེད། ཡིན་ནའི་ཁྱད་པར་ག་རེ་ཡོད་ཟེར་ན་ད་གིན་གཡས་སེར་པོ་ཡིན་པ། ད་ལྟ་གཡས་ལྗང་གུ་རེད། གཡོན་དེ་སེར་པོ། རྒྱབ་དེ་དམར་པོ་ཡིན་པ་གཅིག་པ་གཅིག་རྐྱང་རེད་དོ། གཞན་པ་ཚང་མ་གཅིག་པ་རེད་མི་ཆོད། དེ་བྱས་རེད་བ། དེ་ནས། དེ་རྗེས་ལ་ཡང་ནག་པོ་པ་ག་རེ་དང་ནག་པོ་པ་གི། ནག་པོ་པ་གི་ལུགས་ལ་དེ་འདྲ་ཡོད་རེད། བདེ་མཆོག་རེད། གཡས་དཀར་པོ། གཡོན་དམར་པོ། རྒྱབ་སེར་པོ་ཡོད་རེད། དབུ་བཞི་དེ་རེད། ད་བདེ་མཆོག་གི་དབུ་བཞི་རེད། ཨ་ནི་ཡང་ཕྱག་མཚན་དེ་ཡང་ཏོག་ཙམ་འདྲ་གི་མ་རེད། ཡིན་ནའི་དེ་ལ་ཁྱད་པར་གང་ཡང་མི་འདུག་ར། ཡང་ཁྱེད་རྣམ་པ་གི་ནམ་རྒྱུན་དོ་སྣང་སྤྲད་ཡ་ཅིག་ལ། དེ་སྲིད་ན། ནག་པོ་པ་གི་ལུགས་ཀྱི་བདེ་མཆོག་དེ་ལ་ཕག་མོ་དེ་ག་འདྲ་རེད་ཟེར་ན། ཞབས་གཡས་བསྐུམ་གཡོན་བརྐྱང་ལབ་རེད་བ། གཡོན་པ་གི་སྒང་ལ་ལངས་བསྡད་རྒྱུ་ཅིག་རེད། དེ་འདུག་བ། གཡོན་པ་དེ། ཕག་མོ་དེ་རྐང་པ་གཡོན་པ་གི་སྒང་ལ་ལངས་བསྡད་རྒྱུ། གཡས་པ་དེ་གི་ཡབ་དེ་དེ་འདྲའི་ཚུར་ཁྲིད་དེ་ཡིན། ང་རང་ཚོ་གི་ད་ལྟ་བདེ་མཆོག་བརྗོད་རོགས། ཀམ་ཚང་གི་བདེ་མཆོག་བརྗོད་རོགས། དེ་ཡང་དེ་དང་འགྲོ་གི་ཡོད་རེད། ཡིན་ནའི་ང་རང་ཚོ་ཀམ་ཚང་གི་བདེ་མཆོག་དེ་ལ་ཡང་ག་རེ་ཡོད་རེད་ཟེར་ན། ཕྱག་གཉིས་མ་གཏོགས་ཡོད་མ་རེད། ཞལ་ཡང་གཅིག་མ་གཏོགས་ཡོད་མ་རེད། དེ་ལ་ཡང་ཞལ་བཞི། ཡིན་ནའི་ཕྱག་12ཡོད་པ། དེ་བྱས་ཙང་ཞལ་དང་ཕྱག་དེ་ཚོ་འདྲ་གི་མ་འདྲ། ཡིན་ནའི་ཡུམ་བཞུགས་སྟངས་དེ་གཅིག་པ་ཡོད་རེད། དེ་བྱས་ཙང་ནག་པོ་པ་དེ་ག་འདྲ་རེད་འདུག་ཞབས་གཡོན་པ་གི་སྒང་ལ་ལངས་བསྡད་མཁན་ཞིག་རེད་འདུག་ཡུམ་དེ། དྲིལ་བུ་པ་དེ་ག་འདྲ་རེད་འདུག་རྐང་པ་གཉིས་ཀ་ཡར་བྱིན་མཁན་ཞིག་འདུག་ཡུམ་གྱི་རྐང་པ་གཉིས་ཀ་ཡར་བྱིན་མཁན་དེ། ཡང་ན་དྲིལ་བུ་པ་རེད། ཡང་ན་ནག་པོ་པ་གི་ལུགས་སྲོལ་རེད། མཁྱེན་སོང་ཨ། དྲུག་པ་བར་དུ། ལུས་པ་ཡི་ད་ལུས་པ་འདི་ག་རང་རེད། དེ། དེ་ལས་དཔེ་ཆ་ནང་ལོགས་ལ་ག་ལ་རེད་ཟེར་ན་བྱིན་པ་གཉིས་ཀྱིས་འཁྱུད་པ་ལབ་ཀྱི་རེད། རྐང་པ་གཉིས་ཀྱིས་ཡང་འཁྱུད་ཡོང་གི་རེད་བ། བྱིན་པ་གཉིས་ཀྱིས་འཁྱུད་པ། ང་རང་ཚོ་དེ་ལ་གཡས་བསྐུམ་གཡོན་བརྐྱང་ནས་ལབ་ཀྱི་རེད། དེ་གི་ཁྱད་པར་ཅིག་ཡིན་ན་ཡང་དེ་ཚོ་ཆ་ཚང་ག་རེ་ཟེར་ན་ཞལ་གཅིག་ཕྱག་12་པ་ཡིན་པ་འདྲ་བོ་རེད། དེ་བྱས་པ། དེ་ལས་ཡང་། དེ་ནས་ཡང་ང་རང་ཚོ་ཅིག་ག་རེ་འདུག་ཟེར་ན། ལྷ་ནི་ང་རང་ཚོ་ལ་ག་འདྲ་ཡོད་ཟེར་ན། ལྷ་དེ་མ་གཏོགས་ཡོད་མ་རེད་བ། ང་རང་ཚོ་བདེ་མཆོག་དེ་ལ་ལྷ་ག་ཚོད་ཡོད་རེད། ཁྱེད་རྣམ་པ་ཤེས་མཁན་ཡོད། ལྷ་ག་ཚོད་ཡོད་རེད་བདེ་མཆོག་ལན་རྒྱབ་ཐུབ་ཡོད། རྒྱབ་ཤོག་ནོར་ན་ཡང་གུ་ཡངས་བཏང་མཁན་ལ་དེ་རིང་། སང་ཉིན་ནི་ཡང་ཉེས་པ་ཡོད་པ་ལས། སེམས་ལ་ཡིན། ང་རང་ཚོ་བདེ་མཆོག་དེ་ལྷ། ལྷ་ལྔ་ཡོད་རེད། གང་ཡིན་ཟེར་ན་མཚམས་མཚམས་ཡབ་དང་ཡུམ་དེ་མཉམ་དུ་བསྡོམས་འགྲོ་གཅིག་རང་བརྩི་ཞུ་རེད། ལྷ་ལྔ་ནས་བདེ་མཆོག་དང་ཕག་མོ་གཅིག་ལ་བརྩི། ཨ་ནི་མདུན་ལ་མཁའ་འགྲོ་མ། གཡས་ལ་བླ་མ། རྒྱབ་ལ་ག་རེ་གོ། དུང་སྐྱོང་མ། ཨ་ནི་ལྷོ་ལ་ཡང་གཟུགས་ཅན་མ། རུ་པི་ནི། དེ་ལྔ་རེད་བ། ཡིན་ན་བདེ་མཆོག་ནམ་རྒྱུན་ཡང་ཁྱེད་རྣམ་པ་དེ་ཐུགས་ལ་བཞག་དགོས་པ། བདེ་མཆོག་ལ་ནམ་རྒྱུན་ལྷ་ག་ཚོད་རེད་ཟེར་ན་62་ཡོད་རེད། བདེ་མཆོག་མང་ཆེ་བ་ལ་62་ཡོད་རེད། ཡབ་ཡུམ་གཉིས་དེ་བྱས་རེད་བ། དེ་རིང་ངས་ད་གིན་ལྷ་མོ་བཞི་ལབ་ཡིན་པ། དེ་ལྷ་མོ་བཞི་ལབ་ཡིན་ན་ལྷ་མོ་བཞི་ཁོ་རང་ལ་མིང་ག་ལ་ཟེར་ན་སྙིང་པོ་རྣལ་འབྱོར་མ་བཞི། སྙིང་པོ་རྣལ་འབྱོར་མ་བཞི། བདེ་མཆོག་གི་ལྷ་ཉུང་ཤོས་ད་ཉུང་ཤོས་དེ་ག་རེ་ཟེར་ན་བདེ་མཆོག་དང་ཕག་མོ་གཉིས་བྱས་རེད་བ། དེ་ལ་ཏོག་ཙམ་མང་ན་བཏང་བ་ཡིན་ན་སྙིང་པོ་རྣལ་འབྱོར་མ་བཞི་ཡོད་རེད། དྲིལ་བུ་པ་གི་ལུགས་སྲོལ་དེ་ལ་ལྷ་ལྔ་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་བདེ་མཆོག་དང་ཕག་མོ་གཉིས་དེ་ག་ལ་ལྷ་མོ་བཞི་དེ་རེད། ལྷ་ལྔ་ལས་དྲིལ་བུ་ལྷ་ལྔ་ལས། ལུགས་པའི་ལུགས་སྲོལ་ལ་ལྷ་62། 62། ནག་པོ་པ་གི་ལུགས་སྲོལ་ལ་ཡང་62། 62། ནམ་རྒྱུན་བདེ་མཆོག་ལ་ལྷ་ག་ཚོད་ཡོད་ཟེར་ན་62། ང་རང་ཚོ་བདེ་མཆོག་ལ་ལྷ་ག་ཚོད་ཡོད་ཟེར་ན་ལྷ་ལྔ། ཡིན་ནའི་རྩིས་འདི་ག་ཚོད་འདུག་ལྷ་དྲུག་བདེ་མཆོག་ཕག་མོ། ཤར་ལྷོ་ནུབ་བྱང་བཞི་གི་མཁའ་འགྲོ་མ་བཞི་ག་ཚོད་ཆགས་སོང་། དྲུག་ཡིན་ནའི་ཡབ་ཡུམ་གཉིས་དེ་གཅིག་ལ་རྩིས་འགྲོ་གི་རེད། དེ་ལ་ཡིན་པ་དེ་ཅི་ཚོ་ལྷ་ལྔ་ཟེར། དེ་བྱས་དེ་ནི། དཀྱིལ་འཁོར་དེ་འདྲ་ར་བ་ཆེ་ཆུང་དང་ར་བ་དང་པོ་དེ་ལ་ག་ལས་རེད། བདེ་ཆེན་གྱི་འཁོར་ལོ་ཟེར་བ། ར་བ་གཉིས་པ་དེ་ལ་ཡང་ག་ལས་ཟེར་ན་ཐུགས་ཀྱི་འཁོར་ལོ་ཟེར་ལས་རེད། ཐུགས་ཀྱི་འཁོར་ལོ་གི་ལྷ་དེ་ཚོ་ནམ་རྒྱུན་སྔོན་པོ་ཞིག་རེད། སྐུ་མདོག་དེ་ལ་ཡང་ད་མཁའ་འདྲ་ཀ་པཱ་ལ་ཟེར་དང་རབ་གཏུམ་མ་ཟེར་དང་མ་ཧཱ་ཀང་ཀ་ལ་ཟེར་དང་གཏུམ་པོ་མིག་ཅན་མ་ཀང་ཀ་ལ་འོག་མིན་མཆེ་བ་རྣམ་པར་གཙིགས་མ་ནག་ཅན་མ་སུ་ར་ཝེ་ར་བརྟན་པོ་བློ་ཅན་འོད་དཔག་མེད་མིག་ཐོས་མ་གང་ག་ཟེར་ནས་མང་པོ་ཞིག་འདུག་ད་ངས་དེ་ཁྱེད་རྣམ་པ་གིས་ཐུགས་སྣང་གནང་དགོས་ཡ་ཞིག་ག་རེ་ཡོད་རེད་ཟེར་ན། ཐུགས་ཀྱི་འཁོར་ལོ་ལ་ག་རེ་ཡོད་རེད་ཟེར་ན་ལྷ་16། ཕོ་བརྒྱད་མོ་བརྒྱད། ཤེས་སོང་། གསུང་གི་འཁོར་ལོ་ལ་ཡང་དེ་གཅིག་པ་གཅིག་རྐྱང་ལྷ་16། གང་ཡིན་ཟེར་ན་ཕོ་བརྒྱད་མོ་བརྒྱད། དེ་གང་ལ་སྐུ་ཡི་འཁོར་ལོ་ལ། སྐུ་ཡི་འཁོར་ལོ་ལྷ་དེ་ཚོ་ནམ་རྒྱུན་སྐུ་མདོག་དཀར་པོ་རེད། དེ་ལ་ཡང་གཅིག་པ་གཅིག་རྐྱང་ཕོ་བརྒྱད་མོ་བརྒྱད། སྐུ་ཡི་འཁོར་ལོ་ལ་ལྷ་ག་རེ་ག་རེ་འདུག་སྟོབས་པོ་ཆེ་འཁོར་ལོའི་ཤུགས་རིན་ཆེན་རྡོ་རྗེ་མཁའ་འདྲ་རོལ་པ་རྟ་མགྲིན་ཤོ་འདྲེན་ནས་ནམ་མཁའ་སྙིང་པོ་འཁོར་ལོའི་གོ་ཆ་ཟེར་ན་ཡང་ལྷ་16་ཡོད་རེད། དེ་བྱས་ཙང་ཐུགས་ཀྱི་འཁོར་ལོ། གསུང་གི་འཁོར་ལོ། སྐུ་ཡི་འཁོར་ལོ་དེ་རེ་རེ་ལས་བརྒྱད། བརྒྱད་གཉིས་16 16། 16་གསུམ་ཐམ་པ་འདུག་སྐུ་ཡི་འཁོར་ལོ་ལ་མར་དང་ཐུགས་ཀྱི་འཁོར་ལོ་ལ་ལྷ་ཕོ་བརྒྱད། གསུང་གི་འཁོར་ལོ་ལ་ལྷ་ཕོ་བརྒྱད། སྐུ་ཡི་འཁོར་ལོ་ལ་ལྷ་ཕོ་བརྒྱད། བརྒྱད་གསུམ་ག་རེ། 24། དེ་བྱས་ཙང་བདེ་མཆོག་ཕར་ཕུད་ན་བདེ་མཆོག་གི་ལྷ་དེ་ཚོ་ནང་ལ་ཕོ་ག་ཚོད་རེད་ཟེར་ན་24་ཡོད་རེད། 24། དེ་རྗེས་ལ་སྒོ་མཚམས་མ་བརྒྱད་ཟེར་ཡ་ཅིག་ཡོད་རེད། ནམ་རྒྱུན་གསང་བ་འདུས་པ་དང་དེ་ཚོ་ལ་རེད་ད་ཁྲོ་བོ་དེ་སྒོ་སྲུང་མཁན་ཅིག་ཡོད་རེད། དགའ་སྟོན་འདྲ་བོ་ཅིག་ཡོད་རེད། སྒོ་སྲུང་བསྡད་མཁན་དེ་ཚོ་ཡོད་རེད་བ། ཤར་ལྷོ་ནུབ་བྱང་གི་སྒོ་བཞི། ཨ་ནི་ཤར་དང་ལྷོ་གཉིས་ཀྱི་དཀྱིལ་མ་ལ་གཅིག་ལྷོ་དང་ནུབ་གཉིས་ཀྱི་དཀྱིལ་མ་ལ་གཅིག་ནུབ་དང་བྱང་གཉིས་ཀྱི་དཀྱིལ་མ་ལ་གཅིག་བྱང་དང་ཤར་གཉིས་ཀྱི་དཀྱིལ་མ་ལ་གཅིག་དེ་ཁྲོ་བོ་ཡོད་རེད། ཡང་སྟེང་ལ་གཅིག་འོག་ལ་གཅིག་ཁྲོ་བོ་10་ཐམ་པ་ཡོད་རེད། སྟོབས་པོ་ཆེ་དང་གཤིན་རྗེ་གཤེད་དང་པདྨ་མཐར་བྱེད་བགེགས་མཐར་བྱེད་གང་ག་ལ་ནི་མི་རེད། ཡིན་ནའི་བདེ་མཆོག་ལ་མོ་ཅང་མི་དང་། བདེ་མཆོག་ལ་ཕོ་དགོས་ཡ་ཡོད་མ་རེད། མོ་རང་གི་འགྲིག་འགྲོ་གི་ཡོད་ད། འབྱུང་པོ་ཆགས་ཚར་ན། དེ་ལ་ཡང་ནི་ཁྭ་གདོང་མ་འུག་གདོང་མ་ཁྱི་གདོང་མ་ཕག་གདོང་མ་གཤིན་རྗེ་བརྟན་མ་གཤིན་རྗེ་ཕོ་ཉ་མ་གཤིན་རྗེ་མཆེ་བ་མ་གཤིན་རྗེ་མཆེ་བ་མ་གཤིན་རྗེ་འཇོམས་མ་ཟེར་ཡ་དེ་ཚོ་རེད་བ། ད་ནམ་རྒྱུན་ང་རང་ཚོ་བདེ་མཆོག་དེ་ལྷ་ལྔ་མ་གཏོགས་ཡོད་མ་རེད། ཡིན་ན་ཡང་། ང་ཚོ་བདེ་མཆོག་ལྷ་ལྔ་མ་སྲུང་འཁོར་དེ་ཚོ་སྒོམ་དུས་སྐབས་སུ་ཁ་གདོང་མ་དང་འོག་གདོང་མ་ཕྱི་གདོང་མ་ལེན་གྱི་འདུག་ཡ། འོ་དེ་བྱས་ཙང་ཁོང་ཚོ་ཏག་ཏག་ཡོད་རེད། དེ་བྱས་རེད་བ། ང་རང་ཚོ་བདེ་མཆོག་ལ་ལྷ་ལྔ་མ་གཏོགས་ཡོད་མ་རེད། ཡིན་ནའི་དེ་ལྷ་62་དེ་བེད་སྤྱོད་མེད་པ་རེད་ཟེར་ན་མ་རེད་ད། བདེ་མཆོག་གི་དེ་ང་རང་ཚོ་བདེ་མཆོག་ལྷ་ལྔ་གི་སྒྲུབ་ཐབས་གཏོང་ཡོང་དུས་སྐབས་སུ། ཚད་མེད་བཞི་སྒོམ་ཡག་གི་དེ་དུས་ཚོད་དེ་ལ། སྐུ་གསུང་ཐུགས་ཀྱི་ལྷ་ཚོགས་སྤྲུལ་ཡིན་ན་ག་རེ་བྱེད་ཡོད། སྐུ་གསུང་ཐུགས་ཀྱི་ལྷ་ཚོགས་སྤྲུལ་ཡིན་ན་ག་རེ་བྱེད། དེ་དུས་སྐབས་སུ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་ལྷ་ཚོགས་སྤྲུལ་ཡིན་ན་ག་རེ་བྱེད་ཡོད། གང་ལྟར་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲུལ་ཡོད། ཕལ་ཆེར་རེད་ཚིག་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲུལ། འཁོར་ལོ་གསུམ་གྱི་ལྷ་ཚོགས་ལ་རིགས་ག་ལ་ཟེར་ན། ཐུགས་ཀྱི་འཁོར་ལོ་གི་ལྷ་16། གསུང་གི་འཁོར་ལོ་གི་ལྷ་16། སྐུ་ཡི་འཁོར་ལོ་གི་ལྷ་16་དེ་འདྲ་སྤྲུལ། སེམས་ཅན་གྱི་གདུལ་བྱ་ཨ་ཡང་ཚུར་ཐིམ་འགྲོ་རེད་བ། དེ་བྱས་ཙང་སྒོམ་ཡག་ཡོད་རེད་བ། ཡིན་ནའི་དཀྱིལ་འཁོར་ནང་ལོགས་ལ་ཡང་ང་རང་ཚོ་གི་ལྷ་ལྔ་མ་གཏོགས་སྒོམ་མ། དེ་བྱས་ཙང་ཇི་ལྟར་ང་རང་ཚོ་ཡང་བདེ་མཆོག་ལ་ཡང་དེ་འདྲ་ཅིག་ཡོད་བ་ཅིག་ཡོད་རེད་བ། དེ་ཡང་མཁྱེན་པ་དེ་གལ་ཆེན་པོ་རེད། སྒོ་མཚམས་པ་བརྒྱད། སྒོ་མཚམས་པ་བརྒྱད་ལབ་དུས་སྐབས་སུ། སྒོ་ཟེར་དུས་སྐབས་སུ་ད་ཤར་སྒོ་ནུབ་སྒོ་བྱང་སྒོ་དེ་ཚོ་བྱས་རེད་བ། མཚམས་ཟེར་དུས་སྐབས་སུ་ཤར་ལྷོ་གཉིས་ཀྱི་མཚམས་བྱས་རེད་བ། དེ་ལ་ཡང་མཚམས་ཟེར་རེད། དེ་བྱས་ཙང་ཁོང་ཚོ་རེ་རེ་བཞིན་དུ་སྒོ་ལ་བཞི་མཚམས་ལ་བཞི་སྒོ་བ་མི་སོང་ཙང་སྒོ་མཚམས་པ་བརྒྱད་ཟེར་རེད། དེ་འདྲ་བྱས་རེད་བ། ད་ཁྱེད་རྣམ་པ་གི་རྩིས་སྒྲུབ་ཅིག་བྱས་བ། ཁྱེད་རྣམ་པ་ཕོན་ཁུར་ཡོད་རེད། རེད་ད། རྩིས་སྒྲུབ་ཅིག་བྱས། ཁྱེད་རྣམ་པ་སོ་སོ་ཕོན་ཁུར་ཡོད་ན་པེག་ཊིས་བྱ་དགོས། ལགས་སོ། དེ་བཞིན་དུ་ད་དང་པོ་ང་ཚོ། ཐུགས་ཀྱི་འཁོར་ལོ་གི་ལྷ་16། ཐུགས་ཀྱི་འཁོར་ལོ་གི་ལྷ་16་བྱས་རེད་བ། དེའི་རྗེས་ལ་ཡང་གསུང་གི་འཁོར་ལོ་གི་ལྷ་16། དེའི་རྗེས་ལ་སྐུ་ཡི་འཁོར་ལོ་གི་ལྷ་16། བསྡོམས་ན་ག་ཚོད་ཆགས་སོང་། ག་རེ། 48། དེ་ག་ལ་སྒོ་མཚམས་མ་བརྒྱད། ཡིན་གྱི་མ་རེད། རེད་པས། ཡ་ཡ། 56་རེད། སྒོ་མཚམས་མ་བརྒྱད་ཆགས་སོང་ཨ། དེ་ག་ལ་ཡང་སྙིང་པོ་རྣམ་འཇོམས་མ་བཞི། ག་ཚོད་ཆགས་སོང་། 60་ཐམ་པ་ཆགས་སོང་། 68་ད་ཡིན་གྱི་མ་རེད། ཁྱོད་རང་ཐལ་བ་ཐལ་བ་དེ་འདྲ་བཙུགས་མ་བསྡད། ང་བཤད་མེད་དེ་དེ་རིང་། ཡ་ཁྱོད་གཅིག་བརྩིས་ནས། ཐུགས་ཀྱི་འཁོར་ལོ་གི་16། གསུང་གི་འཁོར་ལོ་གི་16། སྐུ་ཡི་འཁོར་ལོ་གི་16། སྒོ་མཚམས་མ་བརྒྱད། སྙིང་པོ་རྣམ་འཇོམས་མ་བཞི། ག་ཚོད་ཆགས་སོང་། ཨོ་དེ་ག་ལ་ད་རྡོ་རྗེ་བདེ་མཆོག་དང་ཕག་མོ་གཉིས་ཁ་ཁ་བརྩི་ཡ་རེད་འདུག་ད་ལྟ། 62་ཏག་ཏག་ཆགས་ཡོད་རེད། མཁྱེན་སོང་ཨ། 62་ནང་ལོགས་ནས་24་མར་འཐེན་ད། བུ་24་དེ་མར་གཡུག་ཤིག་བདེ་མཆོག་ཕར། བདེ་མཆོག་དེ་རཱ་ཛ་ར་རྒྱལ་པོ་ར་ཕར་བཞག་ར་བ། གཞན་པ། 38་ཆགས་ཡོད་རེད། 38་ཆགས་ཡོད་རེད་བ། ད་བདེ་མཆོག་ནང་ལོགས་ལ་རེད་ད། ལྷ་གལ་ཆེ་ཤོས་གཉིས་དེ་ག་རེ་ཟེར་ན་བདེ་མཆོག་དང་ཕག་མོ་གཉིས་རེད། དེ་རྗེས་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན། དེ་ལྷ་ལྔ་ལ་ལ་མི་འདུག་དྲུག་ལ་ལ་མི་འདུག་དེ་རེད། བདེ་མཆོག་ཕག་མོ། སྙིང་པོ་རྣམ་འཇོམས་མ་བཞི། བླ་མ་དང་། ག་རེ་ག་ལ་ཡ་ཆོས་རོ། མཁའ་འགྲོ་རོ་ཧི་ནི། རུ་པི་ནི་གང་གང་ལ་ནི། མཁའ་འགྲོ་མ་དང་བླ་མ། མཁའ་འགྲོ་རོ་ཧི་ནི་རུ་པི་ནི། དེ་ལྔ་རེད། དེ་བྱས་རོ། དེ་རྗེས་ལ་ལྷ་གལ་ཆེ་ཤོས་དེ་ནམ་རྒྱུན་ག་རེ་བརྩི་གི་རེད་ཟེར་ན། དཔའ་བོ་24་བརྗོད་ར། དེ་ཕར་ཕུད། བླ་མ་དེ་ལ་37། བདེ་མཆོག་དེ་ལྷ་37་དེ་ཡང་དཔེ་སྐད་གྲགས་ཆེན་པོ་ཡོད། ཡང་ན་མཚམས་མཚམས་ཕག་མོ་ཡང་ལྷ་37་ཟེར་བརྗོད་ར། དེ་ཡང་དཔེ་སྐད་གྲགས་ཆེན་པོ་ཡོད། དེ་བྱས་ཙང་བདེ་མཆོག་དེ་ངས་ད་གིན་ལབ་ཡིན་པ་མ་རྒྱུད་རེད། མ་རྒྱུད་ནང་ན་ལྷ་ཕོ་ལས་ཀྱང་མོ་དེ་གལ་ཆེ་ཡ་ཡོད་རེད། དེ་བྱས་ཙང་གལ་སྲིད་རྐུབ་བཀྱག་གིས་མ་འདང་ན་ཁ་ཤས་མར་ཕུད་དགོས་ན་དཔའ་བོ་དེ་ཚོ་ཕུད་ཡ་རེད། དཔའ་བོ་དེ་ཚོ་ཕུད་ཡ་ཡོད་མ་རེད། ད་དཔའ་བོ་ཕུད་དགོས་རེད། དེ་བྱས་ཙང་ད་དེ་ཡང་ང་རང་མཁྱེན་པ་གཅིག་བྱས་རེད་བ། དེ་བྱས་ན། ད་ད་གིན་ངས་ལབ་ཡིན་པ། ལུས་པ་གི། ད་ཡང་ཁྱེད་རྣམ་པ་གི་དེ་ཐུགས་ལ་བཞག་རོགས། ལུས་པ་གི་ལྷ་ག་ཚོད་ཡོད་རེད་ཟེར་ན། 62། དྲིལ་བུ་པ་གི་ལྷ་ག་ཚོད་རེད་ཟེར་ན་ལྷ་ལྔ་མ་གཏོགས་ཡོད་མ་རེད། ནག་པོ་པ་གི་ལྷ་ག་ཚོད་རེད་ཟེར་ན་ཡང་ལྷ་62། བྱས་སོང་ཨ། ད་ས་སྐྱ་དེ་ལོ་ཡི་པ་འབྲས་སྤུངས་པ་ནག་པོ་པ་གསུམ་ཀ་ཡང་གལ་ཆེན་པོ་བརྩི་གི་རེད། ཁོང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཕལ་ཆེར་ག་རེ་དགོས། དང་པོ་ཁོང་ཚོ་གི་ནག་པོ་པ་གི་དེ་སྒོམ། དེ་རྗེས་ལ་ལོ་ཡི་པ་གི་དེ་སྒོམ། དེ་ནས་རྗེས་མ་འབྲས་སྤུངས་པ་སྒོམ་ར། ཁོང་ཚོ་མཉམ་དུ་སྒོམ་གི་རེད། མཉམ་དུ་ཉམས་ལེན་བྱེད་རེད། དགེ་ལུགས་ཀྱི་ཕལ་ཆེར་གལ་ཆེ་ཤོས་དེ་ལོ་ཡི་པ་ཡིན་ཟེར། གལ་ཆེ་ཤོས་བརྩི་ཡ་ཅིག་ཡོད་རེད་བ། སྟག་ལུང་བཀའ་བརྒྱུད་ལབ་ཡ་ཅིག་ཡོད་རེད། དེ་གི་གལ་ཆེ་ཤོས་དེ་ལོ་ཡི་པ་བརྩི་གི་འདུག་ཁོང་ཚོ་དེ་བདེ་མཆོག་གི་ལྷ་ག་ཚོད་རེད། 62ཡོད་རེད། འབྲི་གུང་གི་གཙོ་བོ་ག་རེ་བརྩི་གི་རེད་ཟེར་ན་འབྲས་སྤུངས་པ་བརྩི་གི་རེད། དེ་ལ་ཡང་ལྷ་ག་ཚོད་རེད། ལྷ་ལྔ། འབྲས་སྤུངས་པ་དེ་ལ་ལྷ་ལྔ་མ་གཏོགས་ཡོད་མ་རེད། སྤྱིར་བཏང་འབྲས་སྤུངས་པ་གི་ག་རེ་ཟེར་དགོས། སྤྱིར་བཏང་ལྷ་གི་སྐུ་མདོག་ཕྱག་མཚན་དེ་ཚོ་འབྲས་སྤུངས་པ་དང་ལོ་ཡི་པ་གཉིས་དཔེ་འདྲ་བོ་ཡོད་རེད། ཡིན་ནའི་འཁོར་ནག་པོ་པ་ལ་62། གཙོ་འཁོར་བསྡོམས་ན་62། ལོ་ཡི་པ་ལ་62ཡིན་པ་སོང་ཙང་ཡང་ལྷ་མང་ཉུང་བརྩི་བ་ཡིན་ནའི་ཡང་ནག་པོ་པ་དང་ལོ་ཡི་པ་གཉིས་འདྲ་བོ་ཡོད་རེད། བདེ་མཆོག་ཁོ་རང་གི་སྐུ་མདོག་ཕྱག་མཚན་ཞལ་དུ་བཟོ་བསམ་བཏང་བ་ཡིན་ན་ཡང་གཅིག་དེ་འདྲ་བོ་ཡོད་རེད། འབྲས་སྤུངས་པ་དང་ལོ་ཡི་པ་གཉིས་འདྲ་བོ་ཡོད་རེད། ད་ང་རང་ཚོ་ཀམ་ཚང་གི་ག་རེ་ཟེར་ན་བདེ་མཆོག་ལྷ་ལྔ་ཟེར་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ད་ང་རང་ཚོ་གི་ཀམ་ཚང་གི་བདེ་མཆོག་ལྷ་ལྔ་དེ་ཁ་ཤས་ཀྱིས་ལབ་ན་ནག་པོ་པ་གི་རེད་ལབ་ཀྱི་རེད། ནག་པོ་པ་གི་འདྲ་བོ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ཀམ་ཚང་གི་བདེ་མཆོག་དེ་ག་འདྲ་རེད་ཟེར་ན། ང་རང་ཚོ་ཀམ་ཚང་གི་ལྷ་དེ་དེ་རེད་བ། བདེ་མཆོག་ལྷ་ལྔ་ཟེར། ཡུམ་གྱི་བཞུགས་སྟངས་དེ་ནག་པོ་པ་འདྲ་བོ་འདུག་ད་གིན་ངས་ལབ་སོང་། འབྲས་སྤུངས་པ་དང་ལོ་ཡི་པ་གི་གཉིས་ཀྱི་ལུགས་ལ་ཡུམ་གྱི་རྐང་པ་གཉིས་ཀ་ཡར་དེ་འདྲ་བྱས་པ་བྱས་རེད་བ། ནག་པོ་པ་གི་ལུགས་ལ་རྐང་པ་གཡོན་པ་གི་སྒང་ལ་ཞིང་དེ་འདྲ་ཞུ། ཡིན་ན་ཡང་ལྷ་མང་ཉུང་ལ་བསམ་བློ་བཏང་བ་ཡིན་ན་ཡང་འབྲས་སྤུངས་པ་དང་འདྲ་བོ་ཡོད་རེད། གང་ཡིན་ཟེར་ན་འབྲས་སྤུངས་པ་ཡང་ལྷ་ལྔ་རེད་བ། ནག་པོ་པ་ལྷ་62། ནག་པོ་པ་གི་ཡང་ང་ཚོ་བཀའ་བརྒྱུད་སྔགས་རྫོགས་ནང་གཅིག་ཡོད། དེ་ལ་ཡང་ལྷ་37བྱས་པ་ཡང་ཡོད་རེད། ཡིན་ནའི་ལྷ་མང་ཉུང་གི་ཐད་ནས་ཡང་འབྲས་སྤུངས་པ་དང་འདྲ་བོ་ཡོད། ཡང་འབྲས་སྤུངས་ནམ་རྒྱུན་འབྲས་སྤུངས་པ་གི་སྐད་གྲགས་ཆེ་ཤོས་དེ་འབྲས་སྤུངས་ལྷ་ལྔ་ལབ་ཀྱི་རེད་བ། འབྲི་གུང་ལ་ཡོད་རྒྱུ་ཅིག་ཡོད་རེད། དེ་ང་རང་ཚོ་ཡང་གཅིག་པ་ཡིན་པ། གང་ཡིན་ཟེར་ན། འབྲས་སྤུངས་པ་གི་ལྷ་དེ་བདེ་མཆོག་དེ་ཞལ་བཞི་ཕྱག་12། ཨ་ནི་ལྷ་མོ་བཞི། ལྷ་མོ་བཞི་དེ་ཡང་ཕྱག་བཞི་ཡོད་མཁན་རེད། ང་རང་ཚོ་ཡང་ལྷ་མོ་དེ་ཕྱག་གཉིས་མ་གཏོགས་མེད་མཁན་འདུག་དེ་བྱས་ཙང་ཡང་རྦད་འདྲ་བོ་ཡོད་མ་རེད། ད་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་བདེ་མཆོག་དེ་ཚོ་ཆ་ཚང་དང་། ལོ་ཡི་པ་འབྲས་སྤུངས་པ་ནག་པོ་པ་དང་དེ་ཚོ་གང་ཡང་རུང་བ་ཅིག་ནས་མང་ཆེ་བ་མང་ཆེ་བ་དང་སྐད་གྲགས་ཆེ་ཤོས་དེ་ཁོང་རྣམ་པ་རེད། ཡིན་ན་ཡང་ད་ཆ་ཚང་དེ་ནས་ཡང་བྱུང་བ་ངེས་པ་ཡོད་ས་མ་རེད། གྲུབ་ཐོབ་སོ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 ་ལ་ལུགས་སྲོལ་མི་འདྲ་མང་པོ་འདུག་དེ་བྱས་ཙང་བདེ་མཆོག་གི་རྒྱུད་ཀྱི་ནང་ན་ག་རེ་གསུངས་ཡོད་ཟེར་ན། བདེ་མཆོག་ལ་ཞལ་གཅིག་མ་རེད། ཞལ་གཅིག་ཕྱག་གཉིས་བྱས་པ་ནི་ཕྱག་འབུམ་གྱི་དཔང་དུ་ཡོད་ཟེར། འབུམ། ཨེག་ལཱཁ་ཧ་དེ། དེ་ཡང་ཡོད་པ་རེད། དེ་ཡི་དབང་ད་ལྟ་ཡོད་ཕལ་ཆེར་ཡོད་རེད། དེ་ནས་ཡང་བདེ་མཆོག་ལ་ལུགས་སྲོལ་འདྲ་མི་འདྲ་མང་པོ་འདུག་བདེ་མཆོག་ལ་བདེ་མཆོག་ངས་ད་གི་ལུང་དཔེ་མང་པོ་ཡོད་ལ་དེ་དངོས་འདྲ་རེད་ད། བདེ་མཆོག་ལ་ང་དེ་གསལ་པོ་དྲན་གྱི་མི་འདུག་ར། བདེ་མཆོག་ལྷ་རྐང་པ་གཅིག་མ་གཏོགས་མེད་མཁན་ཡོད་རེད། ཡང་བདེ་མཆོག་གི་ལྷ་མིག་གཅིག་མ་གཏོགས་མེད་མཁན་ཡོད་རེད་ཡང་། དེ་ག་འདྲ་རེད་ཟེར་དུས་སྐབས་སུ་ཡང་མི་ཁ་ཤས་མིག་གཅིག་མ་གཏོགས་མེད། མི་ཁ་ཤས་རྐང་པ་གཅིག་མ་གཏོགས་མེད་ན་ཡང་ཁོ་ཁོ་རང་གི་མི་གཅིག་ལ་རྐང་པ་གཅིག་མ་གཏོགས་མེད་པ་ཡིན་ན་ཡང་བདེ་མཆོག་རྐང་པ་གཅིག་བྱས་པ་དེ་སྒོམ་ན་ཁོ་དཔེ་སྟབས་བདེ་བོ་ཚོར་གི་རེད་ཟེར་ནས་ཁོའི་ཆེད་དུ་ཡང་བདེ་མཆོག་དེ་གསུངས་བཞག་ཟེར། དེ་བྱས་ཙང་བདེ་མཆོག་གི་ལྷ་ཆ་ཚང་དཀར་པོ་ཅན་གྱི། བདེ་མཆོག་གི་ལྷ་ཆ་ཚང་ནག་པོ་ཅན་གྱི། བདེ་མཆོག་གི་ལྷ་ཆ་ཚང་སེར་པོ་ཅན་གྱི་འདྲ་མི་འདྲ་ཡོད། བདེ་མཆོག་ལུགས་དཔེ་མང་པོ་ཡོད། བདེ་མཆོག་གཅིག་ལ་ཡང་བདེ་མཆོག་བུམ་ཞལ་ཅན་རེད། དེ་ག་རེ་ཟེར་ན་ལྷ་དེ་བདེ་མཆོག་ཡིན་པ་ལ་ཡིན་ན་གདོང་པ་དེ་ག་རེ་ཟེར་ན་བོང་གུ་ཡོད་རེད། དགའ་རྟགས་ཀྱི་རེད་བ། དེ་ལས་འབྲུག་པ་བཀའ་བརྒྱུད་ལ་ནི་ཡང་བཀའ་བརྒྱུད་པ་གཅིག་ཡོད་རེད། དེ་ཁོང་རྣམ་པ་གི་མཁས་པ་སྐད་གྲགས་ཆེན་པོ་ཅིག་འབྲུག་པ་ཀུན་མཁྱེན་པད་དཀར་ཟེར། དེ་གིས་ག་རེ་གསུངས་རེད་ཟེར་ན། བདེ་མཆོག་བོང་གུ་གི་གདོང་པ་ཡོད་མཁན་དེ་བདེ་མཆོག་གི་རེད། ལྷ་ཡང་རེད། ཡིན་ནའི་ང་ད་བོང་གུ་དེ་ད་ཞེ་དྲག་དགའ་བོ་རང་མི་འདུག་ཟེར། ང་ལྷ་རང་སྒོམ་གྱི་ཡིན་གསུངས། ཁོང་གིས་རྩེད་མོ་འདྲ་བོ་ཞིག་དེ་འདྲ་ཡོད་རེད། དེ་བྱས་ཙང་ད་བདེ་མཆོག་གི་ལུགས་ངས་ལབ་ཡིན་པ། ཕྱག་གཉིས་བྱེད་མཁན་ནི་འབུམ་བྱེད་མཁན་ཡོད་རེད། དེ་བྱས་ཙང་ང་རང་ཚོ་དེ་ག་རེ་ཟེར་ན་ཕྱག་གཉིས་བྱེད་མཁན་ཞལ་གཅིག་ཡིན་མཁན། ནམ་རྒྱུན་ང་རང་ཚོ་ག་རེ་ཟེར་ན། ལྷ་ཡབ་ཡུམ་གཉིས་གཅིག་པུ་དེ་འདྲ་འདྲ་བོ་བྱས་ནས་བཞེངས་བསྡད་པ་བྱས་ར། དེ་ལ་ཡང་ལྷན་སྐྱེས་ལབ་རེད། ལྷན་སྐྱེས་ཟེར་ནས་ངས་དོན་དག་རྡོག་རྡོག་ཏག་ཏག་ངས་ཧ་གོ་མེད་ར། ཡིན་ནའི་ཕལ་ཆེར་དེ་ཡིན་ཟེར། ཡབ་ཡུམ་གཉིས་མཉམ་དུ་སྒོམ་ཡ་བྱོས་ར་བ། ལམ་སང་ཁོ་རང་ཡབ་ཡུམ་གཉིས་སྒོམ་ཨ་ནི་སྟབས་བདེ་བོ་བྱས་བྱོས་ར། དེ་འདྲ་ལ་ཡང་ལྷན་སྐྱེས་ལབ་ཡོད། དུས་འཁོར་ལྷན་སྐྱེས་ལབ་དུས་སྐབས་སུ་དུས་འཁོར་ཡབ་ཡུམ་གཉིས་མ་གཏོགས་ཡོད་མ་རེད། དགྱེས་རྡོར་ལྷན་སྐྱེས་ལབ་དུས་སྐབས་སུ་དགྱེས་རྡོར་ཡབ་ཡུམ་གཉིས་མ་གཏོགས་ཡོད་མ་རེད། ཡིན་ན་དེ་ཡང་ལྷན་སྐྱེས་ཟེར་དེ་བླ་མེད་མ་གཏོགས་ཡང་མར་འོག་ཡོད་མ་རེད། རྗེ་བཙུན་སྒྲོལ་མ་དང་འཇམ་དཔལ་དབྱངས་དེ་ཚོ་ལ་ལྷན་སྐྱེས་ཟེར་བརྗོད་མ་རེད། དེ་བྱས་ཙང་ད་ནི་ང་རང་ཚོ་ཀམ་ཚང་གི་དེ་རེད། ད་ང་རང་ཚོ་ཀམ་ཚང་གི་ཡང་བདེ་མཆོག་དེ་ག་འདྲས་སླེབས་ལབ་དུས་སྐབས་སུ་ད་ ནམ་རྒྱུན་བཤད་སྟངས་ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ་པ། སྒམ་པོ་པ་གི་སྐུ་མདུན་ནས་ནི་དུས་གསུམ་མཁྱེན་པ་གི་ཀརྨ་པ་དུས་གསུམ་མཁྱེན་པ་གི་གསན། དུས་གསུམ་མཁྱེན་པ་ཁོང་རང་ལ་ཡང་ལྔ་ཚན་ལྔ་ཙམ་ཡོད་རེད། ཕག་མོ་ཁ་སང་ངས་ཞུས་ཡིན་པ་ལྷ་ལྔ་ཡོད་པ་ཅིག་བདེ་མཆོག་ཡང་ལྷ་ལྔ་ཡོད་པ་ཅིག་དགྱེས་རྡོར་ཡང་ལྷ་ལྔ་ཡོད་པ་ཅིག་སྒྲོལ་མ་ཡང་ལྷ་ལྔ་བྱས་པ་ཅིག་དེ་བྱས་ཙང་ད་བདེ་མཆོག་ལྷ་ལྔ་ཟེར་གི་དེ་རེད། དེ་བྱས་ཙང་ད་སྤྱིར་བཏང་བོད་ལ་བདེ་མཆོག་གི་ལུགས་སྲོལ་འདྲ་མི་འདྲ་མང་པོ་ཡོད་པ། དེ་ལ་ནི་ང་རང་ཚོ་ཀམ་ཚང་གི་ཡང་བདེ་མཆོག་ལྷ་ལྔ་དེ་ཡང་དམིགས་བསལ་ཅིག་ཡིན་པ། ང་རང་ཚོ་ཡང་ལྷ་དེ་འདྲའི་བདེ་མཆོག་ལྷ་ལྔ་ཞལ་གཅིག་ཕྱག་གཉིས་ཅན་གྱི་འཁོར་བཞི་ཡོད་མཁན་དེ་ཅིག་ཡོད་རེད་པ། དེ་ཡང་དམིགས་བསལ་ཡིན་པ་སོང་ཙང་ད་ལྟ་ས་སྐྱ་གི་རྒྱུད་སྡེ་ཀུན་འདུས་ཟེར་གྱི། རྒྱུད་སྡེ་ཀུན་འདུས་ཟེར་དང་སྒྲུབ་ཐབས་ཀུན་འདུས་ཟེར། བོད་ལ་ཡོད་ཆོག་ད་དབང་ལུང་མན་ངག་དང་དབང་ལུང་དབང་འདྲ་མི་འདྲ་དེ་ཆ་ཚང་མཉམ་དུ་ཕྱོགས་སྒྲིག་བྱས་བྱས་ནས་ཡོད། དེ་ནང་ན་ཡང་ཀམ་ཚང་གི་བདེ་མཆོག་ལྷ་ལྔ་དེ་ཁོང་རྣམ་པ་གི་དམིགས་བསལ་བྱས་ནས་ཡང་བཙུགས་ཡོད་རེད། དེ་བྱས་ཙང་ཡང་ང་རང་ཚོ་གི་དེ་དེ་འདྲ་འདྲ་པོ་ཞིག་རེད། དེ་ཡིན་དུས་ད་ངས་ཁྱེད་རྣམ་པ་ལ་དེ་བདེ་མཆོག་ལྷ་62ཡོད་མཁན་གྱི་ཐང་ག་དཔེ་ཡག་པོ་ཅིག་ཏུ་རག་མ་སོང་བ། ཡིན་ནའི་དེ་ཡང་ངས་ཁྱེད་རྣམ་པ་ལ་སྤྱན་འབུལ་ཅིག་ཞུས་ཡོང་ད་མ། ང་དངོས་གནས་ཀྱང་དེར་ཐང་ག་དེ་ཚོ་དཔེ་ཡག་པོ་འཚོལ་དྲན་ཟེར་ཕ་ཚོད་ཚོད་ཟེར་དུས་ཚོད་ཆ་ཁོམ་མ་སོང་། འབྲུག་པ་བཀའ་བརྒྱུད་ལ་ཡང་བདེ་མཆོག་ལྷ་62བྱས་པ་དེ་ཡོད་རེད། ང་ཚོ་ཀམ་ཚང་ལ་བདེ་མཆོག་ལྷ་62བྱས་པ་དེ་དཔེ་དཀོན་པོ་འདུག་ད་དེའི་ནང་ལོགས་ལ་ཆ་ཚང་ཡོད་རེད་ད། སྙིང་པོའི་རྣལ་འབྱོར་མ་བཞི། ཨ་ནི། ཐུགས་ཀྱི་འཁོར་ལོ་གི་ལྷ་16། གསུང་གི་འཁོར་ལོ་གི་ལྷ་16། སྐུ་ཡི་འཁོར་ལོ་གི་ལྷ་16། སྒོ་མཚམས་མ་བརྒྱད། ཆ་ཚང་ཡོད་རེད་ལྷ་62དེ། 62deities། མཁྱེན་སོང་། ད་བདེ་མཆོག་ལ་ཡང་ཞལ་བཞི་ཕྱག་12། དེ་ནས་ལྷ་དེ་ག་ཚོད་རེད་ཟེར། ལྷ་62། ནམ་རྒྱུན་དེ་འདྲ་ཡོད་རེད། ང་རང་ཚོ་དེ་ག་རེ་ཟེར་ན་དཔེ་སྟབས་བདེ་བོ་རེད། ཞལ་གཅིག་ཕྱག་གཉིས། འཁོར་ལོ་ཡང་མཁའ་འགྲོ་མ་བཞི། འོ་དེ་འདྲ་རེད། མཁྱེན་སོང་ཨ། དེ་འདྲ་ད་ཁྱེད་རྣམ་པ་ད་རེས་བདེ་མཆོག་ཚོགས་གནང་དུ་ཡོད་རེད་བ། ཨ་ནི་དེ་ཚོ་ནམ་རྒྱུན་ཁྱེད་རྣམ་པ་གིས་དེ་པར་འདོན་མ་བསྡད་རེད་བ། ལྷ་དེ་ག་འདྲ་རེད་འདུག་ཞལ་གྱི་ཁ་དོག་ག་འདྲ་རེད་འདུག་ཕྱག་ག་ཚོད་འདུག་ཕྱག་རེ་རེ་ལ་ག་རེ་ག་རེ་ཟིན་འདུག་གང་ཡིན་ཟེར་ན་སང་ཉིན་སྒྲུབ་ཁང་ལ་ཉམས་ལེན་བྱས་པ་ཡིན་ན་ཕྱག་དེ་ཚོ་ཡང་ཏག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 ་བློ་ལ་ཡོད་པ་ཡིན་ན་དཔེ་སྟབས་བདེ་རུ་འགྲོ་ཚར་རེད། མཁྱེན་སོང་། དེ་ཚོ་དཔེ་དོ་སྣང་སྤྲད། དཔེར་ན་བདེ་མཆོག་འདྲ་བོ་ཆ་བཞག་ན་རྡོ་རྗེ་དྲིལ་བུ། དེ་ནི་ཕྱག་གཉིས་པ་གཉིས་ཀྱི་གླང་ཆེན་གྱི་ཀོ་བ་ཟིན་ཡག་དང་དེ་འདྲ་འདུག་དེ་ཚོ་དམིགས་བསལ་ག་རེ་ག་རེ་འདུག་བདེ་མཆོག་ཆ་ཚང་གི་ཕྱག་གཡོན་པ་གི་མཐའ་མ་བརྗོད་པ་དེ་ཚངས་པའི་མགོ་བོ་ཟེར་ཡ་དེ་ཟིན་དུས། གཡས་པ་དེ་ཡང་ཏོག་ཙམ་མ་འདྲ་བ་ཁ་ཤས་མདུང་རྩེ་གསུམ་ཁ་ཤས་གྲི་གུག་བདེ་མཆོག་མང་ཆེ་བ་དེ་ལ་ཕྱག་12ནང་ན་དང་པོ་གཉིས་པ་གསུམ་པ་ཚོ་དེ་གཅིག་པ་འགྲོ་རེད། དེ་བྱས་ཙང་དེ་ཚོ་ཐུགས་སྣང་སྤྲད། ལྷ་གི་སྐུ་མདོག་ག་རེ་འདུག་ང་རང་ཚོ་ལུགས་སྲོལ་ག་རེ་རེད་དེ་ཚོ་མཁྱེན་པ་ཅིག་དེ་ཚོ་མཁྱེན་པའི་ཐོག་ནས་ཡང་ཁྱེད་རྣམ་པ་གིས་ཉམས་ལེན་གནང་བ་ཡིན་ན་སོ་སོ་ལ་ཡང་སྤྲོ་བ་མ་འདྲ་བ་སླེབས་རེད། ཨ་ནི་ཉམས་ལེན་བྱས་པ་ཡིན་ན་བྱིན་རླབས་ཡང་དམིགས་བསལ་ཡོད་ཀྱི་རེད། དེ་བྱས་ཙང་ཨ་ནི་དེ་ཚོ་ཐུགས་སྣང་གནང་རོགས་བྱེད་པ། ཨ་ནི་ད་རེས་དེ་ཡར་ཟིན། ལགས་སོ། ཐུགས་རྗེ་གནང་།